I think foundation of willpower, determination is warm-heartedness, not self-centered attitude. Think about the well-being of sentient being and human being. That view brings inner strength, self-confidence. Too much self-centered attitude, and then you see some anxiety, fear. So the more compassionate mind is really bring inner strength. With inner strength, you can carry your work transparently, honestly, truthfully. Too much self-centered attitude, then artificial smile also comes. So truthful, transparent, that brings trust from other. We social animal, individuals for life very much depend on friendship. Friendship develop entirely on the basis of trust, not money, not power, not just a mere education, but warm-heartedness. So true. That brings trust. Trust, now some, my Indian friend, they say, you see, suicide rate in countryside is less than big city. Now reason, if you think, in countryside, farming, farmland, the sense of community quite strong. So one family, when they, as the farming, occasionally all come together, work together. So, you see, the one family facing some problem, and in mentally, emotionally, they feel, "Oh, I can ask some help." Then people in big city, they salary and not that kind of sort of way of life. So then something happened, then really lonely feeling, helpless. So therefore, we are a social animal. So social animal, emotionally, the compassion, sense of concern of others' well-being, that's the key thing to bring together. Anger, self-centered attitude is the opposite. So since we are social animal, at the mental level, the more compassionate feeling, sense of well-being, right? Sense of well-being of other, caring other, there, then that's really the way of thinking of social animal, like that. So then warm-heartedness, compassion brings self-confidence and then carry truthful, honest, transparent. That's one way. Then use human intelligence. We should not become slave of emotion. Emotion there, but we must utilize human intelligence, analyze the things which you want. You think how to achieve that. Just your wish will not bring that sort of, because of the object, but through action. So action should be realistic action. In order to develop realistic action, you should know the reality fully. Exactly. So from one angle, you can't see the reality. Three dimensions or four dimension or six dimension. Then you get the clear picture about the reality. Too much emotion, you cannot function the ability of human intelligence fully. So unbiasedly, objectively study, investigate the reality. Then combination of your sort of determination or willpower on the basis of truthful. Then use intelligence. Your approach should be realistic approach. Through that way, see, there is much sort of possibility to achieve what you want. Even do not achieve, no regret. Okay. So now. Okay. བཀྲ་ཤིས་བདེ་ལེགས་མི་མང་། So ད་ལྟ་ངེད་ཀྱི་དེ་བི་ཌི་ཡོ་དེ་པི་ལེ་བྱེད་དགོས་ཀྱི་རྒྱུ་མཚན་དེ་ཡང་ད་ང་རང་ཚོ་གི་སྤྱི་ཚོགས་ལ་དམིགས་བསལ་གྱི་ཡུ་ཊུབ་པར་བྱས། ཨ་ནི་ག་ལབ་དགོས་རེད། ང་ཚོ་གི་སྤྱི་ཚོགས་ནང་ལ་ཆབ་སྲིད་པ་དེ་ཚོ་བྱས། ཨ་ནི་རྐུབ་བཀྱག་ཞབས་བཀྱག་སྒང་ལ་བསྡད་མཁན་གྱི་མི་ནག་དེ་ཚོ་བྱས། ཨ་ནི་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཨོ་ཝར་ཨོལ་ཚང་མ་ལ་མི་སྒེར་བ་ནས་མི་མང་གིས་ད་ག་ལབ་དགོས་རེད། འགྲིག་གི་མི་འདུག་གི་རྣམ་འགྱུར་སྟོན་མཁན་ཡིན་ན་རེད། སྐད་རྒྱག་མཁན་ཡིན་ན་རེད། ག་ས་འགྲིག་གི་འདུག་ལབ་ནས་ཡང་དགག་པ་བྱེད་མཁན་ཅིག་ཡིན་ན་རེད། སུ་དང་སུ་ཡིན་ན་ཚང་མ་ལ་ཡིན་ད་དེ་སྐད་ཆ་དེ། སོ་ངས་ཀྱི་སྐད་ཆ་ག་དུས་ཅིག་བཤད་པ་ཡིན་ནའི་ང་རང་ཚོ་སྤྱི་ཚོགས་ཀྱི་སྒང་ལ་བཤད་ཀྱི་ཡོད་མ་གཏོགས་དེ་ང་རང་ཚོ་པར་སོ་ནལ་ཁ་ཅིག་གི་སྒང་ལ་བཤད་ཀྱི་མེད། ད་དེ་འདས་པའི་གི་རིང་ལ་ཉི་མ་དང་པོ་ནས་བཤད་ཀྱི་བཤད་ཀྱི་ལ་ཁ་ཅིག་གི་དགག་པ་རྒྱབ་སྟངས་དེ་ལ་བལྟ་བ་ཡིན་ན་ཧ་ལམ་མ་སོང་ན་དེ་ག་ལབ་དགོས་རེད། ང་དེ་སྤྱི་ཚོགས་ལ་ཕྱོགས་གཅིག་ལ་སྐད་ཆ་བཤད་ཀྱི་ཡོད་པ་འདྲ་གོ་གི་ཡོད་ཟེར་བ། ངས་ཉི་མ་དང་པོ་ནས་ཕྱོགས་གང་ས་ནས་ངས་སྐད་ཆ་འདི་བཤད་པ་ཡིན། སྤྱི་ཚོགས་སྒང་ལ་ཨ་ནི་སྡེབ་གཅིག་ལ་གང་ག་བཤད་ཐུབ་ཀྱི་མ་རེད་བ། ཕྱོགས་གཅིག་ནས་ཁྱེད་རང་ཚོ་གིས་ང་ལ་བི་ཌི་ཡོ་རིང་པོ་ཞེ་པོ་འདུག་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ནི་ང་ཚོའི་མི་གི་ད་སྤྱི་ཚོགས་ཅིག་གི་གནས་སྟངས་ཅིག་ཆགས་ཚར་དུས་སྒང་ལ་སྤྱི་ཚོགས་ཀྱི་གནས་སྟངས་དེ་སྡེབ་ཚོང་རྒྱག་ནས་ཡང་བི་ཌི་ཡོ་གཅིག་ནང་ལ་བླུག་ཐུབ་ཀྱི་མ་རེད། དེ་རབ་དང་རིམ་པ་སླེབས་དགོས་ཀྱི་ཡོད་དུས་སྒང་ལ་སང་ཉིན་ཡོད་རེད་བ། སང་ཉིན་ལ་ང་ཚོ་ཡིད་ཆེས་བྱས་ནས་འདུག་སེ་ཉན་དགོས་ཀྱི་རེད་ལབ་ནས་ངས་ཐེངས་མང་པོ་ལབ་ཡིན། ཡིན་ན་ཡང་ད་ག་ཚོད་ཀྱི་གོ་གི་ཡོད་ན་རེད་མེད་ན་རེད་རེད་བ། ནི་ད་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཅིག་ནི་ཡུ་ཊུབ་པར་མང་པོ་ཅིག་གིས་ཨ་ནི་ལས་འགུལ་ཞེ་པོ་ཡག་པོ་སྤེལ་གྱི་ཡོད་པ་རྣམ་པ་ཅིག་གཏོང་ནས་ཨ་ནི་ཡང་སྐད་ཆ་གཅིག་རང་ལ་ཉིས་ཚ་ཉིས་ཚ་གསུམ་ཚ་གསུམ་ཚ་ཆགས་ནས་དངོས་གནས་གནས་སྟངས་ཤེས་མཁན་དཀའ་ངལ་ཤེས་མཁན་ཅིག་དང་དཀའ་ངལ་ཐོན་ས་ཅིག་དང་ཨ་ནི་ད་ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་འཕྲིན་ལས་54་གི་གནས་སྟངས་ཅིག་བཤད་བསྡད་ཀྱི་འདུག་ཨ། རྒན་གསོ་ཁང་གི་གནས་སྟངས་ཅིག་དེ་འདྲ་བོ་ཅིག་ན་མོས་ཀྱང་ད་ག་ལབ་དགོས་རེད། མི་མཉམ་དུ་སྐད་ཆ་བཤད་ནི་ཡིན་ན་རེད། མོ་རང་གིས་ད་ག་ལབ་དགོས་རེད། ཨོ་ཌི་ཡོ་འདྲ་བོ་དེ་འདྲས་པི་ལེ་བྱེད་ནི་ཡིན་ན་རེད། མོ་རང་ལ་དཔང་རྟགས་ཡོད་པ་དེ་ཚོ་དྲ་རྒྱ་སྒང་ནས་སྟོན་ཡ་དེ་ཚོ་གང་ག་ག་རེ་ལབ་ན་ད་འདི་རེད་བ། ག་ལབ་ཀྱི་རེད། ཊ་རན་སི་ཀི་རིབ་ར། ད་འདི་ག་ལབ་དགོས་རེད། ད་ང་ཚོ་གི་ཊེ་སི་ཊི་མོ་ནི་ར། ང་ཚོ་གི་ད་མཇུག་མ་གནས་སྟངས་དེ་ཡར་འགྲོ་སོང་ན་གནས་སྟངས་དེ་ཚོ་གང་ག་མར་ཐོ་ལ་ཕབ་སྐྱོ་འདྲ་བོ་རེད། རི་ཀོར་ཌིང་བྱས་ནས་ཨ་ནི་རི་པོར་ཊི་བྱེད་དགོས་རེད། དེ་མཉམ་དུ་མ་འོངས་པར་ཅིག་བྱུང་ན་འདི་རི་པོར་ཊིང་རེད་ལ། འདི་འདྲ་བོ་ངེད་ཀྱི་སྔོན་མ་ཨེག་ཛལ་ཝོ་ཡིས་སྒང་ལ་ཐེངས་མང་པོ་བཟོས་ཚར་བ་རེད། བཟོས་ནས་ངས་ཨེག་ཛལ་ཝོ་ཡིས་ཀྱི་སྡིངས་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་དང་འདིའི་མཉམ་པོ་མཐུད་རྒྱག་རྒྱུ་གི་ཅེ་ནལ་ཤིཊ་མེད་པ་བཟོས་པ་རེད། འདི་ཁྱེད་རང་ཚང་མས་ཀྱི་ཧ་གོ་གི་རེད་རོ། ད་འདིའི་ནང་ལོགས་ལ་ངས་རབ་དང་རིམ་པ་འདི་ཚོ་གང་ག་ཡོང་གི་ཡོད་པ་ངས་ཤེས་ཚར་རེད། ཤེས་དགོས་ཀྱི་རྒྱུ་མཚན་ག་རེ་ལབ་པ་ཡིན་ན། རྒྱུ་མཚན་དེ་ག་རེ་ལབ་ན་ང་ཚོ་སྤྱི་ཚོགས་དེ་དེ་འདྲའི་བྱས་ནས་ཆགས་ཡོང་གི་ཡོད་རེད། ཨ་ནི་ང་ཚོ་རྒྱུ་དང་རྐྱེན་ལ་ཨེ་འདྲས་ཅིག་ལ་ཐུག་ཡིན་ཙང་ཨེ་འདྲས་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོ་གི་ཚང་མས་ཀྱི་ཤེས་ཚར་བ་རེད། ད་ད་རིང་འདུག་བྱས་ནས་ཁོ་རང་ཚོ་གཞོན་སྐྱེས་མང་ཙམ་གྱིས་སྐད་རྒྱག་ཡ་འདྲ་བོ་བུ་ཡ་རབས་འདྲ་བོ་ད་ལྟ་འཕྲིན་ལས་54་འདྲ་བོ་ཨ་ནི་མོ་ལ་ཡང་ག་ལབ་དགོས་རེད། ཝིཊ་ནེས་ཀྱི་རྣམ་པ་ལ་ད་བུ་མོ་གཅིག་གིས་མདང་དགོང་བཤད་ཤག་ད་རིང་བུ་སྐལ་བཟང་ལབ་མཁན་གཅིག་གིས་བཤད་ཤག་ཁོ་རང་ཡང་སྔོན་མ་མ་བྱན་ཅིག་ཡིན་ལབ་ཀྱི་འདུག་རེད་བ། རྒན་གསོ་ཁང་ལ་ཁོ་རང་གིས་མཐོང་བ་དང་མཐོང་བའི་གི་གནས་སྟངས་དེ་ཚོ་བཤད་ཀྱི་འདུག་དེ་ཚོ་གང་ག་ག་རེ་ལབ་པ་ཡིན་ན་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་རྫོགས་ཡ་མེད་པ་མཐོང་ནས་ད་འུ་ཐུག་ནས་ད་མི་མང་དངོས་གནས་དོན་ཡོང་གི་ཡོད་རེད་ད། འདི་ད་རིང་ཐེངས་དང་པོ་རེད་པས་ལབ་ན་མ་རེད། དེ་འདྲའི་རབ་དང་རིམ་པ་བྱུང་ནས་སླེབས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་འདི་འགོ་བཙུགས་ནས་བྱས་ནས་ད་མ་རྫོགས་བར་དུ་འདི་དེ་འདྲའི་རང་ཡོང་གི་རེད། ཡིན་ནའི་ཡོང་གི་རེད་ལབ་ནས་ང་ཚོ་གི་ཡ་མེད་ལ་ཡང་མ་བཏང་བ་བྱས། ཡོང་འདི་འདྲའི་ད་ཆགས་བསྡད་ཀྱི་ཡོད་རེད་ལབ་ནས་ང་ཚོ་གི་མཐོང་ཆུང་ཡང་མ་བཏང་བ་བྱས། ཨ་ནི་འདི་ལ་ང་ཚོ་གི་གཟབ་གཟབ་བྱས་ནས་ང་ཚོ་གི་ད་བཟོ་ཐབས་ག་འདྲས་བྱེད་ག་མེད་ན་མེད་ཐབས་རེད། མེད་པ་ལས་ཡོད་པ་ཡག་གོ། ད་ཡོད་ཚར་བའི་རྗེས་ལ་ང་ཚོ་ཡོད་ཐབས་ག་འདྲས་བྱས་ནས་བྱེད་ག་འདི་ལ་ང་ཚོ་གིས་ག་འདྲས་བྱས་ནས་འགོ་ཚུགས་ག་ལས་དེ་དཔེ་གལ་ཆེན་པོ་ཆགས་གོ། འདི་འདྲ་བོ་དེ་ཚོ་ག་བ་ནས་ཡོང་གི་ཡོད་རེད། དེ་ང་ཚོ་འགོ་ཚུགས་ཡ་དཔེ་གལ་ཆེན་པོ་རེད། ད་ག་རང་བྱས་ནས་ངས་སྐབས་གཅིག་ལ་ཨ་ནི་ཞལ་འདེབས་སློང་ཡ་དང་ཞལ་འདེབས་བསྡུ་ཡ་དེ་ཚོ་ཡག་པོ་མི་འདུག་ལབ་དུས་སྒང་ལ་ཡུ་ཊུབ་པར་མང་པོ་ཅིག་ང་ལ་སྤྲོ་སྟོན། ཁོ་རང་ཚོ་གི་ང་ལ་དགག་པ་གི་རྣམ་པ་སྟོན། ཨ་ནི་མིང་མེད་སྐྱོ་རོ་དང་པྲོ་ཕའིལ་མེད་སྐྱོ་རོ་ཁྱེར་ནས་ཡོང་ཆེན་དུ་རེད། ངན་ཚིག་བརྒྱབ་ནས་ང་ལ་དགག་པ་གི་རྣམ་པ་ཅིག་སྟོན་ཡོད་རེད། ཁོ་རང་ཚོ་སོ་སོ་ལ་མེ་ལོང་ལྟ་མི་འདུག་བ། ད་ད་རིང་གི་ཉིན་མོ་ལ་དེ་འཕྲིན་ལས་54་གི་བི་ཌི་ཡོ་ནི་ད་ཐོན་ཡོང་གི་འདུག་བ། དེ་སྔོན་མ་རྒྱལ་པོ་པྲོ་ཌག་ཤན་ནང་ད་ཐོན་ཚར་བ་རེད། ཨ་ནི་ད་ག་ནང་བཞིན་གི་ག་ལ་རེད། བཀྲ་ཤིས་རྡོ་རྗེ་བི་ལོག་ལ་ངས་བི་ལོག་ལ་འདི་ནང་ལོགས་ལ་ཐོན་ཚར་བ་རེད་ལབ་དུས་གང་ལ། ད་ཁོ་རང་ཚོ་གི་ཨ་ནི་གནས་སྐབས་རིང་ང་ཞལ་འདེབས་སློང་ས་གི་སྡིངས་ཆ་འདྲ་བོ་ཅིག་བཟོས་ནས་མི་འདས་མི་མང་ལ་ཨ་ནི་བད་ཁོ་རང་ཡག་པོ་བྱེད་ཀྱི་ཡོད་པའི་སྤྱི་ཚོགས་ལ་ཞེ་པོ་ཞབས་ཕྱི་ཞུ་གི་ཡོད་པའི་གི་རྣམ་པ་ཅིག་བཏོན་ནས་ཨ་ནི་མི་མང་ལ་ཞལ་འདེབས་སྤུངས་ན་འགྲིག་གི་རེད་ད་ལབ་འདྲ་བོ་དེ་འདྲས་བཟོས་ནས། ཁོ་རང་ཚོ་གི་ལས་ཀ་ཡག་པོ་མ་བྱེད། ཁོ་རང་ཚོ་གི་སྤྲད་སྤྲད་ཀྱི་ཡོད་ས་རེད། ཞལ་འདེབས་ག་ཚོད་རག་གི་ཡོད་ན་དེ་ནས་ཕར་སྤྲད་ཡ་སྤྲད་ཀྱི་ཡོད་ས་རེད་དེ། ཡིན་ན་ཡང་དེ་དེ་འདྲའི་སྡིངས་ཆ་བཟོ་དགོས་ཡ་ཡོད་མ་རེད། དེ་འདྲའི་ང་ཚོ་ཐབས་སྐྱོ་པོ་ཡོད་མ་རེད། ང་རང་ཚོ་དངོས་གནས་ལས་ཀ་བྱེད་ཀྱི་ཡིན་ལབ་ན། ད་ད་རིང་རྒན་གསོ་ཁང་ནང་ལ་མ་གཡོག་བྱེད་མཁན་ཡིན་ན་རེད། མ་བྱན་བྱེད་མཁན་ཡིན་ན་རེད། ནེ་པ་ལི་བཞག་དགོས་ཡ་མི་འདུག་ཨ། དངོས་གནས་ང་རང་ཚོ་གི་སྤུ་གུ་དེ་ཚོ་ལས་ཀ་རང་ལས་ཀྱི་ཡིན་ལབ་ན་དེ་འདྲའི་ནང་ལོགས་ལ་དངོས་གནས་སྙིང་སྟོབས་སྐྱེས་ནས་དངོས་གནས་རྒན་གོག་དེ་ཚོ་ལ་རོགས་པ་བྱེད་ཀྱི་ཡིན་ལབ་ན་དེ་ཚོ་གི་དེ་འདྲའི་རེ་བོ་ལས་ཀ་ཅིག་འགན་བཞེས་ནས་ལས་ཀ་ཧུར་ཐག་ཧུར་ཐག་ཅིག་བྱས་པ་ཡིན་ན། ཁ་ལག་ཅིག་ལྟ་རེད། ང་ཚོ་སེར་སྣ་ཟ་གི་མ་རེད་རོ། དེ་འདྲའི་ལས་ཀ་ཅིག་ད་ང་ཚོ་ལས་ཐུབ་ཀྱི་རོ་བ། ང་རང་ཚོ་གི་སྤུ་གུ་དེ་ཚོ་གི། ཡིན་ནའི་དེ་འདྲའི་མ་ལས་བ་བྱས་ལས་སླ་པོ་མི་འདུག་སློང་མ་རྐྱང་རྐྱང་རྒྱག་ཡག་གི་ལམ་ཁ་འདྲ་བོ་ཅིག་བཟོས་ནས་ཨ་ནི་སློང་མ་རྒྱག་ནས་ཅིག་ཞེ་པོ་བྱེད་ཀྱི་ཡོད་རོ། ཁྱེད་རང་མི་ཌལ་པར་སན་ཐོན་དགོས་ཀྱི་མ་རེད་ལབ་ཡ་རྒྱུ་མཚན་ཁོ་རང་ད་ག་རང་རེད། ངས་ཡུ་ཊུབ་པ་དེ་ཚོ་ལབ་ཡོད་རེད། ཁྱེད་རང་ཚོ་དཀྱིལ་མ་ལ་ཞལ་འདེབས་སློང་བའི་གི་ཁ་འདྲ་བོ་ཅིག་ཆགས་ནས་མི་འདུག་གནོད་བཅོས་རྡུང་ས་འདྲ་བོ་ཅིག་བྱས་ནས་ཨ་ནི་ཞལ་འདེབས་སྤུངས་ས་འདྲ་བོ་ཅིག་བཟོ་དགོས་ཡ་ཡོད་མ་རེད་ལབ་ནས་ལབ་དུས་གང་ལ། ཊི་བེ་ཊན་ཚེ་རིང་ལ་ངས་བེག་གཏོང་དེ་ག་ཚོད་ཕོག་སོང་། ག་ལབ་ན་མོ་ཡ་འདྲའི་ཞལ་འདེབས་བསྡུ་མཁན་ཅིག་རེད་བ། འདས་པའི་གི་རིང་ལ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཞལ་འདེབས་བསྡུ་ཡ་དེ་ཡག་པོ་མ་རེད་ལབ་དུས་གང་ལ། དེ་ནས་ཀུན་བཟང་སྒྲོལ་མ་ལ་ངས་དེ་སྐད་ཤོར་ནས་ཞེ་པོ་ཅིག་ལབ་སོང་ཨ། ཨ་མ་ག་ཡིན་ན་ཅིག་ལབ་ནས་མོ་དེ་ལ་པེ་ཤ་སྤྲད་ཡིན་ད་སྤྲད་ཡིན་སྤྲད་མེད་ང་ཚོ་ཁྱད་པར་ཤོར་མ་རེད་རོ། ཡིན་ན་ཡང་། དེ་ཞལ་འདེབས་བསྡུ་ཡ་ཁྱོད་རང་ཚོ་གི་ལས་ཀ་རང་མ་རེད། རེད་བ། ཨ་ནི་མི་མང་ཡིན་ནའི་ཅིག་བྱེད་ཀྱི་འདུག་ལབ་དུས་གང་ལ་ད་ཡང་སྤྲད་ཆོག་ཆོག་འདྲ་བོ། ཨ་ནི་ཡིད་ཆེས་ཆོག་ཆོག་འདྲ་བོ། ཨ་ནི་སང་ཉིན་གནངས་ཉིན་ཡང་ངོམ་ལས་ངས་ཀྱི་སྒོར་མོ་100་སྤྲད་ཡིན་ལབ་འདྲ་བོ། ངས་སྒོར་མོ་1000་སྤྲད་ཡིན་ལབ་འདྲ་བོ། དེ་ཚོ་ཡག་པོ་གོ་གི་ཡོད་མ་རེད། ང་ཚོ་སྤྱི་ཚོགས་ལ་ཨོ་ཝར་ཨོལ་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་སོང་ཨ། ང་ཚོ་3 dimension, 4 dimension, 5 dimension, 6 dimension ནས་བལྟས་པ་ཡིན་ན་ཨ་ནི་ང་ཚོ་གནས་སྟངས་འགོ་ཚུགས་རེད་མ་གཏོགས་ཨི་མོ་ཤན་རྐྱང་རྐྱང་ལ་འགྲོ་ན་ང་ཚོ་ཆབ་རྒྱག་གི་རེད་ལབ་དེ་གསུང་ཡ་དེ་ད་རང་གསུང་གི་ཡོད་རེད། ད་4 dimension དང་3 dimension ག་རེ་གསུང་གི་ཡོད་རེད་ལབ་ན། ཕྱོགས་ག་བ་ག་ས་ནས་ལྟ་དགོས་ཀྱི་རེད། བློ་ཟུར་དུ་བྱས་ནས་ལྟ་དགོས་ཀྱི་རེད་ལབ་དེ་རྒྱུ་མཚན་འོ་དེར་གསུང་གི་ཡོད་རེད། ད་ང་ཚོ་བོད་པའི་གི་དངོས་གནས་ག་ཚོད་བོད་སྐད་འགོ་ཚུགས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གིས་དབྱིན་ཇི་ནས་གསུང་དུས་གང་ལ་ཡ་ད་དབྱིན་ཇི་གི་འགོ་ཚུགས་ཀྱི་ཡོད་ན་དབྱིན་ཇི་ཉན་ཡ་རེད། བོད་སྐད་ནས་འགོ་ཚུགས་ཀྱི་འདུག་ན་བོད་སྐད་ཉན་ཡ་རེད། མཐའ་མ་མཐའ་ཤུལ་ལ་ང་རང་ཚོ་གི་དངོས་གནས་བློས་བཀལ་ས་ཅིག་གིས་དེ་འདྲའི་ཅིག་གསུང་གི་འདུག་ལབ་དུས་གང་ལ་དེ་གི་སྐད་ཆ་དེ་ཉན་ཨམ་ཅོག་གཉིས་ཀྱིས་ཉན་ངོ་མ་ཟད་སེམས་ནང་ལོགས་ལ་བཞག་ནས། ཨ་ནི་དེ་གི་སྤྱོད་པ་ཡོན་ཏན་དེ་སྦྱར་དགོས་ཀྱི་ཡོད་རེད། དེ་ང་ཚོ་ལ་ཡོད་མ་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཁ་ཡང་མི་ཡང་བྱས་ད་རིང་འགྲོ་ནས་ཨ་ནི་ཡང་གཅིག་ལ་སྡུག་པོ་བརྒྱབ་སོང་། སང་ཉིན་གནངས་ཉིན་ཁ་རེད་སོང་སྣ་རེད་སོང་། ཡང་ད་ག་རང་རི་ཛལ་ཨ་ནི་ང་ཚོ་circle of life ནང་ལོགས་ལ་དེ་འདྲའི་རང་སྐོར་ར་བརྒྱབ་སྡོད་ཀྱི་ཡོད་རེད། དེ་བྱས་ནས་འགྲིག་གི་ཡོད་མ་རེད་ལབ་ཡོད་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་ནས་དེ་ཡུ་ཊུབ་པར་གི་པེ་ཤ་བསྡུ་སྟངས་ལ་ལྟ་ན་རེད། ཡུ་ཊུབ་པར་གི་ཁ་མ་རྒྱག་སྟངས་ལ་ལྟ་ན་རེད། ང་ཚོ་ལ་ཕན་ཐོགས་ཀྱི་འདུག་པས། སོ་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 ལ་སྐད་ཆ་དྲིས་རེད་བ། དྲང་པོ་བཤད། ཨ་ནི། ཡང་ངས་ཀྱི་ཆ་ཚང་ལ་སྡུག་པོ་ཡོད་ལབ་ཡོད་མ་རེད། དངོས་གནས་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། གནས་སྟངས་ཨེ་འདྲས་ཅིག་བྱུང་པ་ཡིན་ན་ང་ཚོ་ཤེས་དགོས་ཀྱི་ཡོད་རེད། རེད་བ། ད་ནམ་ཞག་རྒྱུན་དུ་ནས་ཁྱོད་རང་ཚོ་གི་ཀོན་ཊེན་མ་རག་ནས་གང་བྱུང་མང་བྱུང་ཚ་ཐག་པ་ཐག་སྟོན་རྒྱུ་དེའི་ནང་ལོགས་ལ། ཨ་ནི་ང་ཚོ་གི་དེ་འདྲའི་འདྲ་བོ་གནད་འགག་གི་ཀོན་ཊེན་འདྲ་བོ་ཅིག་ཡིན་ན་ཤུད་ལ་ནས་ཨ་ནི་ག་ལབ་དགོས་རེད། སི་ཀིབ་ཆགས་དུས་གང་ལ་ཨ་ཕ་ང་ལ་ལས་འཇོག་ཨ། དེ་སྔོན་མ་ནས་ཟླ་བ་8་སྔོན་ལ་ཤེས་ཚར་འདུག་ཨ། ད་རིང་གོ་མ་སོང་ཨ་ལས་ཅིག་ཆགས་ཀྱི་འདུག་ཨ། ད་རིང་གཞི་ནས་ཧ་གོ་སོང་ལས་ཅིག་ཆགས་ཀྱི་འདུག་ཨ། འོ་དེ་འདྲའི་མ་ཆགས་ཡ་ཆེད་དུ་ང་རང་ཚོ་གི་དྲ་རྒྱ་སྒང་ལ་ཡིན་ནས་གནས་སྟངས་ག་རེ་དང་ག་རེ་ཡིན་པ་ཡིན་ན། གནས་སྟངས་དངོས་གནས་ཛ་དྲག་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་དང་དེ་འདྲའི་སྒང་ལ་ཡིན་པ་ཡིན་ན་ང་ཚོ་སྟོན་དགོས་ཀྱི་ཡོད་རེད་མ་གཏོགས། གཞན་ཛ་ར་པ་ར་མང་པོ་ཅིག་སྟོན་ཤ་པ་ར་ལ་ཨ་ནི་དེ་འདྲའི་གནད་འགག་ཆེན་པོ་ཆེན་པོ་དེ་ཚོ་ཆུ་ཤོར་འགྲོ་དུས་སྒང་ལ་ང་ཚོ་གི་སི་ཀིབ་ཆགས་འགྲོ་གི་ཡོད་རེད། མི་མང་གི་རྩ་ནས་གཅིག་པུ་སི་ཀིབ་མ་རེད། ད་ཁྱོད་རང་ཚོ་ཨབ་ལོཌ་བྱེད་མཁན་དེ་ཚོ་གི་བརྒྱུད་ནས་སི་ཀིབ་ཆགས་འགྲོ་གི་ཡོད་རེད། ཁྱོད་རང་ཚོ་གི་ཆེ་མཐོང་འདྲ་བོ་བྱས་ནས་མདང་དགོང་གཅིག་བཤད་ཀྱི་འདུག་ད་རིང་གཅིག་བཤད་ཀྱི་འདུག་མདང་དགོང་བཤད་ཀྱི་འདུག་དང་ད་རིང་བཤད་ཀྱི་འདུག་ཁ་གི་བཤད་ཀྱི་འདུག་ལག་ལེན་བསྟར་གྱི་འདུག་འདྲ་གི་མི་འདུག་ལབ། ཨ་ནི་ཁྱེད་རང་ཚོ་ལ་དོགས་པ་སྐྱེ་ཡོང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་དོགས་པ་ཁེངས་འགྲོ་གི་ཡོད་རེད། དོགས་པ་བཀང་ཡོང་གི་ཡོད་རེད། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་དངོས་གནས་ད་རྒྱ་ཁྱི་ལབ་ན་རེད། དགྲ་རྒྱ་མི་ལབ་ན་རེད། འདུག་འཛུལ་ཡོང་གི་འདུག་ལབ་ན་འཛུལ་ས་གི་སྡིངས་ཆ་དེ་ང་རང་ཚོ་རང་བཟོ་གི་ཡོད་རེད། ད་དེ་ནང་ལོགས་ལ་ངས་ཀྱི་ལབ་དུས་སྒང་ལ་ག་རེ་ཟ། ཡུ་ཊུབ་པར་དང་དེ་འདྲས་ག་ལབ་དགོས་རེད། བྱང་བ་བྱུང་ངས་ཤེས་མཁན་དང་ཨ་ནི་ཡང་མཚམས་མཚམས་ཡང་ཆབ་སྲིད་སྒང་ལ་ཤེས་མཁན་དང་དེ་འདྲས་གཅིག་པོ་ལབ་ཀྱི་ཡོད་མ་རེད། ད་ངས་ཆ་ཚང་ལ་ལབ་ཀྱི་ཡོད་རེད། ད་ངས་ཀྱི་དེ་ག་རེ་ཟ། གཏོར་མ་གཏམ་ཚོད་ལུང་རྟོགས་དང་ཁོ་རང་ཚོ་ལ་ངས་ལབ་ཀྱི་ཡོད་རེད། ཁོ་རང་ཚོ་གི་ད་ལྟ་བར་དུ་བཤད་བསྡད་དེ་སྤྱི་ཚོགས་ནང་ལོགས་ལ་མང་ཆེ་རྙོག་པ་བསླངས་བསྡད་རེད་མ་གཏོགས་ཕན་ནི་རྩ་བ་ཉིད་ནས་ཐོགས་ཡོད་མ་རེད། རེད་བ། ད་སྤྱི་ཚོགས་ལ་ཕན་གྱི་ཡོད་ལབ་ནས་བཤད་ཀྱི་ཡོད་བསམ་ན། ཨ་ནི་དེ་དང་དེ་གི་རྒྱབ་སྐྱོར་བ་དེ་ཚོ་མི་དེ་ཁྱེད་རང་ཚོ་ཡིན་པ་ཡིན་ནས་ཕྱོགས་གང་ཚང་ནས་ཉན་ནས་བཤད་དགོས་རེད་མ་གཏོགས། ཕྱོགས་གཅིག་ལ་གཅིག་པོ་རེད་ནས་བཤད་བསྡད་པ་ཡིན་ན། དེ་ག་དུས་ཡིན་ནའི་སྐད་ཆ་མཐུན་གྱི་མ་རེད། དེ་ཁྱོད་རང་ང་ཚོ་དགྲ་རྒྱ་མི་གི་སྐད་ཆ་བཤད་སྟངས་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དགྲ་རྒྱ་མི་གི་ཡིན་ན་ཡང་ཁོ་རང་ཚོ་ཡག་པོ་ཡིན། འཛམ་བུ་གླིང་སྒང་ག་སྡུག་ཅག་རེད་ཨ། དེ་འདྲས་བཤད་འགྲོ་བསྡད་ཀྱི་ཡོད་རེད། དེ་བྱས་ཙང་ཌའི་ལོག་ཡོང་གི་ཡོད་མ་རེད། དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ཁོ་རང་ཚོ་མ་གཏོགས་བསྡད་ཀྱི་མེད་ལབ་མཁན་འདྲ་བོ་བཤད་ཡོང་དུས་སྒང་ལ། ད་ད་རིང་གི་ཉིན་མོ་ལ་དངོས་གནས། མི་གཞན་ལ་བཏུལ་ནས་འགྲོ་དགོས་ཀྱི་འདུག་ཨ་ལབ་ནས་གཞི་ནས་ཁོ་རང་ཚོ་འགོ་ཚུགས་ཀྱི་ཡོད་ས་རེད་བ། ད་འཛམ་བུ་གླིང་དེ་འདྲའི་མཐའ་ལ་སླེབས་ཡོང་དུས་སྒང་ལ་གཞི་ནས་ད། རྒྱ་མི་གིས་ཨ་ནི་ག་པ་ག་ས་ལ་མཚམས་མཚམས་དཔལ་འབྱོར་འགྲོ་སོང་བཏང་མི་དགོས་ས་ན་བཏང་། མཚམས་མཚམས་དཔེ་ལས་བཤད་མི་དགོས་ན་བཤད། སྐབས་གཅིག་ལ་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ལ་མྱངས་ཨེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་རྒྱུན་ད་དཔེ་ལས་ག་ཚོད་བཤད་ནས་ག་ཚོད་འཛམ་བུ་གླིང་གི་དཔོན་པོ་ག་ཚོད་ལ་དཔེ་ལས་བཤད་ནས་ག་རེ་ག་རེ་བྱེད་ཀྱི་མི་འདུག་བས་རེད་བ། ཡིན་ནའི་ཁོ་རང་ཚོ་དོན་དག་འགྲུབ་ཀྱི་འདུག་ལབ་ནས་ཁོ་རང་ཚོ་ཡག་པོ་ཆགས་དགོས་ཆགས་དགོས་མ་རེད། ད་དུང་ཡིན་ནའི་མནར་མེད་ཟེར་མཁན་དེ། ག་འདྲས་ཡིན་ནའི་སྐོར་ར་བརྒྱབ་ནས་སླེབས་ཀྱི་རེད་ད། འོ་དེ་འདྲས་ཡིན་དུས་སྒང་ལ་ངས་བཤད་ཡ་དེ་ག་རེ་ཤོད་དགོས་ལབ་ན། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ཆབ་སྲིད་སྒང་ལ་ཕྱི་ལ་ལྟ་གི་ཡིན་ན་རེད། ནང་ལ་ལྟ་གི་ཡིན་ན་རེད། ཨ་ལས་དང་པོ་ཕྱི་ལ་གོམ་པ་རྒྱག་ཡ་སྔོན་ནས་ནང་ནས་གྲ་སྒྲིག་ཡག་པོ་ཅིག་དགོས་ཀྱི་ཡོད་རེད། ང་ཚོ་ནང་ལོགས་ལ་གྲ་སྒྲིག་ཡག་པོ་ག་ཚོད་ཡོད་ལབ་ངས་དྲི་བ་ཡིན། རེད་བ། དེ་ཆབ་སྲིད་པ་དེ་ཚོ་ལ་ཡིན་ན་རེད། ང་རང་ཚོ་གི་ཡུ་ཊུབ་པ་ཡིན་ན་རེད། སྤྱི་ཚོགས་ནང་ལོགས་ལ་མི་མང་ཡིན་ན་རེད། ང་ཚོ་ཚང་མ་ལ་ཡིན་ད། འདས་པའི་གི་རིང་ལ་རྒྱབ་སྐྱོར་ཡོད། 100%་རྒྱབ་སྐྱོར་ཡོད་ལབ་མཁན་དེ་ཚོ་ཡིན་ན་རེད། སྡུག་རིང་ངན་ཚད་ཁ་རྡུང་བཏང་མཁན། ཁྱོད་རང་ལ་ག་རེ་རག་སོང་ལབ་འདྲ་བོ། རང་ཉིད་སོ་སོ་ལ་ལྟོས་ལབ་འདྲ་བོ་མི་འདུག་དེ་འདྲའི་ལབ་མཁན་དེ་ཚོ་ཚང་མ་ཁྱོད་རང་ཚོ་སོ་སོ་ལ་བསམ་བློ་བཏང་ད། དེ་སུ་ལ་ཕན་སོང་། ང་མི་གཅིག་ལ་ཕན་གྱི་རེད་པས། ཕན་གྱི་མ་རེད། འཕྲིན་ལས་54་མི་གཅིག་ལ་ཕན་གྱི་རེད། ཕན་གྱི་མ་རེད། བུ་ཡ་རབས་54་བུ་ཡ་རབས་ལ་ཕན་གྱི་རེད། ཕན་གྱི་མ་རེད། སོ་རི། བུ་ཡ་རབས་ལ་ཕན་གྱི་རེད། ཕན་གྱི་མ་རེད། འཕྲིན་ལས་54་ཕན་གྱི་རེད། ཕན་གྱི་མ་རེད། དེ་འདྲའི་འདྲ་བོ་ད་དེ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་ད་དེ་གཅིག་དེ་འདུག་ཨ། ག་ས་ང་ག་རེ་རྣམ་རྒྱལ་ཆོས་འཕེལ་རེད། ངག་དབང་ཆོས་འཕེལ་རེད་ལབ་ནི་སྐར་མ་གཅིག་གོ། ཁོ་ཚོ་འདྲ་བོ་ལ་ཕན་གྱི་རེད། ཕན་གྱི་མ་རེད། རེད་བ། ཁོ་ཚོ་མི་རེ་རེ་གཉིས་གཉིས་ཨེ་འདྲས། འདི་སྒང་ལ་སྐར་མ་གཅིག་གོ། ངས་མི་འདི་གི་གཏོང་རེད་གོ། ཁོ་ལ་ཕན་གྱི་རེད། ཕན་གྱི་མ་རེད། རེད་བ། ཨེ་འདྲས་བྱས་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་ལབ་དུས་སྒང་ལ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མས་ཀྱི་ང་རང་ཚོ་རང་སྤྱི་ཚོགས་དོན་དག་བཤད་ཡོད་རེད། ཨ་ལས་དང་པོ་སྤྱི་ཚོགས་སྒང་ལ་བཤད་ཡ་ངས་ལ་ཀོན་ཊེན་ཅིག་རག་སོང་ལབ་ད་ར་རྒྱུགས་མ་འགྲོ་བ་བྱས་དེ་ལ་བསམ་བློ་ཅིག་བཏང་ར། ཨ་ནི་བསམ་བློ་ག་བ་ག་ས་ནས་བཏང་། དེ་དང་དེ་འདྲ་བོ་བཤད་མཁན་དེ་ཚོ་མཉམ་དུ། ག་ས་བི་ཌི་ཡོ་ཀོལ་བྱས་ནས་ལའིབ་སེ་ཤན་འདྲ་བོ་བྱས་ནས་ཀོ་མུ་ནི་ཀེཊ་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་ཌའི་ལོག་བྱས་པ་ཡིན་ན། ང་ཚོ་ཁྱོད་རང་ཚོ་ཡང་གོ་བརྡ་འཕྲོད་ཀྱི་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་གོ་བ་སྤེལ་ཐུབ་ཀྱི་རེད། ཡི་གེ་སྒང་ལ་བརྡ་ལན་བཏང་ས་གི་ཨ་ནི་རྐུབ་བཀྱག་ཞབས་བཀྱག་སྒང་ལ་བསྡད་མཁན་དེ་ཚོ་ལ་བརྡ་ལན་བཏང་སྙིང་བྲོ་ནས་འདུག་སེ་བཏང་ཐུབ་ཀྱི་རེད་བ། གཞན་མ་གཏོགས་སོ་སོ་གཅིག་པོ་ཐོན་ནས་ཨ་ནི་འདི་ག་ལབ་དགོས་རེད། ཨིན་ཌི་བི་ཇུ་ཨལ་གི་ཕེམ་ལེན་ས་འདྲ་བོ་དང་སྡིངས་ཆ་བཟོ་ས་འདྲ་བོ་དང་འདི་ཨོ་པོར་ཅུ་ནི་ཊི་ག་ལབ་ཨོ་པོར་ཅུ་ནི་ཊི་བཟོ་ས་འདྲ་བོ་དང་ཨ་ནི་fans and followers and views, likes, shares འདི་གི་འདི་ལེན་ས་འདྲ་བོ་བཟོས་བཞག་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཨ། མཐའ་མ་མཐའ་གཞུག་ལ་ང་ཚོ་སྤྱི་པ་ལ་ཕན་ཐོགས་དགོས་ཀྱི་ཡོད་ལབ་དུས་སྒང་ལ་ང་ཚོ་སྤྱི་པའི་གི་སྡིངས་ཆ་སྒང་ལ་ང་ཚོ་ཁྱབ་ཆེ་ས་ནས་ང་ཚོ་གི་གོ་བརྡ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ་ངས་འོང་དེ་ཅིག་ཞུ་སྙིང་བྲོ་སོང་བ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་ད་རིང་ངས་བཤད་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ག་ས་ད་ངེད་ཅག་གཞོན་ནུ། ག་ས་ལྡི་ལི་གཞོན་ནུ་གི་སྒང་ལ་སྐད་ཆ་ད་འདི་དང་མཉམ་དུ་ད་མགོན་པོ་དོན་གྲུབ་ད་ཁོ་རང་ཚོ་གི་གནས་སྟངས་དང་གཅིག་བྱས། ཨ་ནི་ང་རང་ཚོ་གི་ད་ལྟ་རྒན་གསོ་ཁང་གི་གནས་སྟངས་སྒང་ལ་འགྲོ་བསྡད་རྒྱུ་དང་གཉིས་བྱས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ལ་དམ་འབུལ་ཕུལ་སྟངས་དང་མ་འགྲིག་པ་དང་འདི་ཚོ་བྱས། འདི་དང་འབྲེལ་བ་ཡོད་རྒྱུ་བྱས། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཐབས་ལམ་འཚོལ་དགོས་འདུག་མ་གཏོགས་རྟག་པར་རེ་ཞིག་རེད་བ། གཅིག་གིས་འགྲིག་མ་སོང་ལབ་ར་གཅིག་གིས་རྐང་བཙུགས་ནས་མ་འགྲིག་པ་བཟོས། ཨ་ནི་བཤད་ས་གི་སྡིངས་ཆ་འདྲ་བོ་ཅིག་བཟོས། ཨ་ནི་སོ་སོ་ཞེ་པོ་ཅིག་ཡག་པོ་ཡིན་མདོག་མདོག་དེ་འདྲ་བཤད་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ལ་ད་ཕན་ཁོ་ར་ཐོགས་ས་མ་རེད། ཁྱོད་རང་ཚོ་ལ་ལྟ་གི་ལྟ་གི་ང་ཚོ་ཞེ་མེད་ལོག་ཡོང་གི་འདུག་ང་ཚོ་རྦད་ཁོ་ར་ཡིད་ཆེས་བརླག་ཐོག་ཤོར་གི་འདུག་ཨ་ནི་ད་འདི་གང་ག་དགོས་ཡ་མི་འདུག་ལབ་པ་ཡིན་ན་ཡང་ང་ཚོ་ལ་མེད་པ་ལས་ཡོད་པ་ཡག་ག་ལབ་ནས་ཡང་ང་ཚོ་ལ་དགོས་ནི་དགོས་ཀྱི་ཡོད་རེད་བ། ད་དགོས་ཚར་བ་རྗེས་ལ། ད་ད་ལྟ་བར་དུ་བྱུང་བ་དེ་བྱུང་བ་རེད། ནོར་འཁྲུལ་བྱུང་བ་རེད་ལབ་ནས་ཁས་ལེན་ནས་དེ་སྒང་ལ་ང་ཚོ་བཟོ་ཐབས་བྱེད་དགོས་རེད་མ་གཏོགས། ད་འདོད་ཡིན་ནའི་ལྐུགས་པའི་ཨུ་ཚུགས་འདྲ་བོ་ཅིག་བརྒྱབ་ནས་སོ་སོ་དྲང་པོ་ཡིན་གཞན་པ་གང་ག་སྡུག་ཅག་རེད་ལབ་ནས་དེ་འདྲའི་རྐྱང་རྐྱང་བྱས་ནས་འགྲོ་བ་ཡིན་ན་ཏག་ཏག་སྡོད་ཀྱི་ཡོད་མ་རེད་ད། ག་ལབ་ན་འདས་པའི་གི་ལོ་ལྔ་དེ་ནང་ལ་ངས་དེ་འདྲའི་མང་པོ་ཅིག་བཤད་ཡོད། དེ་འདྲའི་མང་པོ་ཅིག་བཤད་ཡོད། ཕོག་ས་ལ་མང་པོ་ཅིག་ལ་ཕོག་ཡོད་རེད་རོ། ཐ་ན། རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཡང་ཕོག་ཡོད་རེད། ད་རིང་མང་པོ་ཅིག་དགོངས་པ་ཞུ་སྟངས་ལ་བལྟ་བ་ཡིན་ན། ཁོ་རང་ཚོ་གི་དགོངས་པ་ཞུ་སྟངས་ལ་བལྟ་བ་ཡིན་ན་ཕྱོགས་གཅིག་ནས་ལོ་ཆུང་བ་དེ་ཚོ་ལ་གོ་སྐབས་སྤྲད་པའི་སྐད་ཆ་རེད། ཕྱོགས་གཅིག་ནས་མི་གསར་བ་ལ་གོ་སྐབས་སྤྲད་པའི་སྐད་ཆ་རེད། ཕྱོགས་གཅིག་ནས་ཁོ་རང་ཚོ་སོ་སོ་གི like you know སོ་སོ་གི་བྱེད་སྟངས་དེ་ཚོ་ལ་དེ་ལས་ཡར་རྒྱས་བཏང་ཡག་གི་ག་ལབ་དགོས་རེད། བརྒྱུད་ལམ་མེད་པའི་གི་རྣམ་པ་ཅིག་སྟོན་ཡོད་རེད་རོ། ད་མང་པོ་ཅིག་ཆགས་ཡོད་རེད་ད། དངོས་གནས་བྱས་ན། སོ་སོ་བཙོ་བའི་ཆང་རེད། སོ་སོ་བཏུང་འགྲོ་དགོས་ཅིག་ད་ཆགས་ཀྱི་ཡོད་རེད་རོ། ཡིན་ནའི་ཁ་ཤས་ཀྱིས་སོ་སོ་གི་ལས་ཀ་དེ་ཚོ་མ་བྱེད་པ་བྱས་མི་ཡི་མགོ་སྒང་ལ་གཡུག་ནས་འགྲོ་བཞག་གི་དེ་འདྲའི་ཆགས་ཡོད་རེད། ད་རིང་གི་འདི་ནང་ལོགས་ལ། དེ་འདྲའི་ཡིན་དུས་སྒང་ལ་དེ་ཚོ་གང་ག་ཏག་ཏག་བསྡད་ཀྱི་མི་འདུག་ཟེར་བ། ཨ་ནི་གལ་སྲིད་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་བྱེད་དགོས་ཀྱི་ཡོད་ན། དེ་སྒྲིག་འཛུགས་དེ་ལ་ནས་ཨ་ནི་ཆབ་སྲིད་ཀྱི་ཆབ་སྲིད་ལ་ནས་རྩེབ་ཏོག་ཁ་གི་རྩེབ་ཏོག་ལ་འཁྱེར་ནས་འཛམ་བུ་གླིང་ལ་ཨ་ནི་གཡང་ནས་འགྲོ་བསྡད་ཡ་གི་ཚབ་ལ་སོ་སོ་ནང་ཁོག་ནང་ཁོག་ལ་ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ག་ན་ན་ཕྱི་ལོགས་ལ་གོམ་པ་བཙུགས་ཡ་གི་སྔོན་ལ་ང་ཚོ་ནང་ནས་གྲ་སྒྲིག་ཡག་པོ་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་སོ་སོ་ནང་ནས་གྲ་སྒྲིག་ཅི་ཡང་མེད་པ་ལ་ཕྱི་ལོགས་ལ་གོམ་པ་བརྒྱབ་ནས་ཨ་ནི་ཕྱི་ལོགས་ལ་ཞེ་པོ་ཅིག་རོགས་རམ་སློང་ཡིན་ལབ་ནས་ཕྱི་ལོགས་ཀྱི་མི་གིས་ཡང་། དང་པོ་ངེད་ཀྱི་ལའིབ་འགྲོ་རྒྱུ་དེ་ནང་ལོགས་ལ་ཨིན་ཇི་བཏང་མཁན་ག་རོ་འདུག་ད། ང་ལ་མེ་སེ་ཇི་ཟུར་ལ་བཏང་མཁན་རག་གི་འདུག་ད། ངས་ཁ་ཡ་བྱེད་ཀྱི་མེད། ད་འདི་གི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ཚོ་ཕྱི་ལོགས་མི་གིས་ང་ཚོ་ནང་ཁོག་ལ་ལྟ་བསྡད་མཁན་དེ་འདྲ་ཡོད་རེད་ད་ཟེར་ལབ་ནས། དེ་ཡིན་དུས་སྒང་ལ་ཁོ་རང་ཚོ་གིས་ག་རེ་མཐོང་གི་ཡོད་རེད་ལབ་དུས་སྒང་ལ་དེ་བོད་པ་དེ་ཚོ་རྒྱབ་སྐྱོར་ཞེ་པོ་ལོང་གི་འདུག་དེ་ཁོ་རང་ཚོ་ནང་ཁོག་ལ་ཨེ་འདྲ་འདུག་ད་ལབ་དུས་སྒང་ལ། ང་ཚོ་སྦ་ར་སྒང་གི་མི་རེད། སྦ་ར་སྒང་གི་མི་དེ་ང་རང་ཚོ་ནང་ཁོག་ནས་ཨབ་སེན་ཐུབ་ཀྱི་མི་འདུག་ལབ་དུས་སྒང་ཕྱིར་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ང་རང་ཚོ་དེ་དཔེ་ཨི་ནོ་སེན་ཡག་ཐོག་ཁོ་ཁྱེར་འགྲོ་བ་ཡིན་ན་ཏག་ཏག་ཡ་བསྡད་ཀྱི་ཡོད་རེད་པས་ལབ་ནས་དྲི་བ་རེད་ད། རེད་བ། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་གང་ག་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་རེད་བ། ངས་འདི་ཅིག་བཤད་ཡིན། ཨ་ནི། ད་འདི་དེ་ངས་ག་འདྲས་མཐུད་རྒྱག་གི་ཡོད་ལབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་དང་པོ་ད་རིང་རྒན་གསོ་ཁང་ལ་ལྟ་སྟངས་དེ་ལ་ལྟ་བ་ཡིན་ན། ད་ཅི་བུ་སྐལ་བཟང་ལབ་མཁན་དེ་གིས་ཁོ་རང་སྔོན་མ་མ་བྱན་རྙིང་པ་ཡིན་ལབ་ཀྱི་འདུག་ཁོ་རང་གི་སྐད་ཆ་བཤད་སྟངས་དེ་ལ་ལྟ་བ་ཡིན་ན་དངོས་གནས་ང་གི་བསམ་གི་བསམ་གི་ལ་ཁོ་གི་ཏག་ཁ་ནས་ལབ་དེ་གད་སྙིགས་སྤུངས་ས་འདྲ་བོ་བཟོས་ཤག་ཤག་ལབ་དེ། Oh my God ལབ་ཡང་ང་རང་ཡང་འདྲ་སེམས་པ་ལ་ཚོར་སོང་མི་འདུག་ཁོས་གི་ཁ་ནས་ཏག་ཏག་ཚིག་དེ་འདོན་སོང་མི་འདུག་ཨ་ནི་ང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ང་རང་ཚོ་འདི་མི་རབས་རྒན་པ་འདི་ཚོ་གིས་ང་རང་ཚོ་གི་ཆབ་སྲིད་དོན་དག་ལ་དཀའ་ལས་ག་ཚོད་བརྒྱབ་ཡོད་འགྲོ། ཆབ་སྲིད་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་རྐུབ་བཀྱག་སྒང་ལ་བསྡད་ནས་པོ་ལི་ཊིག་སྒང་ལ་བཤད་ཡ་དང་རྒྱ་མི་ལ་ཁ་གཏད་གཅོག་ཡ་དང་འདི་གཅིག་པོ་མ་རེད་བ། ཆབ་སྲིད་ལབ་དུས་སྒང་ལ་ང་རང་ཚོ་ད་ལྟ་བར་དུ་གནས་པ། ང་རང་ཚོ་གི་སྒྲིག་འཛུགས་འདི་གནས་པ་དེ་རྒན་གོག་དེ་ཚོ་གིས་ག་ཚོད་དཀའ་ལས་བརྒྱབ་ཡོད་འགྲོ། ཁ་ཤས་ཨ་ནི་དམག་མི་གི་རི་ཊ་ཡར་ཆགས་རྒྱུ་དེ་འདྲ་རེད་ལབ་ཀྱི་འདུག་དེ་ཚོ་ལ་རྒྱབ་དང་མདུན་བསྟན་མཁན་མེད། བུ་དང་བུ་མོ་དེ་འདྲ་སྟོན་ཡ་མེད། ནང་མི་སྟོན་ཡ་མེད་བྱས་པ་ཡིན་ན་ད་ཐ་མ་ཐ་ཤུ་ལ་རྒན་གསོ་ཁང་ལ་འདུག་སླེབས་ཀྱི་ཡོད་རེད། གང་ལྟར་མ་ལྟར་ང་རང་ཚོ་གི་བོད་མི་རིགས་ཀྱི་ཆེད་དུ་ཨ་ནི་བོད་པ་གི་རྣམ་པ་ཅིག་འཁྱེར་ནས་རྒྱ་གར་གྱི་དམག་མི་ནང་ལོགས་ལ་ཡིན་ནའི་འཛུལ་ག་བྱེད་ག་བྱེད་ཀྱི་ཡོད་ར། ད་འདི་ཁ་ཅིག་རེད། དེ་མ་ཟད་པ་ད་ཁ་ཤས་ཀྱི་ཕ་མ་ལྟ་མ་ཐུབ་ནས་ཕ་གིར་བཏང་གི་ཡོད་ན་འདྲ། ག་འདྲས་ཡིན་ན་འདྲ། ཐ་མ་ཐ་ཤུ་ལ་ཨ་ནི་རྒན་གོག་དེ་ཚོ་ག་བ་ག་ས་ལ་བདག་པོ་སྤྲད་མ་ཐུབ། ཨ་ནི་ག་ལབ་དགོས་རེད། ད་ཐ་མ་ལ་ལ་རྒྱབ་ནས་འགྲོ་ཡ་རང་རེད་ཀྱི་སི་ཊུ་ཨེ་ཤན་འདྲ་བོ་ཅིག་ལ་ཡོད་ན་ཨ་ནི་དེ་ཅོན་ཏ་ར་གི་རྒན་གསོ་ཁང་ནང་བླུག་གི་ཡོད་རེད་ལབ་ཀྱི་འདུག་ཨ། ད་དེ་འདྲས་ཡིན་པ་ཡིན་ནའི་ང་ཚོ་བསམ་བློ་ཅིག་བཏང་ད། ང་ཚོ་གྲོས་ཚོགས་ནང་ལོགས་ལ་ར། རོ་45ཡོད་ར། ཕན་ཅི་ཡང་ཐོགས་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་མིང་ལ་ཁ་རྒྱག་པ་སྐྱོ་པོ་ཞིག་ཁ་རྒྱག་པ་གཅིག་པོ་བཤད་ར་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད། ད་རྒན་གོག་དེ་འདྲའི་འདྲ་བོ་ལྟ་ས་འདྲ་བོ་ལ་སླེབས་པ་ཡིན་ན་ར། མ་བྱན་མ་གཡོག་ཨ་ནི་ནར་སི་ལ་ནས་ད་ནད་པ་ལྟ་མཁན་ལ་ནས་གཅིག་ནད་པ་ལྟ་མཁན་གཅིག་གིས་ནད་པ་གཅིག་གིས་ཡར་བཀྱག་ཐུབ་ཀྱི་རེད་པས། ཨ་ནི་བཀྱག་པ་ཡིན་ན་ཡང་རྒན་གོག་གི་རུས་ཁོག་དེ་ཚོ་དཔེ་ག་ལབ་དགོས་རེད། འདི་ཡོད་རེད། ཕྲ་ཇལ་ཡོད་རེད། འདི་ཕྲ་ཇལ་ཡོད་ཚར་བའི་རྗེས་ལ་དེ་འདྲའི་རྒན་གོག་ལ་ཡར་བཀྱག་ཐུབ་པ་ཡིན་ན་ཡང་བཀྱག་ཆོག་གི་ཡོད་རེད་པས། དེ་འདྲའི་བཀྱག་པ་ལ་བཀྱག་སྟངས་ཡོད་རེད། བཀྱག་པ་ལ་མི་གཉིས་ཀྱི་བཀྱག་སྟངས་ཡོད་རེད། སྐྱོར་སྟངས་ཡོད་རེད། དེ་ཚོ་ཚང་མ་བལྟས་པ་ཡིན་ན་ང་ཚོ་དེ་འདྲའི་འདྲ་བོ་ལ་མི་མང་ཙམ་དེ་ལ་དགོས་ཀྱི་ཡོད་རེད་ད། ད་ཁ་སང་ང་འོས་བསྡུ་སྒང་ལ་ལབ་དུས་སྒང་ལ་མོ་འོས་བསྡུ་སྒང་ལ་ལངས་པ་ཡིན་ན་ཨ་ནི་ང་ཚོ་བོད་པ་རྫོགས་པ་རེད་པས་ལབ་ཀྱི་འདུག་ང་ཚོ་བོད་པ་རྫོགས་འདུག་བ། ང་ཚོ་འོས་བསྡུ་སྒང་ལ་ལངས་མཁན་གཅིག་པོ་མ་རེད་ད། ང་རང་ཚོ་མི་རྒན་པའི་གི་རྒན་གསོ་ཁང་ལ་ལྟ་མཁན་ཡིན་ནའི་མི་རྫོགས་ཤག་མ་བྱན་ཅིག་བྱེད་མཁན་ཅིག་ཡིན་ནའི་མི་རྫོགས་ཤག་ང་རང་ཚོ་བོད་པ་རྫོགས་ནས་ད་ནེ་པ་ལི་སྐད་བཏང་བཏང་ནས་བྱེད་ཀྱི་འདུག་ད་ནེ་པ་ལི་སྐད་བཏང་ནས་བྱས་ཚར་བའི་རྗེས་ལ་ནེ་པ་ལི་གིས་ཡག་པོ་ཅིག་བྱེད་ཀྱི་ཡོད་པ་དེ་ལ་ཐུབ་ཚོད་བཏང་བཏང་ནས་འབར་ཡོང་རྒྱབ་རྒྱབ་ནས་ཨ་ནི་ནེ་པ་ལི་དེ་ཚོ་ཡང་མར་དེད་ཀྱི་ཡོད་རེད། མི་གཞན་པ་ལ་སྙིང་རྗེ་དང་བྱམས་པ་ཏོག་ཙམ་ཡོད་པ་དེ་ང་རང་ཚོ་བོད་པའི་གི་གདོང་ཉེ་བོ་གི་བཟོ་ལྟ་དེ་ཕར་སྟོན། ཨ་ནི་ཁོ་ཚོ་ལ་གདོང་ཉེ་བོ་གི་གཡའ་དེ་མ་ཆུ་ཙི་རེད་འདུག་བ། དེ་ཚོ་ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། ད་ཁྱེད་རང་ཚོ་ཞལ་འདེབས་སྤྲད་མཁན་དེ་ཚོ་ཡང་ཞལ་འདེབས་སྤྲད་ཀྱི་ཡོད། ཞེ་པོ་ག་ཕན་ཐོགས་ཀྱི་ཡོད་བསམ་ན་ཕན་ཐོགས་ཀྱི་འདུག་མི་འདུག་ལྟ་ད། ངས་ཁྱེད་རང་ཚོ་གི་འབག་གི་བདག་པོ་རྒྱབ་ལས་དེ་ངས་ག་ཚོད་ཕན་ཐོགས་ཡག་པོ་ལབ་འདུག་ལབ་མི་འདུག་སོ་སོ་རང་ཉིད་ཀྱི་ཆུ་ཁྲི་འགྲོ་བའི་ཉི་མ་གཅིག་རེད། ཉི་མ་གཅིག་དེ་ལ་ར་པེ་ཤ་གཅིག་པོ་འདུག་སྤྲད་ནས་ཡོང་ཡ་མེད་པ་བྱས། ཕ་གིར་རང་ལ་དུས་ཚོད་བཏང་ནས་ད་རིང་ངས་མི་རྒན་གོག་དུག་ལོག་གང་ག་བཀྲུས་རོགས་བྱེད་དགོས་ལས་འདྲ་བོ། ད་རིང་ངས་ཞེ་དྲག་མ་བྱུང་ན་མི་རྒན་གོག་གང་ག་ཉི་མ་སྤྲོ་ག་འགྲོ་གི་ཡིན་ན་ངས་ཀྱི་མི་རྒན་གོག་གང་ག་གི་ཉལ་ས་དེ་ཚོ་ལྕགས་ཐར་དེ་ཚོ་གསར་པ་གསར་རྐྱང་ཅིག་ངས་གཡོག་རོགས་བྱེད་ཀྱི་ཡིན་ལས་འདྲ་བོ། དེ་འདྲས་ཀྱི་ལས་ཀ་སོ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 ་གིས་སྤེལ་བ་ཡིན་ན་ཨ་ནི། སོ་སོ་གི་བྱས་ཡིན་བསམ་བསམ་ཅིག་ཡོང་གི་རེད་བ། ཡིན་གཅིག་མིན་གཅིག་འདི་པེ་ཤ་ཤག་པ་ཅིག་ཆག་ཆག་སྤྲད་ནས་ཕན་ཐོགས་ཡོད་མ་རེད་ད། ད་ཡུ་ཊུབ་པ་སོ་སོ་ཡིན་པ་ཡིན་ནའི་ཨ་ནི་བད་ཀོ་ར་ད་དེ་འདྲས་ཀྱི་ཟ་ས་གི་ལམ་ཁ་འདྲ་བོ་ཅིག་རག་གི་འདུག་ལབ་ན་རེད། དེ་འདྲས་འདྲ་བོ་ཅིག་སྐྱིད་པ་ལ་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་འཁྱེར་ནས་ཚང་མ་ལ་མིང་དང་གྲབས་ཆ་ཐོན་ཡ་རེད་འདུག་བ། ཐ་མ་ཐ་ཤུ་ལ། ད་འགྲོ་ནས་ཨ་ནི་བད་ཀོ་ར་སྡིངས་ཆ་སྒང་ནས་འགྲོ་ནས་དཔལ་འབྱོར་འདྲ་བོ་ཅིག་སློང་། ཨ་ནི་ཕ་གི་རྒན་གོག་ཁ་ཤས་ཅིག་ལ་པར་བརྒྱབ། ད་གོ་ཡ་དེ་ལ་པར་དེ་ཚོ་རི་ཊེག་བྱེད་བྱེད་ནས་ It's like shooting a movie མི་འདས། མུ་བི་ཤུཊ་བྱེད་ཀྱི་ཡོད་ན་ཤི་ཅིན་སྟོན་གོ་ལ་དེ་གང་ལ་ཡ་མ་ཚ་ལ་ལས་ཇོ་ཨ། ཧ་ལས་པའི་གི་ཐབས་སྡུག་པོ་རེད་བ། དེ་འདྲའི་གང་ག་བྱེད་དུས་གང་ལ་ཁྱོད་རང་ཚོ་ཡུ་ཊུབ་པར་ཚོ་ཞལ་འདེབས་སློང་འགྲོ་དེ་ངས་དེ་ཚོ་གང་ག་ངོ་ཚ་པོ་རེད་ད། ཧ་ལས་པ་ངོ་ཚ་པོ་རེད། དངོས་ཡོད་གནས་ཚུལ་ལ་ངས་ཀྱི་ད་འདོད་ཁྱོད་རང་ཚོ་ལ་གོ་བ་བླུག་ཡ་ཆེད་དུ་ངས་ཀྱི་སྐབས་གཅིག་ལ་ཞལ་འདེབས་ཀྱི་སྒང་ལ་ཌོ་ནེ་ཤན་ཡག་པོ་མ་རེད་ལབ་པའི་སྐབས་ལ་ངས་ཀྱི་འདི་ག་ཟེར་ལབ་ཡིན། ཞལ་འདེབས་སློང་མཁན་ཁག་ཅིག་གིས་ག་རེ་ལབ་ཀྱི་འདུག་ལབ་ན་དེ་གི་དེ་འདྲས་དེ་འདྲས་དེ་འདྲས་རེད། ཡུ་ཊུབ་པར་གྱིས་ང་ལ་ཞལ་འདེབས་སློང་སྤྲད་རེད་དེ། ང་ལ་ད་བོད་ལོ་ལོ་སྤྲད་སོང་། ངའི་བུ་མོ་ལ་བོད་ལོ་ལོ་སྤྲད་སོང་། དེ་ཡིན་ན་ཡང་རག་ཡ་འདི་ལས་མང་ང་རག་ཡིན་གྱི་རེད་བ། ག་ཚོད་རག་སོང་ལབ་ན་ལབ་ཀྱི་མི་འདུག་ལབ་ནས་ལབ་ཀྱི་འདུག་ལབ་དུས་གང་ལ་ད་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་ད། ཨེ་འདྲའི་ལས་ཀ་བྱེད་སྙིང་བྲོ་ས་རེད་པས་ལབ་ནས་ངས་དེ་འདྲས་བྱས་གོ་བ་བླུགས་ཡིན་པ། མི་གིས་ད་འདོད་ནས་དོགས་པ་བྱེད་ཀྱི་ཡོད་རེད་ད། ཡག་སྡུག་ག་འདྲས་བྱས་ནས་དོགས་པ་བྱེད་ཀྱི་ཡོད་རེད་ད། དེ་འདྲས་འདྲ་བོ་ལས་ཀ་དེ་ལས་མ་དགོས་ན་ཡག་གི་རེད། དམིགས་བསལ་གྱི་ཁྱོད་རང་དེ་རྒན་གོག་དང་མཉམ་དུ་ལབ་ན་རེད། མི་ཉམ་ཐག་དང་མཉམ་དུ་ཁྱོད་རང་ཚོ་ཅིག་རྟག་པར་རེ་ཞིག་མཉམ་དུ་མཉམ་དུ་འགྲོ་གི་མེད་ཡོད་དུས་གང་ལ་དེ་འདྲས་འདྲ་བོ་པར་ལ་ད་ཨིན་བོལབ་བྱེད་མ་དགོས་ན་བེ་སི་ཊི་རེད་ད། དོན་དག་མེད་ས་ལ་མིང་ཆད་རེད། ད་མཐོང་གི་འདུག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དེ་ཚོ་མི་དེ་ཐོབ་སྐྱོ་གོ་སྐྱོ་ལ་མེད་པ་ཁོ་རང་ཚོང་ཁང་བཙུགས་ཡ་འདྲ་བོ། ཐོབ་སྐྱོ་གོ་སྐྱོ་ལ་མེད་ཕྱུག་པོ་ཆགས་ཡ་འདྲ་བོ་དེ་ཚོ་ག་བ་ནས་སླེབས་ཀྱི་འདུག་ལ་དེ་གང་ག་དེ་འདྲས་སླེབས་ཀྱི་འདུག་ད་ཨན་ཆམ་པལ་ཁྱེད་རང་གི་བཤད་སྟངས་དེ་ལ་ལྟ་བ་ཡིན་ནའི་ཁྱེད་རང་གིས་ད་དེ་ག་རེ་ཟ་ཀོ་བིད་ཀྱི་སྐབས་ལ་དེ་ཀེན་སར་ཀོ་མུ་ནི་ཊི་ཀེན་སར་སོ་སའི་ཊི་རེད། ཀེན་སར་ཀོ་མུ་ནི་ཊི་གི་སྒང་ལ་ཅིག་བཤད་པའི་སྐད་ཆ་སྒང་ལ་དེ་ཇོ་ལགས་དེ་གི་སྒང་ལ་བཤད་པའི་སྐད་ཆ་ཞིག་འདུག་རོ། ཨ་ནི་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་ལ་ངས་ཁ་སང་དངོས་གནས་སྐད་ཆ་དེ་ཚོ་ཉན་ཡོང་དུས་སྒང་ལ་དངོས་གནས་ཧ་ལས་པའི་གི་ཡག་པོ་འདུག་ད་ག་ནང་བཞིན་གྱི་ཁོ་རང་གི་དཔང་རྟགས་སྟོན་གྱི་ཡིན་ཤོག་ལབ་དུས་སྒང་ལ་མི་ཁོ་རང་ནག་ཉེས་བྱེད་མཁན་ཅིག་ཡིན་པ་ཡིན་ན་ཚུར་སྒང་ལ་ཤོག་ལབ་གི་མ་རེད་བ། ཡིན་ན་ཡང་ཚུར་སྒང་ལ་ཤོག་ལབ་ཚར་བའི་རྗེས་ལ་ཁོ་རང་ལ་དྲང་པོ་ཅིག་ཡོད་པའི་གི་རྟགས་ཅིག་སྟོན་དགོས་རེད་བ། ཡིན་ན་ཡང་ང་ལ་ཟུར་ལ་འབྲེལ་བ་བྱས་ནས་ཡང་གཞོན་ནུ་གི་སྤུ་གུ་དེ་ཚོ་ཡིན་ལབ་ནས་ཡང་ཁོ་རང་ཚོ་གིས་ང་ལ་ཨ་ཅག་གིས་ཁྱེད་རང་གིས་ཨེ་འདྲས་པོ་སི་ཊི་བྱེད་དགོས་དེ་སྒང་ལ་ལབ་ནས་འགྲེལ་བཤད་རྒྱག་སོང་། རྒྱག་པ་དེ་ནང་ལོགས་ལ་ཁོ་རང་ཚོ་གི་བཤད་སྟངས་དེ་ལ་བཤད་པ་ཡིན་ན་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཁ་སང་ཀླད་པ་ལྗང་གུ་ཀླད་པ་ལྗང་གུ་ལབ་མཁན་ཞིག་འདུག་ཨ། མི་ཀླད་དམར་ཀིའུཊ་སེ་ཉག་ཧོ་ཞིག་འདུག་ཨ། འོ་དེ་ཁོ་རང་འདྲ་བོ་བྱས་ནས་ཁོ་རང་ག་ལབ་ཀྱི་འདུག་ལབ་ན་ཀེན་སར་སོ་སའི་ཊི་གི་ཨ་ནི་ཁ་ལག་རྐྱང་རྐྱང་བཏང་གི་འདུག་ཨ། ཀེན་སར་སོ་སའི་ཊི་རེད་པས། ཀེན་ཊིན་སོ་སའི་ཊི་རེད་པས་ལབ་ནས་ཨེ་འདྲ་འདྲ་བོ་ཅིག་བྲིས་ཤག་རོ། ཨ་ནི་འདི་ཡིན་དུས་ག་ངས་ཁྱོད་རང་ཚོ་ལ་གོ་བ་བླུག་གི་ཡོད། ཨ་ནི་འདི་དང་མཉམ་དུ་ཨ་ནི་ངས་བསམ་སོང་ད་ཡང་ཀེན་ཊིན་སོ་སའི་ཊི་ག་རེ་བྱས་ལབ་ཀྱི་ཡོད་ན་བསམ་སོང་ར། ཨ་ནི་ག་ལ་དོགས་པ་ད་དོགས་པ་ཡོད་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་རེད་བ། ག་ལ་ན་དེའི་བི་ཌི་ཡོ་ཁོ་གི་བི་ཌི་ཡོ་ངས་དེ་ནང་ལོགས་ལ་ཁོ་རང་གི་ལབ་ཚར་ཟེར། ཁོ་རང་ག་རེ་ལབ་ལབ་པ་ཡིན་ན། ང་ཚོ་ག་རེ་ཟ་ཁ་ལག་བཏང་གི་ཡོད། ས་ག་ཟླ་བ་གི་ཨ་ནི་ཟླ་བ་གང་ཚང་ང་ཚོ་ཨེ་འདྲས་ཁ་ལག་བཏང་གི་ཡོད་ལ། ཁ་ལག་བཏང་གི་ཡོད་ལབ་ཡ་དེ་ད་སྡུག་ག་རང་མི་འདུག་ཨ། ཁ་ལག་བཏང་གི་བཏང་གི་ལ་ཡང་ཀེན་ཊིན་སོ་སའི་ཊི་འདྲ་བོ་མིང་སྤྲད་པ་ཡིན་ན། ཨ་ནི་ག་རེ་དེ་དགག་པ་གི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་ཨ་ནི་དེ་མ་དགའ་བ་གི་རྣམ་པ་ཞིག་མཐོང་གི་འདུག་བསམས། ད་ཡང་དེའི་རྒྱབ་ལོགས་ལ་ཡང་གཅིག་ཡོད་ཀྱི་རེད། ཡང་ང་ཚོ་ཧ་མ་གོ་བ་ཅིག་ཡོང་མ་སྲིད་པ་མ་རེད་བ་འདྲ་བོ་བསམས་སོང་ར། ལབ་པ་ནང་བཞིན་གྱི་ཨ་ནི་ང་ལ་ཟུར་ལ་འབྲེལ་བ་བྱེད་མཁན་སྤུ་གུ་ཅིག་ཁ་ཅིག་གིས་ག་རེ་ལབ་ལབ་པ་ཡིན་ན། ད་དེ་ཚུལ་ཁྲིམས་ལབ་མཁན་ཁོ་རང་ཚུལ་ཁྲིམས་ལབ་ན་ཁོ་རེད་བ། ཚུལ་ཁྲིམས་རྡོ་རྗེ་ལབ་མཁན་ཁོ་རང་གི་ཨ་ནི་བྱེད་སྟངས་དེ་ལ་བལྟས་པ་ཡིན་ན། ཨི་མེལ་དེ་ཁོ་རང་གི་ཁོ་རང་ལ་བྲིས་མ་སྲིད་པ་ཡང་མ་རེད་བ་ལབ་ཀྱི་འདུག་ཡང་ར། ད་ཁོ་ལ་ཨི་མེལ་ཅིག་སླེབས་ལབ་ཀྱི་འདུག་ད་ཁྱེད་རང་ཚོ་མགོ་ཚོས་མེད་ན་འོ་དེ་མགོ་ནས་ལྟ་ཨ་ལོ། ཁོ་གི་བི་ཌི་ཡོ་ཚོ་ཨ་ནི་མགོ་ཚོས་རེད། ང་གང་ག་གི་སྐད་ཆ་ཌི་ཊེལ་ལ་ལབ་མོ་བ་བྱས། ཨ་ནི་ཁོ་རང་གི་ཨི་མེལ་དེ་ཁོ་ལ་སླེབས་རྒྱུ་ཨི་མེལ་དེ་ཁོ་རང་གིས་ཁོ་རང་ལ་བཏང་ནས་ཨ་ནི་ཡང་སྤྱི་ཚོགས་ནང་ལོགས་ལ་ཨི་ཤུ་བཟོས་མ་སྲིད་པ་མ་རེད་བ་འདྲ་བོ་བཤད་ཀྱི་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་ན་ད་ཨ་ནི་ཡང་ཁོ་གི་རྒྱ་དཔོན་ལ་ད་ག་རེ་དེ་ལྡི་ལི་གཡས་གཡོན་གྱི་མི་མང་པོ་ཅིག་ཨིན་བོལབ་བྱས་ནས་སྐད་ཆ་བཤད་ཡིན་པའི་གི་སྐད་ཆ་དེ་ཚོ་བཤད་ཀྱི་འདུག་དེ་འདྲ་ཡང་ཡོང་གི་མ་རེད་བ་ལབ་ཀྱི། སོ་པ་ཀ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ག་ལབ་དགོས་རེད། ལས་ཀ་བྱེད་དེ་ངས་ལ་ཁ་བཏང་མཁན་ཅིག་རིགས་ཅིག་ད་ཡོད་ཡོད་ག་རེད་རེད་བ། ཨ་ནི་ཁ་བཏང་མཁན་རིགས་ཡོད་པ་ནང་བཞིན་གྱི་ཨ་ནི་ཁ་བཏང་ཡས་ཀྱི་རྒྱུ་མཚན་ཡོད་ཡོད་ཡོད་ག་རེད་ད་ཡང་། ད་so it's vice and versa རེད་ད། དེ་ཁ་གཅིག་གིས་གཅིག་པུ་ཆགས་ཀྱི་ཡོད་མ་རེད། ད་དེ་གཅིག་ཕྱོགས་གཉིས་ཀ་ནས་ཆགས་ཡ་ཆགས་ཀྱི་ཡོད་རེད། ད་གང་ལྟར་མ་ལྟར་ཁོ་རང་གི་ཡིན་ནའི་ཨ་ནི་དེ་ག་རེ་ཟ་ཌོ་ནེ་ཤན་གྱི་སྒང་ལ་གློ་དེ་གློ་སྦྱིན་གྱི་བར་ལ་ཨ་ནི་ཡང་ནར་སི་ག་རེ་ནོར་འཛོམས་རེད། ནར་སི་ནོར་འཛིན་རེད་ཅིག་ལ་སོགས་འོ་དེ་གི་བརྒྱུད་ནས་ཨ་ནི་ཡང་200000ཅིག་འཐུས་ཤོར་ཤོར་བ་གི་སྐད་ཆ་ཅིག་ཨ་ནི་ཁོ་རང་གིས་ཁས་ལེན་ལས་སོ། ཡིན་ནའི་ཁོས་ག་རེ་ལབ་ལབ་པ་ཡིན་ན་དེ་ཤོར་བ་རེད། དེ་ཡིན་ནའི་ཡང་ཁྱོད་རང་གིས་ཤོར་ལབ་ནས་ང་ཚོ་ལབ་གི་མ་རེད་བ། དེ་བདེན་པ་རེད། ཁོ་གིས་ལབ་གི་མ་རེད་རོ། དེ་ཁོ་རང་ཚོ་ཕ་གིའི་ནང་ལོགས་ལ་ལས་བྱེད་ག་ཚོད་ཡོད་པ་ཡིན་ན་ཁོ་རང་ཚོ་གིས་མུ་མཐུད་ནས་སའིན་བརྒྱབ་ནས་ད་དེ་མེད་བརླག་པ་དེ་བརླག་པ་རེད་ལབ་ནས་མེད་པ་བཟོས་ཤག་ཌིས་མིས་བྱས་པ་ཡིན་ན་དེ་མ་འོངས་པ་ལ་ནི་སུ་གིས་ད་ཕ་ག་ལབ་དགོས་རེད། ད་ཊིམ་ལབ་ན་རེད། ད་དེ་སྐབས་འདྲ་བོ་ཅིག་ཡིན་ན་རེད། སྐབས་གཅིག་ནས་སྐབས་གཅིག་ལ་ཕར་བཤུ་གི་ཡོད་པ་ཡིན་ན་ད་དེ་གི་བརྒྱུད་ནས་འགྲོ་གི་ཡོད་རེད་མ་གཏོགས། ཨ་ནི་ཡང་མེད་ན་ སྐབས་རྩིས་ལེན་མཁན་གྱི་སྔོན་ལ་དང་པོ་འདི་གཙང་མ་བཟོ་དགོས་ཡོད། འདི་མའི་ནས་འབུམ་2་འདི་ཁྱོད་རང་ཚོ་ལས་བྱེད་ཡོད་སྐྱོ་གི་ནང་ལོགས་ནས་ག་རེ་ཟ་བསྡུས་ནས་སྤྲད་དགོས་ཀྱི་ཡོད། ཡང་མེད་ན་ནར་སི་མོ་རང་གིས་རང་སྤྲད་དགོས་ཀྱི་ཡོད། ཡིན་ན་འདི་ཚོ་གཙང་མ་བཟོ་དགོས་ཀྱི་ཡོད་རེད། ད་འདི་གནས་སྟངས་འདི་ང་རང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་གནས་སྟངས་འདི་གཅིག་པ་གཅིག་རྐྱང་འདྲ་བོ་ངས་འདུག་སེ་མཐོང་བ་རེད། ག་ལབ་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་ནིའུ་ཡོག་ནིའུ་ཇེར་སི་གི་ནང་ལོགས་ལ། འདི་ངས་ཀྱི་སྐབས་དེ་ནས་བྱས་ནས་ཁོ་རང་ཚོ་གི་རྙོག་དྲ་ཅིག་ཡོད་པ་དེ་སྐད་ཆ་ཅིག་འདུག་རོ། ད་ཡོད་པ་ཡིན་ན་སྐལ་བཟང་དབང་མོ་དང་ཉི་འབུམ་དང་ཁོ་རང་ཚོ་གི་སྐད་ཆ་བཤད་ཡ་དེ་དེ་ངས་ཀྱི་སྐབས་དེ་ལ་སྐད་ཆ་བཤད་གི་ཡོད་རེད། དེ་ངས་ཀྱི་སྐབས་ཀྱི་སྐད་ཆ་ཡིན་པ་ཡིན་ན་ཁྱོད་རང་ཚོ་དེ་ནང་ལོགས་གཙང་མ་བཟོ་དགོས་ཡོད་རེད། དེ་སྐབས་གསར་པ་དེ་ལ་སྤྲད་དུས་སྒང་ལ་སྙིང་རྗེ་སྐབས་གསར་པ་ལ་མྱངས་པ་ཡིན་ན་དེ་ཡག་པོ་མཐོང་གི་ཡོད་མ་རེད། ཧ་གོ་སོང་ཨ། ད་སྐབས་གསར་པ་གི་འགོ་བཙུགས་ཚར་བའི་རྗེས་ལ་ཨ་ནི་སྐབས་གསར་པ་ལ་བརྙས་བཙལ་དེ་འདྲ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ཁྱོད་རང་ཚོ་གི་དེ་རྙོག་དྲ་དེ་ཡོད་རེད། མེད་པ་མ་རེད། རྙོག་དྲ་དེ་ཡོད་རེད། དེ་ཡོད་པ་དེ་སྔོན་མ་སྐབས་ངས་ཀྱི་རེད་ལབ་ནས་སྐབས་ངས་ཀྱི་སྒང་ལ་སྐད་ཆ་དེ་བཤད་ཐུབ་པ་ཡིན་ན། ཨ་ནི་ཉི་འབུམ་ཁྱོད་རང་ཡིན་ན་རེད། སྐལ་བཟང་དབང་མོ་ཁྱོད་རང་ཡིན་ན་རེད། མི་ཆུང་ཏིག་ལེ་ལྷག་བསམ་ལབ་མཁན་ཁྱོད་རང་ཡིན་པ་ཡིན་ན་རེད། ཏག་ཏག་བསྡད་ཀྱི་ཡོད་རེད། དེ་མ་གཏོགས་མི་གསར་པ་འགོ་བཙུགས་མཁན་གང་ག་ལ་ཁྱོད་རང་ཚོ་གི་དེ་འདྲས་ལབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དོན་དག་མེད་ས་ལ་ཨ་ནི་དང་བླངས་དོན་ནས་ལས་འགུལ་སྤེལ་མཁན་དེ་ཚོ་ལ་ཨ་ནི་ནག་པོ་བཟོ་གི་ཡོད་རེད། ཧ་གོ་སོང་། སྐད་ཆ་གཅིག་འོ་དེ་རེད། ད་འདི་དང་མཉམ་དུ་ཁོ་རང་གིས་སྐད་ཆ་འདི་དོན་དང་དོན་ཤེས་པའི་སྐབས་ལ། ད་ཁ་ཅིག་གིས་ད་ང་ལ་ངས་ལབ་པ་ནང་བཞིན་རེད། གཞོན་ནུ་ཁ་ཅིག་གིས་ང་ལ་ཨ་ནི་འབྲེལ་བ་བྱས་ནས་ཨ་ནི་ཨ་ཅག་ཁོ་རང་གི་ཡི་གེ་འདི་ཁོ་རང་ལ་བཏང་མ་སྲིད་པ་མ་རེད་ལབ་དུས་སྒང་ལ་ཁྱོད་རང་ལ་ལན་འདེབས་འདི་དེ་ནས་འབྱོར་སོང་བསམ་གྱི་འདུག་ཕྱོགས་གཅིག་ནས་རོ། ཕྱོགས་གཅིག་ནས་སྤུ་གུ་དེ་གིས་ག་རེ་ལབ་ལབ་པ་ཡིན་ན། ད་སྤུ་གུ་དེ་ང་མིང་སྟོན་གྱི་མེད་རོ། སྤུ་གུ་དེ་གིས་ག་རེ་ལབ་ལབ་པ་ཡིན་ན། ཁོས་ཀྱི་ག་རེ་ཟ་ག་རེ་ལབ་ལབ་ན་ས་ཡིག་བརྒྱབ་ནས་འཁྱེར་ཤོག་ལབ་ནས་ལབ་ཀྱི་འདུག་བ། དེ་ས་ཡིག་བརྒྱབ་ནས་འཁྱེར་ཡོང་རྒྱུ་དེ་ལ་ཨ་ནི་ཡིག་ལན་འདི་རེད་ལབ་ནས་ང་ལ་དཔང་རྟགས་ཅིག་བཏང་སོང་ར། དེ་དཔང་རྟགས་དེ་ཨ་ད་ཏིས་རྗེས་ལ་ངས་ཁྱེད་རང་གི་བི་ཌི་ཡོ་དེ་ངས་པོ་སི་ཊི་བྱས་ཡོད། དེ་བ་དེ་ལ་ངས་མཐུད་རྒྱག་ནས་སྦྱར་གྱི་ཡིན། ཁྱེད་རང་གིས་མཐོང་མདོག་ཁ་པོ་རེད་བསམ་གྱི་འདུག་ར། དེ་ཡི་གེ་དེ་May2nd 2021ལ་ཁོ་རང་ཚོ་གཞོན་ནུ་RTYC གཞོན་ནུ་གིས་ས་ཡིག་རྒྱག་རྒྱུ་རེད་ཤག་ད་RTYC གཞོན་ནུ་དེ་ཚོ་ཡ་ཁྱེད་རང་ཚོ་ག་རེ་གོ་ཡ་རེད་ལབ་པ་ཡིན་ན། འདས་པའི་རིང་ལ་ཁྱེད་རང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་ང་ཚོ་དཀའ་ངལ་འདི་ག་རབ་དང་རིམ་པ་ཡོད་རེད། ཆབ་སྲིད་ཀྱི་ཐོག་ནས་ཡོད་རེད། ཆབ་སྲིད་ནག་པོ་ཡོད་རེད། དེ་འདྲའི་ལབ་ཀྱི་ལབ་ཀྱི་ལ་ཁྱེད་རང་ཚོ་གི་ཀྱག་ཀྱག་མང་པོ་ཅིག་བྱེད་ཀྱི་ཡོད་རེད་དེ། མཐའ་མ་མཐའ་གཞུག་ལ་ཁྱེད་རང་ཚོ་གི་དེ་ཚོ་མགོ་ཚོས་ཀྱི་མེད་ན་ལག་པ་མ་འཐམ་ན་ཡག་པོ་རེད་ད། ཧ་ལམ་ད། ཐ་ན་ད་ག་ལབ་དགོས་རེད། མི་ཡི་མགྲོན་པོ་ཅིག་སྐད་བཏང་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐད་བཏང་དགོས་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཆབ་སྲིད་པ་ཡིན་མགྱོགས་འདྲ་བོ་དང་ཅིག་མི་ཅིག་ཡིན་མགྱོགས་འདྲ་བོ་དེ་འདྲ་སྐད་བཏང་དགོས་ཀྱི་ཡོད་མ་རེད། ཁྱོད་རང་ཚོ་ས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 ོ་གི་གཞོན་ནུ་དང་བུད་མེད་ཀྱི་ཚོགས་པ་གི་ཅིག་གནས་སྟངས་ཅིག་ཡིན་པ་ཡིན་ན་ད་ཆབ་སྲིད་ནག་པོ་ནང་ལོགས་ལ་མང་པོ་ཚུད་ཀྱི་འདུག་བསམ་ན་དེ་ནང་ནས་གཡོལ་ནས། དམིགས་བསལ་གྱི་ཁྱོད་རང་ཚོ་གཞུང་འབྲེལ་མེད་པའི་ཚོགས་པ་ཡིན་དུས་སྒང་ལ་གཞུང་དང་འབྲེལ་བ་ཡོད་རྒྱུ་ལ་ལག་པ་བཅུག་ནས་དེ་ཚོ་འཐེན་ནས་ཁྲིད་ནས་ཨ་ནི་པད་སྐོར་གཅིག་ཡིན་རྒྱུ་རོ་ལ་ནས་རྐུབ་བཀྱག་དང་རྒྱ་ཅོག་དང་གང་ག་བརྩིས་ནས་བཞག་ཡ་བྱེད་བ་དེ་ཚོ་མ་བྱེད་ན་ཡག་པོ་ཡོད་རེད། ཁྱོད་རང་ཚོ་ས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 ོ་གཞོན་སྐྱེས་ནང་ལོགས་ལ་སླར་གསོ་བྱེད། དེ་ཉིན་མོ་དེ་གཞོན་སྐྱེས་ནང་ལོགས་ལ་ཁྱོད་རང་ཚོ་སོ་སོ་སོ་ཨེག་ཊི་བི་ཊིས་ག་འདྲས་འདྲ་བོ་ཅིག་སྤྲད་ཀྱི་ཡིན་པས། ཨ་ནི་ཡང་མེད་ན་ཁྱོད་རང་ཚོ་ནང་སྒོ་ནང་སྒོ་ནས་སུ་སུ་ལ་ག་རེ་ག་རེ་གི་ཡོན་ཏན་འདྲ་བོ་ཅིག་ཡོད། ཨེག་ཊི་བི་ཊིས་ག་འདྲས་འདྲ་བོ་ཅིག་འཁྱེར་ཡ་ཡིན་པས། དེ་འདྲའི་སྒང་ལ་ཨའི་ཌི་ཡ་ཡོད་ན་ཨའི་ཌི་ཡ་སྤུངས་ཡ། སོ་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 གཅིག་གིས་གཅིག་ལ་ར་སྐྱོར་ཡ་དང་support and support ག་ར་being supported ལབ་འདུག་ཨ། ཕར་རོགས་པ་བྱེད་ནས་ཚུར་རོགས་པ་རག་ཡ། དེ་འདྲའི་གི་ལས་ཀ་ལས་འགུལ་དེ་འདྲ་སྤེལ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་ཆབ་སྲིད་ནག་པོ་ནང་འཛུལ་ཡ་མ་རེད། ཁྱོད་རང་ཚོ་དེ་གཞོན་ནུ་ཚོགས་པ་ནང་ལ་འཛུལ་ཡ་ལས་དེ་དང་བུད་མེད་ཚོགས་པ་ནང་ལ་འཛུལ་ཡ་ལས་དེ་ཚོ་གང་ག་ཁྱོད་རང་ཚོ་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་འགྲོ་ཡ་གི་ཟམ་པ་ཅིག་བཙུགས་འདུག་ཨ། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། ད་ཁྱོད་རང་ཚོ་མཐོང་གི་འདུག་ཨ། ད་རིང་འདི་ག་རེ་ཟ་གཞོན་ནུ་གི་ཨ་ནི་ག་རེ་ཟ་ཚོགས་གཙོ་དེ་ཚེ་རིང་ཆོས་འཕེལ་ལབ་མཁན་དེ་ད་ད་ལྟ་ནིའུ་ཡོག་ནིའུ་ཇར་སི་སླེབས་ཡོད་རེད་ས། ག་རེ་བྱེད་ག་སླེབས་ཡོད་རེད། ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་གཞོན་ནུ་གི་ག་ལབ་དགོས་རེད། ཚོགས་མི་བླང་ཡ་རེད་ལབ་ཀྱི་འདུག་ཨ། དེའི་དོན་དག་ལ་ཁོ་སླེབས་ཡོད་ལབ་ཀྱི་འདུག་སླེབས་དགོས་ཡ་ཡོད་མ་རེད་བ། དེ་དེ་རང་ལ་བྱེད་མཁན་བྱེད་ཀྱི་རེད་བ། ད་ཁྱོད་རང་ཚོ་གང་ག་དེ་ག་རང་རེད། གཅིག་ཚོགས་པ་ཚོགས་གཙོ་གཞུང་འབྲེལ་མེད་པའི་གི་མིང་ཅིག་འཁྱེར་ནས་ཕྱི་རྒྱལ་ཡོ་རོབ་ལ་འགྲོ་ཡ་གི་བི་ཟ་རེད། ཨ་ནི་དེ་ནས་བྱས་ནས་ཁྱོད་རང་ཚོ་གི་སྒང་ལ་ལྟ་ནས་ཁྱོད་རང་ཚོ་གི་ཨ་འདྲས་ཕྱི་རྒྱལ་འགྲོ་ཡ་གི་ལམ་ཁ་བརྒྱུད་ལམ་ཅིག་བཟོས་ཡོང་དུས་སྒང་ལ་ཨ་ནི་དེ་གི་ལྟོགས་ལག་འདྲ་བོ་ཅིག་ཨ་ནི་ཚོགས་མི་ནང་ལོགས་ལ་སྤྲད་བཞག་དུས་སྒང་ལ་ཨ་ནི་ཚོགས་མི་དེ་ཚོ་གི་ཨ་ནི་རྒྱབ་ཏུ་དཔུང་། ཚོགས་མི་ད་ག་རང་ལ་ངས་སྔོན་མ་ནས་ཁྱོད་རང་ཚོ་ལ་འདི་མང་པོ་བཤད་ཚར་ཡིན། ཚོགས་མི་ད་ག་རང་གི་ཝར་ཌི་དེ་ཁྱོད་རང་ཚོ་ངོམ། དེའི་སྒང་ལ་ཁྱོད་རང་ཚོ་རྩེད་མོ་རྩེ། ཨ་ནི་ཆབ་སྲིད་ནང་ལོགས་རྩེད་མོ་རྩེ་ཡོང་དུས་སྒང་ལ་ང་རང་ཚོ་གི་བོད་རྩ་དོན་འདྲ་བོ་བྱས་ན་ཕྱི་རྒྱལ་སྤྱི་གི་སྡིངས་ས་ལ་ཕར་བཞག་དང་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ནག་པོ་ཅིག་རྩེ་ནས་གཏོང་ཉན་པོ་ཅིག་བཟོས་བཞག་གི་འདུག་ཧ་གོ་སོང་ཨ། འདི་བྱས་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་འོ་དེ་ཐུག་གི་ཡོད་རེད། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ད་དེ་སྤུ་གུ་འབྲེལ་བ་བྱེད་མཁན་དེ་གིས་ཁོ་རང་གི་ལབ་སྟངས་ཅིག་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཚུལ་ཁྲིམས་རྡོ་རྗེ་གིས་ཨ་ནི་ག་རེ་ཟ་ད་ལྟ་ཀེན་སར་ག་རེ་ཀེན་སར་སོ་སའི་ཊི་དེ་བཙུགས་པ་རེད་རོ། བཙུགས་ནས་ཨ་ནི་ཁོ་རང་ཚོ་གི་ལས་འགུལ་ད་ཡག་པོ་བྱེད་ཀྱི་ཡོད་རེད། ལྟ་དུས་སྒང་ལ་ད་ཡག་པོ་ཡོད་རེད། དེ་ཡིན་ན་ཡང་འདི་དེ་འབྲེལ་བ་ག་པར་ཐུག་གི་འདུག་ལབ་དུས་སྒང་ལ་ཁོ་མ་འོངས་པ་ལ་ཡང་བསྐྱར་ཧར་ཊི་ག་རེ་ཟ་ Heart Foundation ལབ་ཡ་ཅིག་ཁོ་གི་བཙུགས་ཡ་རེད་ཤག་ཨ་ནི་Heart Foundation དེ་ཨ་ནི་མོན་གྷོ་ལ་ཡོད་རེད་མེན་དེ། ཨ་ནི་དེ་ཡིན་དུས་སྒང་ལ་དེ་ཡང་མེད་ན་ཚུལ་ཁྲིམས་ཀྱི་སྤུན་ཀྱག་ཡང་མེད་ན་ཚུལ་ཁྲིམས་ཀྱི་སྐྱེ་དམན་གྱི་སྤུན་ཀྱག་གི་འགོ་བཙུགས་ཡོད་རེད། ད་དེ་ལབ་དུས་སྒང་ལ་chain reaction མཐོང་གི་འདུག་བ་ཨ་ཅག་ལབ་ཀྱི་འདུག་ད་དེ་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་དེ་གི་དོགས་པ་སྟོན་གྱི་ཡོད་རེད། ད་དེ་དོགས་པ་ཡོད་དུས་སྒང་ལ་ཡག་པོ་ཅིག་ད་མ་རེད་བ། ད་ཡང་དེ་འདྲའི་ག་རེ་ཟ་Cancer Society, Heart Foundation འདྲ་བོ་ཅིག་བཙུགས་པ་ཡིན་ན་ཡག་པོ་འདུག་བ། ཕན་ཐོགས་ཀྱི་འདུག་བ་ལབ་ན་ཕན་ད་ཐོགས་ཀྱི་ཡོད་རེད་ལབ་ཀྱི། ཡིན་ནའི་ཡང་chain reaction ཅིག་ཆགས་ཡོང་གི་འདུག་ལབ་དུས་སྒང་ལ་ད་དེ་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་ལབ་དུས་སྒང་ལ་ངས་ཁ་སང་སྔོན་མ་མདོ་སྟོད་ཆོལ་ཁ་སྒང་ལ་ཡ་ངས་ད་ག་རང་བཤད་པ་ཡིན། ང་ལ་སྐབས་ཅིག་ལ་ཁ་ཤས་ཅིག་ག་རེ་ལབ་སོང་ལབ་ན། ཁྱེད་རང་མདོ་སྟོད་ཆོལ་ཁ་གི་ཨ་ནི་ཚོགས་པ་ཅིག་བཙུགས་ནིའུ་ཡོག་ལ། དེ་ལབ་མཁན་དེ་ང་ལ་མགོ་ལོག་བཟང་པོ་རེད། དམངས་གཙོ་ཡར་རྒྱས་ཚོགས་པ་ནང་ལ་རེད། མདོ་སྟོད་ནིའུ་ཡོག་ལ་མི་འདས་མདོ་སྟོད་ཆོལ་ཁ་གི་ཚོགས་པ་ཅིག་བཙུགས། ཨ་ནི་མདོ་སྟོད་སྤུ་གུ་ན་གཞོན་དེ་ཚོ་རུ་ཡོད་ན་ཡག་པོ་འདུག་ཨ་ལབ་ངས་ལ། ཨ་ནི་ཁྱེད་རང་ཚོགས་པ་གི་ཚོགས་གཙོ་བྱས་ས། ཨ་ནི་ངས་ལ་མགོ་ལོག་བཟང་པོ་ལ་ང་ཚོགས་པ་གི་ཚོགས་གཙོ་བྱས་དེ་འདྲ་དགའ་སྐྱོ་མ་རེད་ད་ལེ། ང་ནི་མི་གཞུང་འབྲེལ་མེད་པའི་ཚོགས་པ་གི་ཕན་ཐོགས་ཀྱི་མི་འདུག་དགོས་ཀྱི་མི་འདུག་ལབ་ངས་དྲང་གི་ཡིན་ལེ། དེ་ཡིན་དུས་སྒང་ལ་ཨ་ལེ་དང་པོ་མདོ་སྟོད་ཆོལ་ཁ་མི་སྒེར་རྡ་རམ་ས་ལ་ལ་ཡོད་རྒྱུ་དེ་གི་དེ་གས་ཡག་པོ་ཅིག་བྱས་ཡོད་ན་ད་འགྲིག་གི་འདུག་ཨ་ལེ། དེ་གས་ཡག་ག་ཅིག་བྱེད་ཀྱི་ཡོད་པ་ང་མཐོང་གི་མི་འདུག་ང་མོས་མཐུན་མེད་ལེ། ཡིན་ནའི་ང་མདོ་སྟོད་ཆོལ་ཁ་དེ་ག་རེ་བྱས་ནས་མོས་མཐུན་ཡོད་ལབ་པ་ཡིན་ན། ད་སྐྱབས་མགོན་རིན་པོ་ཆེ་ལགས་ལ་ག་ས་དགག་བཞག་གཏམ་གྱི་ཐོག་ཐག་གི་ངང་ནས་སྡུག་ཅག་ཅིག་བྲིས་རྒྱུ་བརྗོད་རོགས། དེ་ལྡི་ལི་ཆུ་བཞི་སྒང་དྲུག་གི་གྲས་ཡིན་ཙང་། ཁོང་ཚོ་གི་དེབ་དེ་ལ་ངས་ཀྱི་དགག་པ་གི་ངང་ནས་ང་མདོ་སྟོད་ཆོལ་ཁ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་གཏོགས་ང་མདོ་སྟོད་ཆོལ་ཁ་གི་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ཚོ་ཡག་རྟགས་མཐོང་གི་མི་འདུག་ལེ། རེད་བ། འདི་དེ་ཨ་ཅག་ཚེ་རིང་གཡང་འཛོམས་མོ་རང་གིས་ཧ་གོ་གི་རེད། བསྟན་འཛིན་ཤིམ་ལ་ཁོ་རང་གིས་ཧ་གོ་གི་རེད། ད་ག་ནང་བཞིན་གྱི་ཕུར་པ་དཔོན་ལགས་ཀྱིས་ཧ་གོ་གི་རེད། ཕུར་པ་དཔོན་མཉམ་དུ་བུ་མོ་ཆུང་ཆུང་ཞིག་འདུག་ཁོ་རང་མོ་རང་གིས་ཧ་གོ་གི་རེད། ང་ཚོ་ཚང་མ་སྐད་ཆ་དེ་ཕོན་སྒང་ལ་བཤད་དུས་སྒང་ལ་ཁྱེད་རང་ཚོ་ཕ་གིར་ཡོད་བ་ལབ་ནས། ཨ་ནི་བཀྲ་ཤིས་དབང་འདུས་ཀྱིས་ཧ་གོ་གི་རེད། སྤོ་བཀྲ་ཤིས་དབང་འདུས་ཀྱིས་ཧ་གོ་གི་རེད། ཁ་སང་ཉེ་ཆར་མདོ་སྟོད་ཆོལ་ཁ་ནང་ལ་པཱ་ལགས་གྲོངས་འགྲོ་མཁན་ཅིག་འདུག་ཨ། རྒད་པོ་ཅིག་འོ་ཁོ་རང་གིས་ཧ་གོ་གི་རེད། ཁོ་རང་ཡང་ཕ་གི་ལ་ཡོད། ངས་མདོ་སྟོད་ཆོལ་ཁ་ནང་ལ་འགྲོ་དུས་སྒང་ལ། ང་2024གི་སྤྱི་ཟླ་4པ་5པ་ཨེ་འདྲ་རང་ཚེས་པ་ས་ག་ཟླ་བའི་སྐབས་ལ་རེད། ང་མ་གིར་འགྲོ་དུས་སྒང་ལ། ང་དེ་ང་རང་གྲོགས་མོ་རྩ་ལ་བསྡད་ཀྱི་ཡོད་རེད། ཨ་ནི་ག་དུས་ཡིན་ན་ཡང་དེ་མདོ་སྟོད་ཆོལ་ཁ་གི་ཨོ་ཕིས་ཀྱི་ཕྱི་ལོགས་ལ་སྒོ་ལྕགས་བརྒྱབ་བཞག་ཕ་གི་ལ་མི་གསུམ་བཞི་ཡོད་ཡོད་ག་རེད། ཞོགས་ཀས་འགྲོ་ན་ཡང་རེད། ཉིན་གུང་འགྲོ་ན་ཡང་རེད། དགོང་དག་འགྲོ་ན་ཡང་རེད། མི་གསུམ་བཞི་ཡོད་ཡོད་ག་རེད། ག་རེ་བྱས་སོང་ལབ་དུས་སྒང་ལ། དེ་མདོ་སྟོད་ཆོལ་ཁ་རེད། སྒོ་བརྒྱབ་བཞག་ལབ་འདུག་ཨ་ནི་ངས་ཡེ་ཤུ་ལ་འབྲེལ་བ་བྱས་ནས་ཚེ་རིང་གཡང་འཛོམས་ལ་ལབ་ཡིན། ཁྱེད་རང་མདོ་སྟོད་ཆོལ་ཁ་དེ་སྒོ་བརྒྱབ་ནས་བཞག་པ་ཡིན་ན། ཨ་ནི་མི་ག་འདྲས་སླེབས་ཀྱི་རེད། ང་ཚོ་དྲ་རྒྱ་སྒང་ལ་ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་ལབ་ནས་ལྡི་ལི་ཆུ་བཞི་སྒང་དྲུག་མང་པོ་ལབ་ཀྱི་ཡོད་རེད། ང་ཚོ་རྡ་རམ་ས་ལ་ལ་མདོ་སྟོད་ཆོལ་ཁ་ཡོད་རེད་ལབ་ཀྱི་ཡོད་རེད། ད་མི་དངོས་གནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཡོང་དང་ཡོང་ཤེས་པའི་བར་ལ་ཁྱེད་རང་ཚོ་རྩ་ལ་སྐོར་ར་བརྒྱབ་ནས་ཨོ་ཨེ་འདྲས་ཅིག་ཡོད་ན་ད་ཡིན་ད་ཡིན་བསམ་ནས་ཡོང་གི་ཡོད་རེད། ཁྱེད་རང་ཚོ་ག་དུས་ནས་སྒོ་བརྒྱབ་ནས་བསྡད་ན་ག་པར་ཡོང་གི་རེད་ལབ་ཡིན། མོས་ག་རེ་ལབ་ཟེར་ན་ང་ལེབ་ཊོབ་འཁྱེར་ནས་ང་ཚོང་ཁང་ལ་བསྡད་ཀྱི་ཡོད་ས། ཨ་ནི་ཁྱེད་རང་གི་ག་རེ་ཟ་མདོ་སྟོད་ཆོལ་ཁ་གི་མིང་ལ་ཁྱེད་རང་ཚོང་ཁང་ལ་ཐོ་རེ་སླེབས་ཀྱི་རེད་ལབ་ཡིན། ཁྱེད་རང་འདོད་ན་རེད་མ་འདོད་ན་རེད། ཇ་ཅིག་སྤྲད་ཡོད་ན་རེད་མེད་ན་རེད། ཆུ་ཅིག་ཡིན་ན་རེད། སྤྲད་ནས་མདོ་སྟོད་ཆོལ་ཁ་དེ་ཡིན་གཅིག་མིན་གཅིག་ཁ་ཕྱེ་དགོས་ཀྱི་རེད་ལབ་ཡིན། མི་འདི་ཚོ་ཡོང་སོང་ན་ཨ་ནི་ང་ཚོ་གི་མདོ་སྟོད་ཆོལ་ཁ་གི་ཨོ་ཕིས་འདི་རེད། ང་ཚོ་མདོ་སྟོད་ཆོལ་ཁ་བཟོ་དགོས་བཙུགས་དགོས་ཀྱི་རྒྱུ་མཚན་འདི་རེད། དེ་འདྲའི་ནང་བཞིན་གྱི་ང་རང་ཚོ་ལ་ད་མི་འབོར་གྱི་ཨང་གྲངས་རང་ཡིན་པ་ཡིན་ན་ཨ་ནི་མི་འབོར་གྱི་ཨང་གྲངས་ནང་ལོགས་ལ་ང་ཚོ་གིས་ཨ་ནི་མི་འབོར་གྱི་ཨང་གྲངས་ཅིག་བཏོན་དགོས་དུས་སྒང་ལ་ང་ཚོ་མེམ་བར་ཤིབ་བཟོ་ཡ་ཡིན། མེམ་བར་ཤིབ་བཟོ་གི་ཡིན་པས་ལབ་ནས་ཨ་ནི་དེ་ནས་ཕྱིན་འགོ་ཚུགས་དགོས་རེད་བ་ལབ་ནས་ངས་ལབ་ཡིན། ལབ་ཡོང་དུས་སྒང་ལ་ཨ་ནི་མོས་ཀྱིས་དེ་ཤིམ་ལ་བསྟན་འཛིན་ལ་ལབ་ད་ལབ་ནས་ཕོན་ཨོན་བྱས་ནས་མོ་རང་གི་ཕོན་ནས་ང་ཚོ་ཨེ་འདྲས་བྱས་ནས་སྐད་ཆ་བཤད་རེད། ཤིམ་ལ་བསྟན་འཛིན་གྱི་ཕོན་ནམ་བར་ང་ལ་ཨེ་འདྲས་བྱས་ནས་ཡོད་མ་རེད། མོ་རང་གིས་ཨེ་འདྲས་བྱས་ནས་བཤད་པ་རེད། བཤད་ནས་བཤད་དུས་སྒང་ལ་ཕུར་པ་དཔོན་ལགས་ཡོད། ཕུར་པ་དཔོན་ལགས་ཀྱི་བུ་མོ་ཆུང་ཆུང་ཞིག་འདུག་ད་ཁོ་རང་གི་དེ་ཡིན་ས་རེད། གྷི་རེན་ཌོ་ཊར་ཡིན་ས་རེད། འོ་དེ་འདུག་ཨ་ནི་པཱ་ལགས་ད་གྲོངས་འགྲོ་མཁན་དེ་ཡོད་རེད་བ། འདུག་སྐད་ཆ་བཤད་པ་རེད། འདི་གི་རྗེས་ལ་ཡང་བསྐྱར་ང་མདོ་སྟོད་ཆོལ་ཁ་འགྲོ་དུས་སྒང་ལ་ད་པཱ་ལགས་བཀྲ་ཤིས་དབང་འདུས་དང་ང་ཚོ་མཉམ་དུ་ཡོད། འོ་དེ་འདྲའི་ལབ་དུས་སྒང་ལ་ཨ་ནི་མོ་རང་གིས་ད་ང་སྐད་ཆ་ཨེ་འདྲ་བྱས་ནས་བཤད་བཅུག་པ་རེད། བཤད་བཅུག་ནས་གཞུག་རྩ་ང་ལ་ག་རེ་ལབ་ཟེར་ལབ་ན། ད་དེ་མདོ་སྟོད་ཆོལ་ཁ་ནང་ལོགས་ལ་ཨོ་ཕིས་དེ་ཡིན་མདོག་ཁ་པོ་དཔེ་བཟོས་ཤག་ཨ་ནི་ད་འགྲོ་སོང་འབུམ་ག་ཚོད་ནས་ཅིག་བཏང་ཡིན་ས། ད་མོ་གི་སྐད་ཆ་བཤད་སྟངས་དེ་ག་འདྲས་ཡིན་པ་ཡིན་ན་ཧ་གོ་གི་མེད་དེ། ང་རང་གི་ཚོར་སྟངས་ལ་ང་ག་རེ་ཚོར་སོང་ལབ་པ་ཡིན་ན། ད་ཁྱེད་རང་ཚོ་ཨེ་འདྲས་བྱས་ནས་མདོ་སྟོད་ཆོལ་ཁ་གི་ལས་མིང་འདྲ་བོ་ཅིག་ཟིན་བྱས་ཚོགས་པ་ཅིག་བཙུགས་བྱས་ཚོགས་པ་དེ་ནང་ལ་མ་རྩ་བླུགས་ནས་ད་ཁྱེད་རང་ཚོ་དེ་ནས་ག་རེའི་འབྲས་བུ་སྨིན་གྱི་འདུག་ལྟ་མཁན་འདྲ་བོ་ཅིག་མཐོང་གི་འདུག་ཨ། དེ་ཡག་པོ་མ་རེད་མི་དེ། བྱེད་ཐུབ་ཀྱི་འདུག་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་རོ། ཨ་ནི་དེ་ངས་དེ་ངས་ལབ་ནས་ཨེ་འདྲ་བཞིན་བདག་པོ་རྒྱག་ནས་བསྡད་ན་འགྲིག་གི་ཡོད་མ་རེད། ད་རིང་གི་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་ཡར་ལངས་མཁན་མོ་རང་དང་ཤིམ་ལ་བསྟན་འཛིན་ཁོ་རང་གཉིས་རེད་ཤག་དངོས་གནས་བྱས་ན་མདོ་སྟོད་ཆོལ་ཁ་ནས་སྤུ་གུ་ལོ་ཆུང་བ་དེ་ཚོ་ལ་ཁྱེད་རང་ཚོ་ལངས་ག་ཡོད་མ་རེད། ང་ཚོ་ག་ལེ་ག་ལེ་རྒྱབ་ལོགས་ནས་ང་ཚོ་བསླབ་དགོས་ལབ་ནས་ཟམ་པ་བཙུགས་ཀྱི་ན་ཨེ་འདྲ་རེད་བ། ཟམ་པ་བཙུགས་ཀྱི་ལབ་ནས་ང་རང་ཡོང་གི་ལབ་དེ་འདྲ་མ་རེད་བ། ཨ་ནི་དེ་འདྲས་བྱས་ནས་ཁོ་རང་ཚོ་སོ་སོ་ལངས་ཡོང་དུས་སྒང་ལ་ཡག་པོ་མཐོང་མ་སོང་། ག་ལབ་ན་ཁོ་རང་ཚོ་སོ་སོ་ལ་ཡིན་པ་ཡིན་ན་ནི་ང་རང་ཚོ་གི་མདོ་སྟོད་སྤྱི་ཚོགས་ནང་ལོགས་ལ་ ང་གི་དོ་དོ་གི་མི་ཚོ་ང་ར་ཡ་འབྲེལ་བ་ཡོད་རེད་བ། ཁོ་རང་ཚོ་ཚ་ནས་གོ་སྟངས་དེ་ལ་ཨོ་ཡིད་ཆེས་ཅི་ཡང་མེད་ལབ་གི་འདུག་ཡིད་ཆེས་མེད་ལབ་ཚར་རྗེས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་དེ་དབུས་གཙང་དང་མདོ་སྨད་དེ་ཚོ་གི་མེད། ཤིམ་ལ་དེ་ཚོ་ཞེ་པོ་དགའ་ཡོད་ལབ་ན་དེ་ཏག་ཏག་སྡོད་གོ་མ་རེད། རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་རྩ་དོན་སྒང་ལ་ཡིན་ན་རེད། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་གོ་བ་བླུག་ཡ་སྒང་ལ་ཡིན་ན་རེད། ཆུ་བཞི་སྒང་དྲུག་གི་གནས་སྟངས་སྒང་ལ་ཡིན་པ་ཡིན་ན་རེད། ཁོ་རང་ཚོ་གི་བཤད་གི་ཡོད་རེད། དེ་བདེན་པ་རེད། དེ་དངོས་གནས་རྒྱབ་སྐྱོར་ཡོད་རོ། དེ་རྒྱབ་སྐྱོར་ཡོད་དེ་ཡིན་ནའི་ཉ་དང་ཉུང་མ་སྤྲད་ནས་གང་ག་ཡག་པོ་རེད་ལབ་པ་ཡིན་ན་དེ་ཏག་ཏག་སྡོད་གོ་མ་རེད་བ། དམིགས་བསལ་གྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་ཆུང་བ་གི་ནང་ལོགས་ནས་སྐད་ཆ་ཁྱད་མཚར་དེ་འདྲ་གོ་ཡོང་དུས་སྒང་ལ་འདི་དང་འདི་འདྲ་བོ་མི་དེ་ཚོ་གི་རྒྱབ་ཁ་ར། ཨ་སི་ལི་ཡད་ལབ་ཀྱི་རེད་བ། ད་ཊུ་ཀ་ལར་དེ་འདྲས་རེད་ལབ་དུས་གོ་དུས་སྒང་ལ་ང་རང་ཡིན་ནའི་ལྷག་བསམ་རྣམ་དག་ངང་ནས་ང་རང་ཡིན་ནའི་རྒྱབ་སྐྱོར་བྱེད་ཐུབ་ཀྱི་མི་འདུག་ཨ་ནི་ཁྱེད་རང་ཚོ་གིས་ནས་མཐོང་གི་རེད། དོ་དོ་ཆོལ་ཁ་གི་པེ་ཇི་ནང་ལོགས་ལ་ལྟ་ད་ར། ཚེ་རིང་གཡང་འཛོམས་མོ་རང་འདྲ་བོ་ཅིག་ནས་ག་དུས་ནས་ཤིམ་ལ་བསྟན་འཛིན་གྱི་པར་ཅིག་བླུགས་བསྡད་ཀྱི་འདུག་ཧ་ལམ་མ་སོང་ན་མོ་དོ་ཤིམ་ལ་བསྟན་འཛིན་རང་དར་སོ་བཏང་མ་ཐག་བསྡད་ཀྱི་ཨ་ཅིག་འོ་དེ་འདྲས་བྱས་ཡོང་དུས་སྒང་ལ་དེ་དོ་དོ་ཆོལ་ཁ་དར་སོ་བཏང་གི་ཡོད་རེད་བསམ་གྱི་མི་འདུག་ད་མོ་གི་ཤིམ་ལ་བསྟན་འཛིན་དར་སོ་བཏང་གི་འདུག་ང་ཚོ་ལ་དེ་འདྲ་གོ་གི་ཡོད་མ་རེད། ང་ཚོ་ཨིན་ཌི་བི་ཇུ་ཨལ་འགྲོ་གི་ཡོད་མ་རེད། ད། We are talking about community, you know, we are talking about ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱ་ཆེ་ས་ནས་གནས་སྟངས་ལྟ་གི་ཡོད་རེད་མ་གཏོགས་མི་གཅིག་དང་གཉིས་ལ་ནི་ང་ཚོ་ཡར་བཀྱག་ནས་འཁྱེར་གི་ཡོད་མ་རེད་ད། འོ་དེ་འདྲ་བྱས་པ་ཡིན་ན་ཨ་ནི་མི་དེ་ཤི་ན་ཨ་ནི་ཚར་ཚར་འདུག་ཨ་ནི་ང་ཚོ་སྤྱི་ཚོགས་དེ་རྫོགས་ཚར་འདུག་ལབ་ཅིག་ཆགས་ཀྱི་འདུག་འོ་དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ད་ལྟ་བར་དུ་འདས་པའི་རིང་ལ་ད་དཔའ་ཐུབ་བསྟན་འདྲ་བོ་ཅིག་ཡིན་པ་ཡིན་ན་དོ་དོ་ཆོལ་ཁ་གི་ངང་ནས་ག་ཚོད་བཤད་ཡོད་རེད་རོ། ད་ཁོ་རང་བཤད་ཁོ་རང་ཡོད་ཡོད་བར་དུ་དེ་ཁོ་རང་གིས་བཤད་པ་རེད་རོ། ད་ག་ལབ་དགོས་རེད། ཁོ་རང་བཤད་དུས་སྒང་ལ་གཞན་པ་ཚོ་གིས་བཤད་རྒྱུ་གོ་གི་མི་འདུག་རོ། ད་ཡང་ཁོ་རང་འགྲོ་ཚར་ཡོད་ལ་རྒྱག་ཚར་ཡོད་ཅག་ལ་ཨ་ནི་ཡང་གཞི་ནས་དེ་གཞི་ནས་ཅིག་དོན་བྱ་ཨེ་འདྲས་བྱེད་མ་བྱེད་པ་བྱས་ང་རང་ཚོ་ཡོད་པའི་རིང་ལ་མི་གཅིག་གིས་བཤད་ཀྱི་འདུག་ན་ཡིན་ན་རེད་ལབ་ནས་དོན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། རོ། མ་གཏོགས་པ་ཁོ་རང་གཅིག་གི་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ཨེ་འདྲ་བྱས་ནས་སླེབས་བསྡད་པ་ཡིན་ན་ཏག་ཏག་རྩ་བ་ཉིད་འགྲིག་གི་མི་འདུག་ཨ་ནི་ especially when they make it like, you know, དེ་པར་སོ་ནལ་འདྲ་བོ་ཅིག་བཟོས་བཞག་དུས་སྒང་ལ་ཨ་ནི་ལྐུགས་རྟགས་ཁྱོད་རང་ཚོ་གི་བླུག་གི་འདུག་ད་མི་འདུག་བས། གཅིག་པ་གཅིག་རྐྱང་གཞི་རིམ་མི་མང་འདྲ་བོ་ཅིག་ཡིན་ན་གཞི་རིམ་མི་མང་ལབ་དུས་སྒང་ལ་དངོས་གནས་བྱས་ན་ང་རང་ཚོ་རྒྱལ་ཁབ་35་ལ་འཐོར་བཞག་རྒྱུ་གི་བོད་མི་རིགས་ཅིག་ཆགས་ཀྱི་ཡོད་རེད་ར། ཡིན་ན་ཡང་ཁོ་རང་ཚོ་གི་གཞི་རིམ་མི་མང་གི་མིང་ཅིག་འཁྱེར་ནས་ཚོགས་པ་བཙུགས་ནས་ཨ་ནི་མི་300་གི་ཚོགས་པ་ཡིན་ལབ་དུས་སྒང་ལ། ཨ་ནི་ཁོ་རང་ཚོ་གི་གནས་སྟངས་འདྲ་བོ་ཅིག་ན་ག་ཚོད་ཆུང་ཆུང་ཆགས་མ་སོང་བས་ལས་ཅོ། ཨ་ནི་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་བཞག་མཁན་གྱི་བོད་པའི་གཞི་རིམ་མི་མང་དེ་ཚོ་ལ་མཐོང་ཆུང་ཡས་རེད་བ། ཨ་ནི་དེ་གཞི་རིམ་མི་མང་གི་མིང་འདྲ་བོ་ཅིག་ན་ཧའི་ཇེག་བྱས་པ་རེད་བ། དེ་ཡག་པོ་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་མི་དེ། དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་སྟངས་དེ་གུ་ཡངས་རུ་དང་ཆེ་རུ་འགྲོ་ཡ་གི་ཚབ་ལ་ཨ་ནི་ཆུང་རུ་ཆུང་རུ་ཆུང་རུ་ཨ་ནི་དེ་གང་ག་བབས་ས་དེ་ག་བ་བབས་ཡོང་གི་འདུག་ལ་དེ་མཐའ་མ་མཐའ་ཤུལ་ལ་པེ་ཤག་འདྲ་བོ་ཅིག་ཡིན་ནའང་འགྲོ་སོང་འདྲ་བོ་ཅིག་ཨེ་འདྲས་སྒང་ལ་བབས་ཡོང་དུས་སྒང་ཐབས་སྐྱོ་བ་ལ་བསམ་ཡས་བྱོས་ཨ། ད་ང་ཚོ་གི་མི་ཟེར་མཁན་དེ་རེད་བ། པེ་ཤག་མེད་ན་ཨ་ནི་མི་ཁོ་རང་མེད་པ་ནང་བཞིན་པེ་ཤག་མེད་ན་མི་གི་མི་གྲལ་ལ་བརྩི་གི་མེད་པ་ནང་བཞིན་ཨེ་འདྲས་བྱས་ཡོང་དུས་སྒང་ལ་སེམས་པ་སྐྱོ་བ་ལ་བསམ་ཡས་བྱོས་ཨ། ད་ང་ཚོ་གི་ལབ་ཡ་དེ་མི་གི་མི་རིགས་དེ་རེད་བ། སྐྱེ་བ་དང་ཨ་ནི་ཤི་བའི་གི་སྒང་ལ་བརྩི་གི་ཡོད་རེད། ད་སྐྱེས་ནས་སྤུ་གུ་ཅིག་སྐྱེ་གི་ཡོད་པ་ཡིན་ན་དེ་སྤུ་གུ་དེ་ཡ་འཚར་ལོངས་བྱེད་ཡ་ལ་ད་སྤུ་གུ་དེ་སྐྱེ་ས་གི་ཕ་མ་ལ་སྤུ་གུ་དེ་གི་ཁོར་ཡུག་ལ་དེ་ང་ཚོ་གི་དོ་སྣང་བྱེད་དགོས་ཡོད་རེད་པས། གལ་སྲིད་ང་ཚོ་གི་ཁོར་ཡུག་དེ་ཡག་པོ་མེད། ཁོར་ཡུག་ལབ་དུས་སྒང་ལ་ not necessary green དང་ green revolution དང་ environmental དང་ངས་འདི་ལབ་ཀྱི་ཡོད་མ་རེད། ད་ཁོར་ཡུག་ལབ་དུས་སྒང་ལ་ང་རང་ཚོ་གི་བསམ་བློ་བཏང་སྟངས་ཀྱི་སྤྱི་ཚོགས། ང་རང་ཚོ་གི་སྤྱོད་པ་སྤྱོད་ལམ་གྱི་སྤྱི་ཚོགས་འདི་ལབ་ཀྱི་ཡོད་རེད། ཨ་ནི་སོ་སོ་ཕ་མ་དེ་ཚོ་བཟང་པོ་བཟང་སྤྱོད་མེད་བྱས་དུས་སྒང་ལ་དེ་འདྲའི་འདྲ་བོ་ཕ་མ་ལ་སྤུ་གུ་སྐྱེས་ནས་ཆོ་ཡ་ཡོད་རེད་པས་ལབ་བྱས། དེ་འདྲའི་འདྲ་བོ་གི་སྤྱི་ཚོགས་ཀྱི་གཡས་གཡོན་ལ་ང་རང་ཚོ་གི་བོད་པའི་སྤུ་གུ་ཚོ་བོད་ཡིག་སྦྱང་དགོས་རེད་ད། བོད་རིགས་རིག་གཞུང་འཛིན་དགོས་རེད་ད་ལབ་ནས་ཕན་ཐོགས་ཀྱི་ཨ་འདུག་ཨེ་ལབ་བྱས། ད་ཊི་བེཊ་ཊའུན་འདྲ་བོ་ཅིག་ཡོད་ན་ཊི་བེཊ་ཊའུན་བཙུགས་ནས་རྒན་གོག་དེ་ཚོ་ལ་ཞེ་པོ་ཅིག་བྱེད་ཀྱི་རེད་ཨ་ལབ་ཡ་དེ་ད་ག་རང་ལབ་པ་རེད་ད། ད་ད་རིང་རྒན་གསོ་ཁང་གི་གནས་སྟངས་འཕྲིན་ལས་54་གི་སྟོན་གྱི་འདུག་ཨ། ཅོང་ཏ་ར་གི་རྒན་གསོ་ཁང་གི་གནས་སྟངས་དེ་འདྲའི་འདྲ་བོ་ཅིག་གོ་ཡོང་དུས་སྒང་ལ་ད་ང་རང་ཚོ་ཊི་བེཊ་ཊའུན་འདྲ་བོ་ཅིག་བཙུགས་ནས་བོད་པ་ཅིག་ཨེ་འདྲ་བྱས་ནས་བོད་པ་མཉམ་དུ་བསྡད་ས་གི་ས་ཆ་འདྲ་བོ་ཅིག་ཆགས་ཀྱི་འདུག་པས། ངས་ད་ག་རང་ལབ་ཀྱི་ཡོད་རེད་ད། ཊི་བེཊ་ཊའུན་འདྲ་བོ་ཅིག་བཙུགས་པ་ཡིན་ན་དེ་ཐེངས་དང་པོ་མ་རེད་ད། ང་ཚོ་རྒྱ་གར་ནང་ལོགས་ལ་གཞིས་ཆགས་ཁག་ཨེ་འདྲ་མང་པོ་ཡོད་རེད། གཞིས་ཆགས་ཁག་ཨེ་འདྲ་མང་པོ་ནང་ལོགས་ལ་ཅིག་སྐུ་ངོ་ལགས་ཀྱིས་ཅིག་འགྲིག་མ་སོང་ཅི་ཅི་ཅིག་ཅི་ཅི་ག་རེ་རྒྱ་དཔོན་ལགས་ཀྱིས་གཉིས་གཉིས་འགྲིག་མ་སོང་ཅི་ཅི་ཅི་ལས་བྱེད་ཀྱིས་འགྲིག་མ་སོང་ལབ་རྒྱུ་དེ་ལ་སྒྲུང་གང་བསྡད་ཡོད་རེད། ད་དེ་འདྲའི་འདྲ་བོ་ང་ཚོ་ཕྱི་རྒྱལ་ཁབ་ཀྱི་ལུང་པ་ལ་སླེབས་ནས་ཊི་བེཊ་ཊའུན་འདྲ་བོ་ཅིག་བཙུགས་ནས་ཊི་བེཊ་ཊའུན་ནང་ལོགས་ལ་ཨེ་འདྲ་ཅིག་བཟོས་པ་ཡིན་ན་ཡང་། དེ་འདྲའི་འདྲ་བོ་རྙོག་དྲ་སླེབས་མ་སྲིད་པ་མ་རེད་བ། ང་ཚོ་བོད་པ་ཚོ་ཨེ་འདྲ་རང་རེད་ད། གཅིག་གིས་སྐྱིད་པོ་འདུག་ལབ་ན་གང་ག་གིས་སྐྱིད་པོ་འདུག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 ་ལབ་ནས་མ་ཎི་འགྲོ་གི་རེད། གཅིག་གིས་དེ་སྡུག་པོ་འདུག་ལབ་ན་སྡུག་པོ་འདུག་སྡུག་པོ་འདུག་སྡུག་པོ་འདུག་སྡུག་པོ་རྐྱང་རྐྱང་སྟོན་གི་རེད། དེ་འདྲའི་སྟོན་ཚར་དུས་སྒང་ལ་ཨ་ནི་མདང་དགོང་ཁ་སང་སྒྲོལ་མ་ཚེ་རིང་ལགས་ཀྱིས་ལབ་ཀྱི་འདུག་ཡ་གི་ཚོགས་གཙོ་གི་སྒང་ནས། ཨ་ནི་ང་ཚོ་ལ་མེད་པ་དེ་རྒྱ་མི་གིས་སྟོན་གི་རེད། ང་ཚོ་གིས་སྟོན་དགོས་མ་རེད་ལབ་ཀྱི་འདུག་ཨ་ནི་ཕྱོགས་གཅིག་ནས་ང་རང་ཚོ་གི་ནང་ལོགས་ནས་ཡང་ག་ས་གྲོས་ཚོགས་ནང་ལོགས་ནས་ཡང་ལབ་ཀྱི་འདུག་སྡུག་པོ་དེ་ང་རང་ཚོ་གིས་བཤད་དགོས་རེད། སྐྱིད་པོ་དེ་ཕྱི་ལོགས་ཀྱིས་བཤད་གི་རེད་ལབ། དེ་འདྲའི་བྱས་ནས་བཤད་ནས་དགྲ་ལེགས་འགྲོ་བ་ཡིན་ན་དེ་འདྲའི་དགྲ་ལེགས་དེ་རྫོགས་ཡ་ཡོད་མ་རེད། མཐའ་མ་མཐའ་ཤུལ་ལ་རོ་ཁྱོད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་ཚར་བའི་རྗེས་ལ་གནས་སྟངས་ངོ་མ་དེ་ངོ་ཤེས་ཐུབ་ཀྱི་མི་འདུག་ལབ་འོ་ར། ཧ་ལས་པ་ཐབས་སྐྱོ་བོ་རོ། ཨེ་འདྲས་ཀྱི་སྐད་ཆ་བཤད་ཡ་གི་སྔོན་ལ་ལམ་སང་སྒྲིག་གཞི་ཡོད་རེད། མཐའ་མ་མཐའ་ཤུལ་ལ་ཁྱེད་རང་ཚོ་དད་པ་ཡོད་དམ་མེད། ཆོད་སེམས་ཆེན་པོ་ཡོད་དམ་མེད། ཁྱེད་རང་ཚོ་ང་ཚོ་བོད་པའི་སྤྱི་ཚོགས་ལ་བརྩི་གི་ཡོད་དམ་མེད་ཀྱི་སྐད་ཆ་ཡོད་མ་རེད། སྤྱི་ཚོགས་ཀྱི་ནང་ལ་བསྡད་ཚར་བའི་རྗེས་ལ་སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་དེ་གི་འོག་ནས་ང་ཚོ་སུ་དང་སུ་ཡིན་ནའི་འགྲོ་བ་ཡིན་ན། ཁྱེད་རང་ནོར་སོང་ལབ་དུས་སྒང་ལ་ང་ནོར་མེད་ལབ་ཡ་ལྷག་ཡོད་མ་རེད། ག་ལ་སྒྲིག་གཞི་དེ་འགལ་ཚར་ན་འགལ་ཚར་རེད་ལབ་ཡ་ཅིག་དེ་འདྲས་ཀྱི་སྒང་ནས་འགྲོ་བ་ཡིན་ན་ད་རིང་ང་རང་ཚོ་ཨོལ་མོ་སི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་འདི་ནང་ལོགས་ལ་ད་མི་གང་ག་ནག་པོ་ཆགས་ཡ་འདྲ་བོ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་ནག་པོ་ཆགས་ཡ་འདྲ་བོ། ཡུ་ཊུབ་པ་ཟེར་ཚང་མ་ནག་པོ་ཆགས་ཡ་འདྲ་བོ། ཧ་ལམ་ཧ་ལམ་ཆགས་འགྲོ་གི་ཡོད་རེད་ད། ད་དེ་གང་ག་བྱས་ནས་ང་ཚོ་བསམ་བློ་བཏང་ཆོག་ཡོད་མ་རེད། ང་ཚོ་ད་དུང་ཡིན་ནའི་བཟོ་ཐབས་བྱེད་ཀྱི་ཡིན་ལབ་ན་ད་དུང་ཡིན་ནའི་ཡང་སྒྲིག་གཞི་རང་སྒང་ལ་བལྟས་ནས་ཚ་ཚ་རྒྱུ་ཅིག་སྟོན་དགོས་ཡ་ཞིག་འདུག་ནས་སྟོན་རྒྱུ་རེད། ད་ལྟ་འགྲོ་བསྡད་པ་དེ་འགྲོ་དགོས་ཀྱི་རེད། མ་འོངས་པ་ལ་ཡིན་ནའི་དེ་འདྲས་ཅིག་མ་ཆགས་ཡ་གི་ང་ཚོ་གི་ཐབས་ཤེས་ཅིག་སྟོན་དགོས་རེད་མ་གཏོགས། དེ་འདྲའི་འདྲ་བོ་ཌའི་ལོག་སྤྲད་ནས་མཚན་ཉིད་རྩོད་པ་ནང་བཞིན་བྱས་ནས། དགོན་པ་ནང་ལ་མཚན་ཉིད་རྩོད་པ་ནང་བཞིན་བྱས་ནས་ཕ་གིའི་གྲོས་ཚོགས་ནང་ལ་མཚན་ཉིད་རྩོད་བསྡད་པ་ཡིན་ན་ང་རང་ཚོ་གི་ཆབ་སྲིད་འགྲུབ་ཀྱི་མི་འདུག་ལབ་ཡ་ཅིག་ཨ་ནི་ཕྱོགས་གཅིག་ནས་ཆབ་སྲིད་ལབ་པ་ཡིན་ན་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་ནས་ཨ་ནི་རྒྱ་གི་སྒང་ལ་ཁ་གཏད་བཅག་ཡ་གཅིག་པོ་བྱེད་ཀྱི་འདུག་ངས་ལབ་པ་ནང་བཞིན་རེད། ང་ཚོ་ཕྱི་ལོགས་ལ་གོམ་པ་བཙུགས་ཡ་སྔོན་ལ་ནང་ནས་གྲ་སྒྲིག་ཡག་པོ་བྱེད་དགོས་ཀྱི་རེད། ནང་ལ་གྲ་སྒྲིག་ཁོ་རང་ཡག་པོ་མེད། ནང་གང་ག་རུལ་འགྲོ་གི་ཡོད་ན་ཕྱི་ལོགས་ལ་གོམ་པ་བརྒྱབ་ནས་སོ་སོ་ཞབས་འདྲེན་ཞུ་ཡ་རེད་མ་གཏོགས་ས། ང་རང་ཚོ་ནང་ལོགས་ལ་ད་རིང་འོས་བསྡུ་གི་སྒང་ནས་འདྲ་མཉམ་བྱུང་ཡོད་མ་རེད། དམངས་གཙོ་ཡང་དག་པ་ཅིག་བྱུང་ཡོད་མ་རེད། ཨ་ནི་ཁྱོད་རང་ཚོ་གི་དམ་འབུལ་ཕུལ་སྟངས་དེ་ཚོ་གང་ག་ད་འདོད་ཡིན་ནའི་ཚོགས་གཙོ་ལ་འདྲ་བོ་ཅིག་ཡིན་པ་ཡིན་ནའི་སྐྱེ་དམན་བུད་མེད་དང་པོ་ཚོགས་གཙོ་བྱུང་ཡོད་རེད་ལབ་ནས་རྒྱ་མི་ལ་བརྡ་ལན་བཏང་གི་ལབ་དེ། བརྡ་ལན་བཏང་བ་དེ་ཧྲ་ཏག་ཏག་ཅིག་བཏང་ཡོད་ན་ཨོ་ཙི་རེད་བ། ཨ་ནི་རྐུབ་བཀྱག་ཆག་སྐྱོ་འདྲ་བོ་ཅིག་གི་བརྡ་ལན་ཅིག་བཏང་ནས་བཏང་ཆོག་ཡ་ཅིག་འདུག་ཨེ་ལབ་ནས་སོ་སོ་ལ་བསམ་བློ་བཏང་ད་ལས་ཇོ། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་དངོས་གནས་བརྡ་ལན་བཏང་དགོས་ས་རེད་དམ་མ་རེད་པས། ག་ཡེ་ཡོད་མ་རེད། ང་ཚོ་མི་རེད། ནོར་གི་རེད། ཡར་རྒྱས་བཏང་ཆོག་གི་རེད། བཟོ་བཅོས་བྱེད་ཆོག་གི་རེད་ལབ་པ་ཡིན་ན་དང་པོ་བཟོས། སོ་སོ་ལ་ཅི་གང་ཅི་མེད་བ་ལ། ས་རྒྱ་མི་ལ་ཁ་གཏད་བཅག་ག་འགྲོ་གི་ཡིན། བརྡ་ལན་འདྲ་བོ་ཞིག་བཏང་གི་ཡིན་ལབ་འདྲ་བོ་སྐད་ཆ་ཚོ་ཐལ་ཆ་རེད། ཁྱེད་རང་ཚོ་རླུང་འཕྲིན་ཁང་ཡིན་ན་རེད། ཁྱེད་རང་ཚོ་གྲོས་ཚོགས་ནང་གི་མི་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པ་འགའ་ཤས་ཅིག་གིས་ཨ་ནི་རྒྱབ་ཏུ་དཔུང་ལངས་པའི་སྒྲིག་འཛུགས་ལ་རྒྱབ་ཏུ་དཔུང་ལངས་པའི་སྐད་ཆ་འདྲ་བོ་ཅིག་ཡིན་ན་ཡིན། ད་རིང་གི་ཉིན་མོ་ལ་སྒྲིག་འཛུགས་ཀྱི་འགྲོ་སྟངས་ཏག་ཏག་འགྲོ་ཡོད་མ་རེད་ད། ཧ་ལས་པའི་གི་ཞབས་འདྲེན་ཆེན་པོ་ཞུ་བསྡད་ཡོད་རེད། ད་དུང་ཡིན་ནའི་རྐུབ་བརྡོལ་ཡོང་གི་ཡོད་རེད་དངོས་གནས། ད་ལ་ཡ་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བྱམས་བརྩེ་གི་ལོ་ཚད་ཡིན་ནའི་ཅིག་ལོ་ཡིན་ནའི་ཅིག་གསུང་གི་ཡིན་ལབ་ཡོད་རེད། ད་ལོ་གསུང་སྟངས་ཨེ་འདྲས་རེད་པས། ལབ་གི་ལབ་གི་ལ་ང་ཚོ་སྐོར་གྱི་ཚིག་གི་འདུག་ད་ང་ཚོ་སྐོར་གྱི་ཚིག་གི་འདུག་ང་ཚོ་སྐོར་གྱི་ཨ་ནི་འཚོལ་གི་ཡོད་རེད། ད་ཡག་པོ་བྱེད་ལ་ལབ་དུས་སྒང་ལ་ད་ཐོན་ཡོང་གི་འདུག་ཨ། ག་ཚོད་ཀྱི་ཁ་དམག་རྒྱག་གི་ཡོད། ག་ཚོད་ཀྱི་ང་ལ་སྡུག་སྡུག་རིང་ངན་ཚོད་ལབ་ཀྱི་ཡོད། རེད་བ། ད་འདོད་ཡིན་ནའི། ད་ཅི་རང་ངས་འདི་ག་རེ་མཐོང་སོང་ལབ་ན། འདི་བསོད་ནམས་ཀྲོ་རོན་ཀྲོ་གི། ག་རེ་ཟ། བསོད་ནམས་རྡོ་རྗེ་ཧོབ་ཕློ་ལ་ཅིག་ལན་རྒྱབ་པའི་སྐད་ཆ་རེད་ཤག་ཁོས་གི་འདི་མི་མང་ཁྱེད་རང་ཚོ་གཟིགས་ཡ་ལོ། ཁོས་གི་ཟླ་བ་5་སྔོན་ལ་རེད་ཤག Don't use overt tactics to coerce others ར། འོ་དེ་འདྲའི་འདྲ་བོ་ཅིག་འདུག་ད་དེ་འདྲའི་གི་ནང་ལོགས་ལ་ལྟ་བ་ཡིན་ན་རོ། ཁོ་རང་འདྲ་བོ་ཅིག་ཡིན་ནའི་ད་བསོད་ནམས་རྡོ་རྗེ་ཧོབ་ཕློ་ལ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་མ་བླུག་ལབ་ཡོད་རེད། མེ་ནི་པུ་ལེཊ་མ་བྱེད་ལབ་ཡོད་རེད་ར། ཁོ་རང་ཡང་ཧ་གོ་ཡ་ལ་ག་རེ་ལབ་པ་ཡིན་ན། ཁྱེད་རང་གིས་ང་ལ་མེ་ནི་པུ་ལེཊ་བྱེད་ད། ངའི་གནས་སྟངས་སྒང་ལ་ང་ཐུབ་བསྟན་ཐོགས་མེད་ཀྱི་མོ་ཊ་ནང་ལ་འགྲོ་འདུག་ཟེར་ནས་ཐུབ་བསྟན་ཐོགས་མེད་ལ་མོ་ཊ་ཡོད་པ་ངས་ཧ་ཡ་གོ་གི་མེད། མོ་ཊ་ག་འདྲ་ཞིག་ཡོད་པ་ཡ་ཧ་གོ་གི་མེད་རེད་བ། ཡིན་ནའི་ང་ཐུབ་བསྟན་ཐོགས་མེད་མོ་ཊ་ནང་འཛུལ་འདུག་ལབ་དུས་སྒང་ལ་ཁྱོད་རང་གིས་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ནས་ང་ལ་གདོང་ཉེ་པོ་ག་ཚོད་བཟོས་ཡིན་པས། ད་གདོང་ཉེ་པོ་in a sense not exactly གདོང་ཉེ་པོ་but like you know སྤྱི་ཚོགས་ནང་ལ་ཧ་ལམ་མ་སོང་ན་ང་དཀྲུག་ཤིང་རྒྱག་མཁན་ཡིན་པའི་རོགས་ཅིག་ཁྱོད་རང་བཟོས་ཡིན་པ། དེ་ཁྱོད་རང་ང་ཚོ་སྤྱི་ཚོགས་ལ་ཕན་གྱི་འདུག་དང་གནོད་ཀྱི་འདུག་ཁྱོད་རང་ཡང་སྤྱི་ཚོགས་སྒང་ལ་ཞེ་པོ་ཤ་ཚ་ཡོད་པའི་སྐད་ཆ་བཤད་ཡོད་རེད། ཤ་ཚ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་ན་སྐད་ཆ་བཤད་སྟངས་དེ་འདྲས་མ་རེད། ཁྱོད་རང་ལ་ངས་ཐེངས་ག་ཚོད་མང་པོ་བཀར་སོང་། དེ་ག་གཅིག་པོ་ཚིག་མ་རེད། ཁྱོད་རང་ང་ལ་བརྙས་བཅོས་བྱས་ནས་ག་རེ་ལབ་རེད། ཁྱོད་རང་ཆབ་སྲིད་ཀྱི་མི་སྣ་ཁོ་རང་མ་རེད་ལབ་རེད། ང་ཆབ་སྲིད་ཀྱི་མི་སྣ་མིན་པ་ཁྱོད་རང་ཧ་གོ་གི་གོ་གི་ལ། ཁྱོད་རང་སྤྱི་ཚོགས་ནང་ལོགས་ལ་ཧ་ལམ་མ་སོང་ན་ང་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཏང་རྒྱུ་རེད་ལབ་ཡ་དེ་ཚོ་ག་རེ་བྱས་ནས་བཤད་ཡིན་པས། ད་རིང་འོས་བསྡུ་གི་སྐབས་ལ་ངས་ཀྱི་དེ་བྷོ་རོཆ་པིན་གྱོན་རྒྱུ་དེ་ལ་ཁྱོད་རང་གིས་བཤད་པ་ཞེ་པོ་བརྒྱབ་སོང་། ཁྱེད་རང་མཉམ་དུ་ག་རེ་ཟ་ཨིན་ཊར་བིའུ་བྱེད་མཁན་སྐལ་རྡོར་ཨོ་དཀར་ཚང་ཁོ་གིས་ད་ག་རང་བྷོ་རོཆ་པིན་གྱོན་འདུག་ཁོ་སྒང་ལ་ཁྱོད་རང་བཤད་མ་སོང་ཨ། ཚེ་བརྟན་ཕུན་ཚོགས་ཀྱིས་བྷོ་རོཆ་པིན་གྱོན་འདུག་ཚེ་བརྟན་ཕུན་ཚོགས་སྒང་ལ་ཁྱོད་རང་བཤད་མ་སོང་ཨ། ག་རེ་བྱས་ནས་ང་དེ་ཁྱོད་རང་ཚོ་གི་མིག་ལ་ཟུག་པ་རེད། ག་ལབ་ན་ང་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་ལབ་ནས་ཁྱོད་རང་ཚོ་གི་མིག་ལ་ཟུག་པ་རེད། དེ་བྷོ་རོཆ་པིན་གྱོན་མཁན་ང་གཅིག་པོ་མ་རེད་ད། ད་རིང་ལྷོ་བྱང་ཨ་རི་ནས། ང་མཉམ་དུ་ཚེ་བརྟན་ཕུན་ཚོགས་ཀྱིས་གྱོན་ཡོད་རེད། སྐལ་རྡོར་ཨོ་དཀར་ཚང་གིས་གྱོན་ཡོད་རེད། ཁྱེད་རང་གིས་ཚེ་བརྟན་ཕུན་ཚོགས་ལ་བཤད་མ་སོང་ཨ། ཁྱེད་རང་གིས་རྐང་བཙུགས་ཚེ་བརྟན་ཕུན་ཚོགས་རྒྱབ་སྐྱོར་བྱེད་པའི་སྐད་ཆ་རེད་པས། ཨ་ནི་ཨེ་འདྲ་ཡིན་ན། ཁྱེད་རང་གི་སྒང་ལ་ངེད་ཀྱིས་དབུས་འོས་བསྡུ་ལྷན་ཁང་ལ་རི་པོར་ཊི་བྱས་པ་རེད་དེ། དབུས་འོས་བསྡུ་ལྷན་ཁང་གིས་བདག་པོ་རྒྱག་གི་ཡོད་མ་རེད། ཨ་ནི་དེ་ང་ཚོ་དོན་གཅོད་ཀྱིས་བདག་པོ་རྒྱག་གི་ཡོད་མ་རེད། ཨ་ནི་དེ་ནས་ག་རེ་ཟ་མགོན་པོ་དོན་གྲུབ་འདྲ་པོ་ཅིག་ཡིན་པ་ཡིན་ན་ཁོའི་སྒང་ལ་ཡིན་པ་ཅིག་སྤོ་བོ་འཇམ་དབྱངས་ཀྱིས་བཤད་བཞག་རྒྱུ་དེ་དོན་གཅོད་ཀྱིས་དབུས་འོས་བསྡུ་གི་བརྒྱུད་ནས་དོན་གཅོད་ཀྱིས་སྤོ་བོ་འཇམ་དབྱངས་ལ་བཀར་གྱི་ཡོད་རེད། མགོན་པོ་དོན་གྲུབ་སྒང་ལ་ལབ་མི་དགོས་ཨ་ལབ་དགོས་རེད། ལབ་མི་དགོས་ཨ་ལབ་ན་ཨ་ནི་ཁྱེད་རང་ཚོ་གང་ག་སྐུ་ངོ་དང་བཀའ་བློན་དང་བཀའ་ཟུར་དང་སྤྱི་ཟུར་དང་དོན་གཅོད་དང་དེ་ཚོ་གང་ག་འབྲེལ་བ་བཟོས་ནས་ཨ་ནི་འབྲེལ་བ་གི་བརྒྱུད་ནས་འཁྱེར་ཡོང་རྒྱུ་གི་མི་དེ་ད་ད་རིང་རྒན་གསོ་ཁང་ནང་ལོགས་ལ་རིག་འཛིན་རྡོ་རྗེ་ལབ་མཁན་དེ་གི་བྱེད་སྟངས་ག་འདྲས་ཤིག་འདུག་ད་ད། ཁོ་ག་འདྲས་ངོམ་སོ་རྒྱག་གི་འདུག་ཨ། ད་འདོད་མི་གིས་ཀམ་པི་ལེན་བྱེད་ཀྱི་ཡིན་ལབ་ན་ཅི་ཤོག་ལབ་ཀྱི་འདུག་ཨ། ང་དེ་རྒན་གསོ་ཁང་གི་བོ་སི་ཡིན་ལབ་ཀྱི་འདུག་ཨ། ཨེ་འདྲས་རང་ཊི་བེཊ་ཊའུན་ཉི་མ་གཅིག་བཟོ་ཐུབ་པ་ཡིན་པ་ཡིན་ན་ཡང་མ་འོངས་པ་ལ་འགྲོ་ནས་ཊི་བེཊ་ཊའུན་གྱི་བོ་སི་ང་ཡིན་ལབ་ནས་དོན་ངན་མ་རབས་པ་མ་རེད་ད། དོན་ག་རེད། ང་ཚོ་སྤྱི་མཐུན་ཚོགས་པ་རེད། ང་ཚོ་ནིའུ་ཡོག་གི་ནིའུ་ཇར་སི་སྤྱི་མཐུན་ཚོགས་པ་དེ། ད་བོར་ཌི་མེམ་བར་ཡིན་ལབ་ནས་བོ་སི་ཐོན་ཡོང་གི་འདུག་ཨ། ཀུན་དགའ་འཕྲིན་ལས་དང་དེ་ཚོ། ཧ་ལས་པ་ཚབས་ཆེན་པོ་རེད་བ། དེ་ང་ཚོ་བོད་མི་མང་གི་དངོས་གནས་འདས་པའི་རིང་ལ་ཐིགས་པ་བསགས་པའི་རྒྱ་མཚོ་གི་སྒང་ནས་བཟོས་བཞག་རྒྱུ་གི་ཁང་པ་ཅིག་ཆགས་ཀྱི་འདུག་པས། སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་འདི་ལ་གང་ཐུབ་ཐུབ་ཕན་ཐོགས་ཡ་བྱས་ནས་རྒྱབ་སྐྱོར་གནང་གི་ཡོད་རེད། དཔལ་འབྱོར་གནང་གི་ཡོད་རེད། ད་འདི་ལ་མེ་ནི་པུ་ལེཊ་བྱས་ནས་མཐའ་མ་མཐའ་གཞུག་ལ་བདག་པོ་དོན་ངན་དོན་གྱི་འདུག་ཨ། ག་བ་ག་ས་ལ་ས་རྒན་གསོ་ཁང་འདྲ་བོ་ཅིག་ལ་བདག་པོ་དོན་གྱི་ཡོད་ན། རྒན་གསོ་ཁང་ལ་བདག་པོ་དོན་གྱི་ཡོད་རེད་ད། ག་ལབ་ན་རྒྱུ་དང་དཔལ་འབྱོར་སྒང་ལ་བདག་པོ་དོན་གྱི་ཡོད་རེད། མི་དེ་རྒན་གསོ་ཁང་ནང་ལ་མི་རྒན་གོག་དེ་ཚོ་གི་བརྒྱུད་ནས་དེ་རྒན་གསོ་ཁང་དེ་ཆགས་ཀྱི་ཡོད་རེད། དེ་མི་རྒན་གོག་དེ་ལ་བདག་པོ་རྒྱག་མཁན་རག་གི་ཡོད་མ་རེད། ངས་ད་རང་ལབ་ཀྱི་ཡོད་རེད། རྒྱ་མི་ཡིན་ནའི་ས་བོད་ཀྱི་ས་དེ་དགོས་ལབ་ཀྱི་ཡོད་རེད། བོད་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྐུབ་བཀྱག་དགོས་ལབ་ཀྱི་ཡོད་རེད། རྐུབ་བཀྱག་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་མི་འདི་ཀྲེ་ཌིཊ་དགོས་ལབ་ཀྱི་ཡོད་རེད། ཡིན་ནའི་ཀྲེ་ཌིཊ་དགོས་པ་ནང་བཞིན་གྱི་ལས་ཀ་དེ་སུ་གིས་བྱེད་ཐུབ་ཀྱི་ཡོད་མ་རེད། ལས་ཀ་གང་ག་ཨ་ད་ཀལ་ཅར་རེད། ཕྱེད་ཀ་བྱེད་ཕྱེད་ཀ་མ་བྱེད། དེ་འདྲའི་རྐྱང་རྐྱང་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་ཁ་ཤས་ཅིག་གིས་ང་ཡི་དང་པོ་གི་ལའིབ་ནང་ལོགས་ལ་ཁ་ཤས་ཅིག་གིས་ང་ལ་ག་རེ་མཆན་རྒྱག་ཤག་ལབ་ན། ག་ས་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱིས་ཁྱོད་རང་ལ་ལབ་ཀྱི་ཡོད་མ་རེད་ས། ཧ་གོ་གི་ཡོད། མོ་གིས་ང་ལ་ལབ་ན་ལབ། གཞན་པ་ལ་ལབ་ན་ལབ། ཡིན་ནའི་མོས་ཀྱིས་དབྱེ་འབྱེད་དེ་བཏང་མ་སོང་གི། ང་ཆོས་སྐྱིད་ལ་ལབ་ཀྱི་མེད་ད། ལབ་ནས་ལབ་མ་སོང་ཨ། སོ་ང་ལབ་ཀྱི་ཡིན་ལེ། ངས་ཀྱི་ཉི་མ་དང་པོ་ནས་སྤྱི་ཚོགས་ནང་ལོགས་ལ་སྐད་ཆ་རབ་དང་རིམ་པ་དྲང་པོ་གི་སྒང་ལ་བཤད་ཡོང་དུས་སྒང་ལ་ངས་གཏོར་མ་གཏམ་ཚེ་ལུང་རྟོགས་ལབ་ནས་ལབ་ཡིན། ག་ཅི་ལབ་ན་ཁོང་ཚོ་དེ་དྲ་རྒྱ་ནང་ལོགས་ལ་སྤོ་རོ་དཀར་པོ་ཐོན་ཡོང་གི་འདུག་ཨ། ད་ག་ནང་བཞིན་སྦེག་པ་དང་། སྦེག་པ་ཊི་བེ་ཊན་ཚེ་རིང་དང་ཨེ་ཕོར་བོལ་དང་ཀྲུ་ཀྲུ་བློ་བཟང་དང་དེ་ཚོ་ཐོན་ཡོང་གི་ཡོད་ཙང་ཁོང་ཚོ་ན་མུ་ན་གི་མིང་ལ་ངས་པེ་ཤི་བྱེད་ཀྱི་ཡིན་ལབ་ངས་ཉི་མ་དང་པོ་ནས་ལབ་ཡིན། དེ་མ་གཏོགས་ངས་ཁོང་ཚོ་བཞག་ནས་ཁོ་གཞན་པ་དེ་ཚོ་ལ་ངས་གོ་རྒྱུ་ཡིན་ད་ལབ་ནས་ངས་ལབ་ཡིན། མ་གཏོགས། མི་གང་ག་གི་མིང་བཏོན་པ་ཡིན་ན་ཆུ་ཚོད་གཅིག་དང་གཉིས་དང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མིང་ཧ་གོ་རྒྱུ་གང་ག་ཀྱོག་ཀྱོག་གཉིས་ཀྱི་རང་ལའིབ་བཟོ་གི་རེད་བ། དེ་འདྲས་འདི་བྱས་ནས་ཡི་གེ་རྐུབ་བཀྱག་སྒང་ནས་བཤད་ཀྱི་ཡོད་པ་ཡིན་ན་ཡང་མེད་ན་ཆོས་སྐྱིད་ལ་ལབ་ཀྱི་མེད། དེ་མ་ཟད་གཞན་པ་ཚང་མར་ལབ་ཀྱི་ཡོད་ལབ་ནས་ཁོ་རང་ཚོ་གིས་གཙང་མ་བཟོ་དགོས་ཀྱི་ཡོད་རེད། མ་གཏོགས་སྤྱི་ཚོགས་དྲ་རྒྱ་སྒང་ལ་ང་ཡང་བཤད་ཀྱི་ཡོད་དུས་སྒང་ལ་ང་ལ་ཕོག་ད་ཕོག་ཨ་ནི་ང་ལ་མ་རེད་ལབ་པ་ཡིན་ན་ང་ཕོག་གི་འདུག་ལབ་ནས་ངས་ཀྱི་ཀླེམ་བྱས་ནས་བྱེད་ཆོག་གི་ཡོད་རེད། དེ་ཁྱེད་རང་ཚོ་རེ་རེ་གཉིས་གཉིས་རྒྱབ་དང་མདུན་ལངས་ནས་ཡོང་ནས་དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། གཅིག་པ་གཅིག་རྐྱང་ཁོ་རང་གི་འདི་བི་ཌི་ཡོ་དེ་ནང་ལ་ལབ་ཀྱི་འདུག་ཨ། རི་བོ་དགེ་ལུགས་པ་གི་དགེ་འདུན་གྱི་ཨ་ནི་ལབ་ནས་གནས་ཆུང་ཆོས་སྐྱོང་གི་བཀའ་ལུང་ཕེབས་དུས་སྒང་ལ་རི་བོ་དགེ་ལུགས་པ་གི་དགེ་འདུན་ལབ་ནས་སླེབས་ཀྱི་འདུག་དེ་ལ་ཀའོ་ཧྥེན་ཏེ་དང་ཨ་ཀྲུག་ཚེ་བརྟན་རང་མིང་རྒྱག་ཡོད་མ་རེད་ལབ་ནས་ཁོས་འདི་བི་ཌི་ཡོ་དེ་ནང་བཤད་ཀྱི་འདུག་ཨ། ད་རྒྱག་ཡོད་མ་རེད་ད། ད་རི་བོ་དགེ་ལུགས་པ་གི་དགེ་འདུན་ལབ་ནས་ཁོ་གཉིས་གཉིས་ཀྱི་རང་མིང་བླུགས་ཡོད་མ་རེད་ལབ་དུས་བསོད་ནམས་རྡོ་རྗེ་ཧོབ་ཕུ་ལོར་གྱི་ཏིལ་རྩོད་པ་རྒྱག་ནས་ཁོ་གི་ལན་འདེབས་ཅིག་རྒྱག་ག་ཆགས་ཀྱི་འདུག་ཁོ་གིས་ལབ་ཡ་དེ་ཏག་རང་ལབ་ཀྱི་འདུག་ཁོ་ལབ་ཡ་དེ་ཏག་རང་ལབ་ཀྱི་འདུག་དེ་འདྲའི་འདྲ་བོ་སྐད་ཆ་བཤད་ནས་ཕན་ཐོགས་ཀྱི་ཡོད་མ་རེད། ངས་ལབ་ཡ་དེ་ཏག་རང་ལབ་ཀྱི་རེད། བསོད་ནམས་རྡོ་རྗེ་ཧོབ་ཕུ་ལོར་འདྲ་བོ་ཡིན་པ་ཡིན་ན། You cannot close your eyes on me. མི་ལ་རང་བཙན་ཁྱོད་རང་ཚོ་གི་བཤད་བཞག་རྒྱུ་ཕན་ཐོགས་ཀྱི་མི་འདུག་ང་དང་ང་འདྲ་བོ་དཔང་རྟགས་རེད། ཀའོ་ཧྥེན་ཏེ་དང་ཨ་ཀྲུག་ཚེ་བརྟན་གྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་ག་ཚོད་བཏང་འདུག་ལབ་ནས། འདི་ག་གཅིག་པུ་ཚིག་མ་རེད། ང་འདྲ་བོ་སྐྱེ་དམན་བུ་མོ་གཅིག་ལ་ཆབ་སྲིད་ཀྱི་སྒང་ལ་ག་ཚོད་བེད་སྤྱོད་ལོག་པ་བཏང་ནས་དཀའ་ལས་མྱངས་བཅུག་སོང་། དམིགས་བསལ་གྱི་འདི་གུ་རི་གེང་འདི་ཚོ་གང་ག་གི། ད་དགེ་ལུགས་ཀྱི་སྒང་སླེབས་ཡོང་དུས་སྒང་ལ་རི་བོ་དགེ་ལུགས་པ་དགེ་འདུན་ལ་སླེབས་རོགས་ཨ། དེ་ཁོ་གཉིས་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ཡིན་ནའི་ཁྱོད་རང་ཚོ་གིས་ང་འདི་ཕར་བསུབ་ནས་ཨ་ནི་བད་ཀོ་ར་ཨུ་ཚུགས་རྒྱག་ཡོང་དུས་སྒང་ལ་ཁྱོད་རང་ཚོ་གི་སྐད་ཆ་དེ་ཏག་ཏག་ཨ་ལའིན་ཆགས་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་སྐད་ཆ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། མི་ལ་རང་བཙན་དང་ཧོབ་ཕུ་ལོར་བསོད་ནམས་རྡོ་རྗེ་ཁྱོད་རང་གཉིས་ལབ་ཡོད་ད་ཧ་གོ་སོང་ཨ། འདི་སྒང་ལ་གཞི་རིམ་མི་མང་གི་མེ་གེ་ལ་སྐད་འབོད་རྒྱག་ག་འགྲོ་དུས་སྒང་ལ་ཡ། ཨ་ནི་གཞི་རིམ་མི་མང་གི་གཅིག་བྱས་ན་གཞི་རིམ་མི་མང་བྱས་རེད། གཉིས་བྱས་ན་གཞི་རིམ་མི་མང་བྱས་རེད་ལབ་ཡོད་ད། གཞི་རིམ་མི་མང་སྐད་འབོད་བྱས་ཡོད་མ་རེད། དཔལ་འབྱོར་བསྡུ་རུབ་བྱས་ཡོད་རེད། མི་གང་ག་པ་བསྐོང་ཡོད་རེད། ད་ག་རང་རེད། ཧ་གོ་སོང་ཨ། ཤེས། ཨ་ཕྲུག་ཚེ་བརྟན་གདོང་པ་ལ་ཐུག་ཤ་རྒྱག་མཁན་ང་ཡིན། བསྟན་པ་ཡར་འཕེལ་གདོང་པ་ལ་ཐུག་ཤ་རྒྱག་མཁན་ང་ཡིན། མི་གང་ག་ཡ་གི་སྒང་ལ་འགྲོ་ཐུབ་ཡ་གི་བློ་ཁོག་སྤྲད་མཁན་ང་ཡིན། དང་ཤོས་ཁོ་རང་རྒྱུག་འགྲོ་མཁན་ང་ཡིན། ག་རེ་བྱས། ག་རེ་བྱས་ཁྱེད་ཚོ་ལ། ད་ལྟའི་མདང་དགོང་ད་རིང་འདི་བ་ལ་ཛུམ་མེགས་ཀྱི་སླེབས་ནས་ཨ་ནི་བ་ཞིང་ཁོ་གཞི་རིམ་མི་མང་གི་མི་ཡིན་ལབ་ནས་ཞེ་པོ་ཅིག་ཁོ་ང་ལ་ཁ་བཙག་ཡོད་སྐད་ཆ། ཁ་བཙག་ལྷ་མེད་གཞི་རིམ་མི་མང་སྐད་སྐོར་བྱེད་ཡོད་མ་རེད་ད། ཁྱེད་རང་དང་ཁྱེད་རང་འདྲ་བོ་ཨ་ད་ཡུ་ཊུབ་པར་ནང་ལོགས་ལ་ཌོ་ནེ་ཤན་ཟེར་འགྲོ་གི་འདུག་ཨ། འདི་འདྲ་བོ་ཁྱོད་རང་འདྲ་བོ་མི་འདས་ལས་ཀ་མ་རག་ནི་མི་འདས་རྐང་ཚུན་སོ་སོ་སོར་པོ་ཟི་ཤན་རྫུན་མ་འདྲ་བོ་ཅིག་བཟོས་ནས་མི་སུ་ག་ཡར་ཡར་འགྲོ་མི་སུ་ག་མར་མར་འགྲོ་བོ་ཌི་གཱཌ་འདྲ་བོ་བྱས་བྱས་ནས་སོ་སོ་སོ་ལ་ཆེ་མཐོང་རྫུན་མ་འདྲ་བོ་ཅིག་སྤྲད་ནས་ལས་ཀ་མེད་ནས་ལས་ཀ་བཟོས་འགྲོ་གི་ཡོད་རེད་མ་གཏོགས། དགོས་ཡ་ཡོད་མ་རེད་དེ་ཚོ་གང་ག་མི་སུ་བྱེད་ཀྱི་རེད་བྱེད་ཀྱི་རེད། སོ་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 དོན་གྱི་རེད། ཁྱེད་རང་ཚོ་གི་འདི་འདྲའི་བྱེད་འགྲོ་གི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། དགོན་སྡེ་ཁག་ནས་ཡིན་པ་ཡིན་ན་ཡང་། དགོན་སྡེ་ཁག་ལ་འགན་ཡོད་རེད། དེ་རི་བོ་དགེ་ལུགས་པ་གི་དགེ་འདུན་ལབ་དུས་གང་ལ། རི་བོ་དགེ་ལུགས་པ་གི་དགེ་འདུན་ལབ་དུས་དགོན་པ་ལ་པྲེ་ཤར་སླེབས་ས་རེད། རེད། དེ་ཨ་ཕྲུག་ཚེ་བརྟན་ལབ་ཀྱི་ཡོད་མ་རེད། གོ་ཕིན་ཏེ་ལབ་ཀྱི་ཡོད་མ་རེད། དེ་དགོན་པ་གི་སྒང་སླེབས་ཡོང་དུས་གང་ལ་དགོན་པ་ལ་པྲེ་ཤར་སླེབས་དུས་གང་ལ་དགོན་པ་གི་ཁས་ལེན་ནས་ཨ་ནི་ལན་རྒྱབ་པ་རེད། ང་ཚོ་གི་ངོས་ནས་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་འགྲོ་གི་མེད། དེ་ང་ཚོ་ངོས་ནས་ཆབ་སྲིད་སྒང་ལ་འགྲོ་གི་ཡོད་པ་ཡིན་ན་དགོངས་པ་ཞུ་ནས་འགྲོ་དགོས་ཀྱི་ཡོད་མ་གཏོགས་ང་ཚོ་ཆབ་སྲིད་ནང་ལ་འཛུལ་ཞུགས་བྱེད་ཀྱི་མེད། ཆབ་སྲིད་ནང་ལ་ང་ཚོ་གི་དགོན་པ་ནས་ཆབ་སྲིད་ནང་ལ་འགྲོ་མཁན་མེད་པ་བཟོ་གི་ཡིན་ལབ་དུས་གང་ལ་ད་ག་རང་ལ་གནས་ཆུང་གི་བཀའ་ལུང་གི་ཞལ་གསུང་ཏག་ཏག་བསྡད་ཡོད་རེད། ད་རི་བོ་དགེ་ལུགས་པ་གི་དགེ་འདུན་གྱི་ཨ་ནི་དམ་ཚིག་ལོག་བཞག་ལབ་དུས་གང་ལ་ད་ཨ་ཕྲུག་ཚེ་བརྟན་དང་གའོ་ཧྥིན་ཏེ་རང་མ་རེད་ལབ་པ་ཡིན་ན་དེ་དགོན་པ་ལ་སླེབས་སོང་། དེ་དགོན་པ་ལ་པྲེ་ཤར་སླེབས་པ་རེད། དེ་དགོན་པ་གི་ཁ་ཁ་པོ་དབྱེ་བ་ཅན་སྤྲད་པ་རེད། དཔེ་ཡག་པོ་བྱུང་བ་རེད། ཁྱེད་རང་ཚོ་སང་ཉིན་མཐོང་ཡ་མེད་ཀྱི་རོ། ད་རིང་རང་ཚང་མ་སྐད་ཆ་བཤད་ཀྱི་འདུག་དེ་འདྲའི་ཡོང་ཡ་ཡོད་མ་རེད། ཁྱེད་རང་ཡིན་ན་སྔ་ལྟས་སྔ་དྲགས་པ་རེད། ད་ཚོད་ཟིན། ཁྱེད་རང་ཚོ་ཕོ་ཁྱོ་ག་ཡིན་བསམ་གྱི་འདུག་ན། ཤོང་གི་མི་འདུག་བསམ་ན་རོ་ཁྲིམས་ཐོག་གཏུགས། མ་གཏོགས་སྤྱི་ཚོགས་ནང་ལ་བ་ར་བི་རི་ཤིན་ཆོ་ཅེས་མི་འདུག་ཕན་ཅེས་ཐོགས་ཀྱི་མི་འདུག་ཧ་གོ་སོང་ཨ། འདི་གཞོན་ནུ་གི་ཡ་ད་RTYC་གི་ཡ་ད་ཚུལ་ཁྲིམས་རྡོ་རྗེ་གི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་ཡིན་པ་ཡིན་ནའི་ཁོས་ཁོ་རང་ཁ་ནས་ཁས་ལེན་གྱི་འདུག་ཨ། ངས་ཁ་སང་སྤྱི་ཚོགས་ནང་ལོགས་ལ་བཤད་ཡ་ཕྱི་དྲགས་ཤག་ལབ་ནས། དེ་འདྲས་ཕྱི་དྲགས་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་གིས་རྐང་བཙུགས་ནས་ཨ་ནི་ཕྱི་དྲགས་ནས་ད་མགོན་པོ་དོན་གྲུབ་དེ་ཡི་གེ་ཀླད་དེ་བཟོས་འདུག་ཨ། ཁྱེད་རང་སོ་སོ་ཁ་ནས་ཁས་ལེན་གྱི་འདུག་ཨ། དངོས་གནས་བྱས་ན་ཁྱེད་རང་གིས་དུས་དང་མཉམ་དུ་ཤེས་དགོས་ཀྱི་ཡོད་རེད། ཁྱེད་རང་གིས་ཤེས་པ་ནང་བཞིན་གྱི་ཁྱེད་རང་ལ་མི་གི་དོགས་པ་འདུག་ད། ད་དོགས་པ་འདུག་ནི་འདུག་དེ་ང་གི་དོགས་པ་བྱེད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་གི་གཞོན་ནུ་གི་སྤུ་གུ་དེ་ཚོ་གི་དོགས་པ་བྱེད་ཀྱི་འདུག་ད་གཞོན་ནུ་གི་ནང་ལོགས་ལ་ཁ་སང་ང་ལ་ལབ་ཀྱི་ཡོད་རེད། ང་ཚོ་ནིའུ་ཡོག་ནིའུ་ཇར་སི་ནས་ཆུ་གི་འོད་ལ་ལངས་པ་ཡིན་ན་ཨ་ནི་ང་ཚོ་བོད་མི་མང་བོད་རྫོགས་ཚར་བ་རེད། བོད་པ་རྫོགས་ཚར་བ་རེད་པས་ལབ་ཀྱི་ཡོད་རེད། བོད་པ་རྫོགས་ཚར་འདུག་ཨ། གཞོན་ནུ་ནང་ལོགས་ལ་གང་ག་ལ་དྭགས་ཀྱི་ཕྱོགས་ནས་སླེབས་ཀྱི་ཡོད་རེད་ལབ་ཀྱི་འདུག་ཨ། ད་བོད་པ་ཡིན་པ་ཡིན་ན་ཡང་ལ་དྭགས་ཕྱོགས་ནས་སླེབས་ཀྱི་ཡོད་རེད་ལབ་མིང་ཁོ་རང་འདི་སླེབས་ཀྱི་འདུག་ཨ། ད་བོད་པ་ཡིན་ན་རེད། བོད་པ་གཙང་མ་ཡིན་ན་རེད། མེད་ན་རེད། ཧཱཕ་བོད་པ་ཡིན་ན་རེད། ག་རེ་ཡིན་ན་རེད་རོ། ད་གང་ལྟར་མ་ལྟར་ལས་གང་ག་ཕྱི་ལོགས་ནས་སླེབས་ཀྱི་འདུག་དགོན་པ་ནང་ལོགས་ལ་ཁ་སང་ཧ་ཡང་འདེབས་སྐྱོ་གི་ལབ་ཀྱི་ཡོད་རེད། དགོན་པ་ནང་ལོགས་ལ་སྤུ་གུ་གང་ག་ཨ་ནི་ཧི་མ་ལ་ཡ་སྤུ་གུ་རེད་ལབ་ཀྱི་ཡོད་རེད། ཡིན་པ་ཆ་ཞོག་དགོན་པ་ནང་ལོགས་ལ་སྤུ་གུ་གང་ག་ཧི་མ་ལ་ཡ་རེད་འདུག་ཨ་ནི་གཞོན་སྐྱེས་ཀྱི་ནང་ལོགས་ལ་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་ནང་ལོགས་ལ་ཧི་མ་ལ་ཡ་བཅུག་ཡོང་གི་ཡོད་རེད་ས། ཨ་ནི་རྒན་གསོ་ཁང་གི་གཡོག་པོ་གཡོག་མོ་བྱེད་མཁན་དེ་ཚོ་ལ་གང་ག་ཧི་མ་ལ་ཡ་གི་ཨ་ནི་ནེ་པ་ལི་དང་དེ་འདྲ་བླུགས་ཡོང་གི་ཡོད་རེད། རྟ་མང་དང་ཤར་པ་བླུགས་ཡོང་གི་ཡོད་རེད་ལབ་པ་ཡིན་ན། ད་ང་ཚོ་གི་བོད་པའི་གི་གནས་སྟངས་ག་པར་སླེབས་འདུག་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་དང་། བོད་པ་རྫོགས་ཚར་འདུག་ཨ། ག་རེ་ག་རེ་བྱས་ནས་དེ་རྐུབ་བཀྱག་སྒང་ལངས་ཡ་ལ་གཅིག་པོ་ང་གཅིག་པོ་ག་རེ་བྱས་ནས་འདིར་བསྡད་རེད་ཨ། དེ་སྒང་ལ་ང་སྤྱི་ཚོགས་ལ་ཕན་ཐོགས་ཡ་ཆེད་དུ་བཤད་ཀྱི་ཡོད། ང་ལ་གཅིག་པོ་ག་རེ་བྱས་ནས་གནོད་རྒྱག་གི་ཡོད་རེད། བསམ་བློ་ཡག་པོ་བཏང་ཡ་སྐད་ཆ་རེད་བ། ད་ལྟ་ཡིན་ནའི་ང་ཚོ་བོད་པ་ཡིན་ལབ་ནས་ཚུར་སྒང་ལ་ཤ་ཞེན་བྱས་ནས་ལབ་ཀྱི་ཡོད་རེད། དེ་གི་ཁྱེད་ཚོ་གོ་གི་མི་འདུག་ཨ། ཧ་ལས་པ་ཐབས་སྐྱོ་པོ་རེད་བ། ད་གཞོན་ནུ་ནང་ལོགས་ལབ་ཀྱི་ཡོད་རེད། གཞོན་ནུ་ནང་ལོགས་ལ་འཛུལ་མཁན་སྤུ་གུ་དེ་ཚོ་སྙིང་རྗེ་ཆབ་སྲིད་ཅིག་ཤེས་ཀྱི་མ་རེད་ལབ་ཀྱི་ཡོད་རེད། ཁོ་རང་སྤུ་གུ་དེ་གིས་ལབ་ཀྱི་ཡོད་རེད་ད། ང་ལ་སྐད་ཆ་བཤད་མཁན་སྤུ་གུ་དེ་གིས། གཞོན་ནུ་ནང་ལོགས་ལ་ཡོད་མཁན་སྤུ་གུ་གང་ག་ཨི་ནོ་སེན་རེད་ཨ་ཅག་ལབ་ཀྱི་ཡོད་རེད། གཞོན་ནུ་ནང་ལོགས་ལ་ད་ལྡི་ལི་ལབ་ན་རེད། སྤོན་ཊ་ལབ་ན་རེད། ཨ་རེ་ག་ས་བདེ་སྐྱིད་གླིང་ལབ་ན་རེད། ཨ་ནི་ག་བ་ག་བ་ལབ་ན་རེད། དེ་ཚོ་གང་ག་སྤུ་གུ་དེ་ཚོ་གང་ག་ཨི་ནོ་སེན་རེད་ས། ད་ཨི་ནོ་སེན་བྱས་ནས་ང་ལ་ཁ་དམག་རྒྱག་མཁན་མང་ཆེ་གཞོན་ནུ་སྤུ་གུ་དེ་ཚོ་རེད། གང་ཞིག་ཁོ་ཚོ་ལ་ག་རེ་ཤོང་གི་མེད་ན། If you are innocent, why are you even attacking me? རེད་བ། ངས་ཁྱོད་རང་ལབ་གི་མེད་ད། ང་ལ་སྐད་ཆ་བཤད་མཁན་དེ་ལབ་གི་མེད་ད། གཞན་པ་གཞོན་ནུ་དེ་ཚོ་ལ། ཁྱེད་རང་ཚོ་སྐད་ཆ་ཀོ་ཀོ་རོ་ཚུགས་མེད་བ། ག་རེ་བྱས་ནས་ང་ལ་ཁ་གཏད་བཅག་ག་སླེབས་ཀྱི་ཡོད། ངས་ནི་སྤྱི་ཚོགས་ལ་ཕན་པ་ཅིག་བཤད་ཀྱི་ཡོད། མགོ་ཚོས་ཀྱི་མི་འདུག་ན་མགོ་ཚོས་ཡ་ཐབས་ཤེས་གྱིས། དེ་མེད་ན་རོ་ཨ་ལས་དང་པོ་ཡ་མེད་ན་ཁྱོད་རང་ཚོ་བཤད། ཡ་མེད་ན་ང་ལ་བཤད་བཅུག་ད་ཁྱོད་རང་ཚོ་རོ་ཚོགས་པ་ནང་ལོགས་ལ་ཚོགས་མི་རྫོགས་སྐྱོ་རོ་མི་ཚོགས་གཙོ་བླང་ཡ་ལ། ཚོགས་གཙོ་གིས་ཨིན་ཇི་ཤེས་ཀྱི་མ་རེད་ས། ཚོགས་གཞོན་གྱིས་ཨིན་ཇི་ཤེས་ཀྱི་མ་རེད་ས་ར། ཨ་ནི་ཨིན་ཇི་ཤེས་ཡ་དེ་གལ་ཆེན་པོ་རེད་པས་ལེ། བོད་པ་ཡིན་ཚར་བའི་རྗེས་ལ་བོད་པའི་གི་གཞོན་ནུ་ཚོགས་པ་ཅིག་རེད། བོད་སྐད་རང་ཤེས་ན་འགྲིག་གོ་ར་ལ་ར་མ་རེད་ས། ཨིན་ཇི་ཤེས་མཁན་དགོས་གོ་རེད་ས། ཨ་ཆ་ཡིན་པ་ཆ་ཞོག་ཁྱོད་རང་ཚོ་ལ་ཨིན་ཇི་ཤེས་མཁན་ཡིན་པ་ཆ་ཞོག་ ད་ད་ལྟ་གི་ཚོགས་གཙོ་དང་ཚོགས་གཞོན་ཨིན་ཇི་ཤེས་ཀྱི་ཡོད་མ་རེད་ལབ་འདུག་ཨ་ནི་ག་རེ་བྱས་ནས་བླངས་པ་རེད་ལབ་ནས་ལ། ཨ་ནི་ཨིན་ཇི་ཤེས་མཁན་ཅིག་དགོས་ཀྱི་ཡོད་ན་ཨ་ནི་ཁྱོད་རང་རང་ལངས་དགོས་རེད་བ། ཨ་ནི་གཞན་པ་ཅིག་བླངས་དགོས་རེད་བ་ལབ་དུས་སྒང་ལ། མ་རེད། ང་ཚོ་གི་ཡང་སྒང་ཏོག་ནས་སྤུ་གུ་ཅིག་བླངས་པ་རེད། དེ་ཡིན་ནའི་སྒང་ཏོག་གི་སྤུ་གུ་དེ་བསྡད་ཀྱི་མེད་ལབ་པ་རེད་ས། ཨ་ནི་བསྡད་ཀྱི་མེད་ན་ཁོ་རང་རང་ལ་བསྡད་ཀྱི་མེད་ལབ་མཁན་ཁོ་རང་རང་ལ་གོ་བ་ག་རེ་ཡིན་ལབ་པ་ཡིན་ན། Then your involvement, your participation is not helping our community. ག་ན་ད་ལྟ་བར་དུ་ང་ཚོ་གཞོན་ནུ་ཚོགས་པ་ཁག་ནས་ནོར་འཁྲུལ་ཆེན་པོ་ཅིག་ཤོར་གྱི་འདུག་ལབ་དུས་སྒང་དེ་ལ་འགན་བཞེས་ཀྱི་ཡོད་མ་རེད། ཡིན་ནའི་འགུལ་སྐྱོད་ཅིག་རྒྱག་ག་བྱེད་ཀྱི་ཡོད་རེད། ག་ན་སྤྱི་ཚོགས་ལ་ཕན་གྱི་ཡོད་བསམ་གྱི་ཡོད་རེད་ཁྱེད་ཚོ་གིས་རེད་བ། ད་ཚོགས་གཙོ་དང་ཚོགས་མི་ཅིག་ལངས་དགོས་ཀྱི་འདུག་ལབ་དུས་སྒང་ལ། ལི་ཌར་ཤིབ་ཅིག་དགོས་ཀྱི་འདུག་ལབ་དུས་སྒང་ལ་ཁྱེད་ཚོ་ལ་ལངས་ཀྱི་ཡོད་མ་རེད། So what is the point? དེ་འདྲའི་འགུལ་སྐྱོད་རྒྱག་པ་ལ་ད་མ་རྒྱག་པ་ཡག་ལས་དེ་ད་རང་ལབ་ཀྱི་ཡོད་རེད་ངས། ཨ་ནི་ཡང་གཞན་པ་ད་ད་ལྟ་གི་ཚོགས་གཙོ་དང་ཚོགས་གཞོན་ཨིན་ཇི་ཤེས་ཀྱི་ཡོད་མ་རེད་ཟེར་ར། ངས་ལབ་ན་ཨིན་ཇི་ཤེས་ཡ་གལ་ཆེན་པོ་རེད་པས་ལབ་ནས་ལབ་ཡིན་ར། ཁོང་ཚོ་གལ་ཆེན་པོ་རེད་ཟེར། ད་གལ་ཆེན་པོ་ཡིན་ན་མཐའ་མ་ད་གཞུག་ལ་ཁྱོད་རང་ཚོ་གི་ལངས་རྒྱུ་དེ་ནི་མི་ཨིན་ཇི་ཤེས་ཀྱི་ཡོད་མ་རེད་ཟེར། བོད་པ་རྫོགས་འདུག་མི་རྫོགས་ཚར་འདུག་སྤྱི་ཚོགས་ལ་ཕན་ཐོགས་མཁན་དེ་ཚོ་རྫོགས་ཚར་འདུག་ད་མི་སྒེར་སྤུ་གུ་དེ་ཚོ་ཝང་ནས་ག་རེ་བྱས་ནས་ལངས་ཀྱི་ཡོད་མ་རེད་ལབ་ན། ཝང་ནས་ལངས་ཐུབ་མཁན་ཡོད་མ་རེད། ག་ན་ཁག་པོ་ཤེས་ཀྱི་ཡོད་མ་རེད་ཟེར། ཨ་ནི་ཁྱེད་རང་ག་རེ་ཤེས་སོང་། ད་ལྟ་བར་དུ་གཞོན་ནུ་ཚོགས་པ་ནང་འཛུལ་ནས་ག་རེ་ཤེས་སོང་ལབ་དུས་སྒང་ལ། ང་ཡང་ཁག་པོ་ཅིག་ཤེས་མ་སོང་། ད་མོ་གོ་དེ་ཆབ་སྲིད་ནག་པོ་ཅིག་ཡོད་པ་དེ་ཞུས་ནས་འགོ་ཚུགས་སོང་། ཨ་ཅག་ཁྱེད་རང་སྐད་ཆ་ཉན་ཉན་ནས་འགོ་ཚུགས་སོང་མ་གཏོགས་དེ་ངས་ལ་ད་མགོ་སྐོར་ཚུགས་ཀྱི་མེད་ས། ད་ང་ཡང་ད་རིང་ཐ་མ་འདྲ་བོ་ཅིག་ཡིན། ཨ་ནི་ང་ཡང་བཞག་ཡ་ཡིན་ས། ང་ཚོ་གཞོན་ནུ་སྤུ་གུ་ཚོ་མང་ཆེ་སེམས་ཤུགས་ཆག་ཚར་བཞག་ས། ཨ་ནི་འཛུལ་མཁན་དེ་ཚོ་ཡང་མགོ་ཅི་ཡང་མ་ཚོས་འཛུལ་གྱི་ཡོད་རེད་ས། ཕན་གར་ཐོགས། ཨ་ནི་ཊེཌ་དཀོན་མཆོག་ནི་མི་ཡག་པད་ཁོ་ར། Transformation of ག་ཡིན་ན་ཅིག་བུ་མོ་ལ་ནི་བུ་མོ་དེ་ཁ་སང་སྔོན་མ་ཞེ་པོ་སྡུག་གི་སྡུག་པོ་ཡོད་པའི་སྐད་ཆ། ད་རིང་བུ་མོ་དེ་ལ་ཞེ་པོ་བཟོ་ལྟ་བཟོས་པའི་སྐད་ཆ། འདི་འདྲ་བྱས་ནས་ཨ་ནི་སྤུ་གུ་དེ་རང་བཙན་སྤུ་གུ་དེ་ཁྱེར་ནས་མོ་ཊ་ནང་འགྲོ་ནས་བསྟན་ག་བྱེད་ཀྱི་འདུག་ཁྱེད་རང་རོགས་པ་བྱེད་ཐུབ་ཀྱི་འདུག་ན། བུ་མོ་ལ་ལག་པ་འཐམ་མའི་སྔོན་ལ། ཁྱེད་རང་གི་འགྲམ་གྱི་བུ་རང་བཙན་ལབ་མཁན་ཞིག་འདུག་ཁོ་ལ་བཟོ་ལྟ་བཟོ་རོགས་བྱེད། ཁོ་ལ་ཊེ་རན་སི་ཕོམ་ཡག་པོ་ཅིག་སྤྲད་རོགས་བྱེད། འདི་ཕན་ཐོགས་ཡོང་ས་རེད། ཧ་གོ་སོང་། ཊེཌ་དཀོན་མཆོག་ལ་ལབ་ཡོད། ངས་ཊེཌ་དཀོན་མཆོག་ལ་ལབ་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མང་ཆེ་གིས་ཁྱོད་ཊེཌ་དཀོན་མཆོག་ལ་ལབ་མཁན་བྱས་ནས། Ted Kancho is one of the best ཅི་ཅི་ཉིན་ཉིན་གོ་གོ་ལ་ནི་ལབ་སོང་། ད་རིང་སྤྱི་ཚོགས་ནང་ལོགས་ལ་གྲི་རྒྱབ་ག་ཡོང་གི་འདུག་བཅོམ་ག་ཡོང་གི་འདུག་མ་ཇུ་ནུ་ཀ་ཏི་ལ་ཧར་པོ་ཆགས་ཤག་མི་གི་མིག་ལ་ཟུག་ཤག་བིལ་ཌིང་ཆེན་པོ། ཌིས་ཀོ་པར་ཊི་ཐེག་འདི་གང་ག་ག་བ་ནས་སླེབས་ཀྱི་ཡོད་བསམ་སོང་། ཁྱོད་རང་ཚོ་གི་ཕྲག་དོག་ལངས་ལངས་ནས་ལངས་ལངས་ནས། ཧ་གོ་སོང་ཨ། དེ་ཚོ་མིག་ཨ་ཊེག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་བྱི་རིལ་འདྲ་བྱི། ཁྱེད་རང་ཚོ་བྱི་རིལ་འདྲ་བོ་བཟོས། ཨ་ནི་འབུ་སྲིན་དེ་ཚོ་གང་ག་ཚུར་སྐད་བཏང་གི་ཡོད་རེད། སྦྲང་མ་དེ་ཚོ། དེ་ཊེཌ་དཀོན་མཆོག་དང་དེ་ཚོ་དྲན་གྱི་རེད། དེ་མ་ཇུ་ནུ་ཀ་ཏི་ལགས་ཀྱི་གཡས་གཡོན་དེ་བ་ལ་ག་ལི་འདྲ་བོ་དེ་ཚོ་ལ་འགྲོ་ནས་བི་ཌི་ཡོ་བཟོས་ནས་བུ་བུ་མོ་ལབ་ས་མི་འདུག་ངོ་ཚ་ཡ་མེད་མཁན་དེ་ཚོ་གང་ག་ཁྱེད་རང་ཚོ་རེད་ད། You guys are responsible for it. ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་གི་དེ་འདྲའི་གྲབས་ཆག་སྟོན་སྟོན་ཉིན་ཁ་ཤས་ལུའི་ཝུ་ཀྲོང་དང་གུ་ཅི་དང་དེ་འདྲ་གྱོན་ནས་མར་བཏོན་ནས། ཨ་ནི་པད་ཁོ་ར་ཞེ་པོ་ཅིག་རྒྱུ་ནོར་ཡོད་མགྱོགས། དཔལ་འབྱོར་ཡོད་མགྱོགས། ཧང་གོ་ཡོད་མགྱོགས། ཁང་པ་ཉོ་མགྱོགས། ཨ་འདྲ་སྟོན་ཡོང་གི་འདུག་ཨ། ཁྱོད་རང་ཚོ་གི་དེ་འདྲའི་འདྲ་བོ་སྤྱོད་པ་སྟོན་སྟོན་ཉིན་གྱི་སྙིང་རྗེ། ང་རང་ཚོ་སྤུ་གུ་དེ་ཚོ་གི་ནང་ལོགས་ལ་སེམས་པ་ནང་ལོགས་ལ་ཨ་ནི་སེམས་ཁམས་འཁྲུག་སྟེ་འཁྲུག་ནས་ཨ་ནི་ལས་ཀ་ལས་ནས་ཟ་ཤེས་མཁན་གྱི་ལམ་ཁ་དེ་འཚོལ་གྱི་ཡོད་མ་རེད། མཐོང་གི་འདུག་ཨ། རྒན་གསོ་ཁང་ནང་ལོགས་ལ་ནེ་པ་ལི་དང་ཨ་ནི་བོད་པ་སྤུ་གུ་ཡོད་རྒྱུ་དེ་ལས་ཀ་ལས་བསྡད་མཁན་དེ་ལས་ལས་བཅུག་གི་ཡོད་མ་རེད། ཨ་ནི་ཕྱི་ལོགས་ཀྱི་མི་ཅིག་དངོས་གནས་ལས་ཀ་དམའ་བ་ཅིག་བྱེད་དགོས་འདུག་ལབ་ན་ང་ཚོ་ཕྱི་ལོགས་ཀྱི་མི་ཅིག་མངགས་དགོས་ཀྱི་ཡོད་རེད། སོ་སོ་གི་པ་ཕ་ཨ་མ་རྒན་པ་དེ་ཚོ། མི་རིགས་རྒན་པ་དེ་ཚོ་ལ་གཡོག་པོ་གཡོག་མོ་བྱེད་ཡ་ལ་སྐད་མ་ཤེས་མཁན། སྐད་གོ་བརྡ་མ་འཕྲོད་མཁན་ཅིག་སྐད་བཏང་བ་ལས་སོ་སོ་བོད་སྐད་རྒྱག་མཁན་གཅིག་པ་ཅིག་སྐད་བཏང་ན། ལས་ཀ་བྱེད་ཐུབ་ན་ག་ཚོད་ཡག་པོ་ཡོད་རེད། དངོས་གནས་བྱས་ན་འདི་བཀྲ་ཤིས་རྡོ་རྗེ་བི་ལོག་ལབ་ཡ་འདྲ་བོ་དང་། རྒྱལ་པོ་པྲོ་ཌག་ཤན་ལབ་ཡ་འདྲ་བོ་དང་། འདི་ག་རེ་ཟ། ཆོས་བཟང་95ལབ་ཡ་འདྲ་བོ་དང་། ལས་ཀ་མེད་མཁན་དེ་ཚོ་ཁོ་རང་ཚོ་རང་འགྲོ་ནས་དངོས་གནས་བྱས་ན་པ་ཕ་ཨ་མ་རྒན་པ་དེ་ཚོ་ལ་དངོས་གནས་སྐྱག་པ་གཅིན་པ་གཡུག་ཡ་དང་དེ་ཚོ་ལ་རྒན་གསོ་ཁང་དེ་བ་ལ་ཁོ་རང་ཚོ་ལས་ཀ་བྱེད་ནས་འགྲོ་དགོས་ཡ་རེད། འཇོན་ཅེས་མེད་ཨ་ལ་བི་ཌི་ཡོ་འདྲ་བོ་བཟོས་ནས་བི་ལོག་འདྲ་བོ་ལབ་ནས་གང་ཡིན་པའི་སྐད་ཆ་རེད། ཨ་ནི་ཁྱེད་རང་ཚོ་ཁ་ཤས་ཀྱིས་ཕྱི་རྒྱལ་ཡོ་རོབ་ཁག་ལ་ཡོད་ལབ་ནས་དཔེ་གྲབས་ཆག་འདྲ་བོ་སྟོན་གྱི་ཡོད་ཡིན་ཙང་ཁོ་ཚོ་ལས་ཀ་བྱེད་ནུས་ཀྱི་ཡོད་མ་རེད། ཁོ་ཚོ་འདི་འདྲ་བྱེད་ཡ་ལ་སྤམ་ཤོར་གྱི་ཡོད་རེད། སྤམ་ཤོར་དགོས་ཡ་ཡོད་མ་རེད། ང་ཚོ་གི་ཕ་ཕ་ཨ་མ་རྒན་པ་དེ་ཚོ་གིས་འདི་འདྲ་རང་དཀའ་ལས་རྒྱག་ནས་སླེབས་ཀྱི་ཡོད་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ལབ་ཀྱི་འདུག་བ། ང་ཞིང་ཁ་ལས་ཀ་ལས་ཀྱི་ལས་ཀྱི་སླེབས་ཡིན་ལབ་ནས། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ང་ཚོ་མིག་དཔེ་ལྟ་ས་དེ་འདྲའི་ཡོད་ཀྱི་ཡོད་ཀྱི་ལ། ད་དུང་ཡིན་ནའི་ང་ཚོ་དེ་དཔེ་ཧ་ལམ་མ་སོང་ན་དཔེ་ཁོ་ར་ག་ལབ་དགོས་རེད། གསེར་ཟ་གི་ཡོད་འདྲ་བོ། གསེར་བཏུང་གི་ཡོད་འདྲ་བོ། ཨ་ནི་དཔེ་ཁོ་ར་སྐྱེ་དུས་ནས་རང་སིལ་ཝར་སྤུན་ལ་སྐྱེ་རྒྱུ་འདྲ་བོ་བྱེད་ཀྱི་འདུག་ང་ཚོ་བཙན་བྱོལ་བ་རེད་ད། ང་ཚོ་མི་རྒྱལ་ཁབ་ལ་གནས་བཅའ་ནས་བསྡད་ཡོད་རེད། དེ་ཧ་གོ་གི་མི་འདུག་ཨ། ང་ཚོ་གི་སྤུ་གུ་དེ་ཚོ་གི། ད་འདི་ག་གཅིག་པུ་ཚད་ཀྱི་མ་རེད་ད། ད་འདི་ཚོ་རྒྱལ་པོ་པྲོ་ཌག་ཤན་དང་ཆོས་བཟང་95དང་བཀྲ་ཤིས་རྡོ་རྗེ་བི་ལོག་ལབ་ཡ་འདྲ་བོ་དང་། དེ་ཀུན་བཟང་སྒྲོལ་མ་འདྲ་བོ་དང་། ཊི་བེ་ཊན་ཚེ་རིང་ལབ་ཡ་འདྲ་བོ་དང་། དེ་ཨེ་ཕོར་བོལ་གྱི་སློང་བ་མཐོང་མ་སོང་མ་གཏོགས་མོ་གིས་ང་ལ་ཁ་ཐང་ཅིག་ཁ་ལ་བཤད་ཡ་དེ་ག་རེ་བཤད་ལབ་ན། ང་ཡང་ད་བར་དུ་ཞལ་འདེབས་སློང་མ་མྱོང་ད་ལབ་རེད་ད། གཞན་མོ་ཡང་སློང་རྩིས་རེད་ད། མོ་ལ་རོགས་པ་བྱེད་ཀྱི་མི་འདུག་ལབ་ན་མོ་ངུ་རེད་ད། ང་གི་གཏམ་ལ་ཧ་གོ་ས། དེ་གང་ག་ཡིན་དུས་གང་ལ་དེ་རྟགས་མཚན་ག་རེ་སྟོན་དགོས་ལབ་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ཞལ་འདེབས་སློང་མཁན་རྐྱང་རྐྱང་རེད། དེ་ཡུ་ཊུབ་ནང་ཐོན་ཚར་ཡོད་ཅེས་ཡ་ལ། དེ་ཧོབ་ཕློར་བསོད་ནམས་རྡོ་རྗེ་ཡང་ཞལ་འདེབས་སློང་འགྲོ་ད། ཞབས་འདྲེན་རེད་ད། གཅིག་བོད་དོན་རྩ་དོན་ལ་ཞེ་པོ་བྱེད་ཀྱི་ཡོད། ད་ལྟ་ཅིག་ཞལ་འདེབས་སློང་ཞལ་འདེབས་སློང་ཚར་རྗེས་ལ་སུ་གང་ཅིག་གི་ཁ་ཡ་བྱེད་རྒྱུ་ཡོད་མ་རེད། ཧ་གོ་སོང་ཨ། སུ་གང་ཅིག་གི་ཁ་ཡ་བྱེད་རྒྱུ་ཡོད་མ་རེད། མི་བཟོ་སྙིང་བྲོ་གི་འདུག་བསམ་ན། སོ་སོ་སོ་རྐང་པ་ལངས་བཟོས་ལབ་ཡ་རེད། བྱེད་ཐུབ་ཀྱི་འདུག་ན་བྱེད། བྱེད་ཐུབ་ཀྱི་མི་འདུག་ན་མ་བྱེད་ལས་བྱ། ཛ་བར་ཛ་སྟི་མི་འདས། like you know ཅིག་སྤྱི་ཚོགས་ལ་བྱེད་ཀྱི་ཡོད་འདུག་གི་རྣམ་པ་སྟོན་ཡོང་དུས་སྒང་ལ། ད་དང་པོ་ད་རིང་འདི་བ་ལ་ཡུ་ཊུབ་མ་སི་ཊིབ་རའི་ཌར་ལབ་ཡ་ཅིག་འདུག་ད་འདི་བང་གེ་ར་སྤུ་གུ་ཅིག་རེད་ཤག་ཁོ་རང་ཡང་བང་གེ་ར་རེད་ཤག་ཨ་ནི་བང་གེ་ར་འདྲ་བོ་ཁ་ཤས་ཅིག་ཁྲིད་བྱས་འདི་སྒང་ལ་བི་ཌི་ཡོ་བཟོས་འདུག་དོ། འདི་ནང་ལོགས་ནས་བང་གེ་ར་གཅིག་དེ་སུ་རེད་འདུག་ལབ་ན། ཁ་སང་སྔོན་མ་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་གི་ག་ས་ག་ལོག་རེད། Beginning of the 2020, 22, 23 དེ་བ་རེད། ཁོ་རང་དེ་སློབ་གྲྭ་ཁག་ནང་ལོགས་ལ་སློབ་གྲྭ་ནང་འཛུལ་ནས་བེན་ཆག་སྐྱོག་དང་གང་ག་པར་བརྒྱབ་ནས་བཏོན་ནས་བཤད་ཀྱི་འདུག་འདི་ངན་པ་ལག་སོང་ངན་པ་ལག་སྤྲད་བེད་སྤྱོད་བཏང་གི་འདུག་ཨོ་འདི་གང་ག་ཁོས་བླངས་ཤག་ད་ཁ་སང་ཉི་འབུམ་དེ་རྒྱ་གར་དེ་བ་ལ་འགྲོ་ནས་རྒན་གསོ་ཁང་ལ་བི་ཌི་ཡོ་ཞེ་པོ་བཟོས་ནས་སླེབས་རེད། ཨ་ནི་ཉི་འབུམ་དེ་ཁོས་ཀྱི་རྩ་དེ་ཚོ་བླངས་ཡིན་ས་རེད་བ། འདུག་སེ་བཏང་ཡོང་དུས་སྒང་ལ། ཁོ་འདྲ་བོ་འདྲ་བོ་དེ་ཚོ་སྤུ་གུ་དེ་ཚོ་མ་སི་ཊིབ་རའི་ཌར་ལབ་ནས་ཡུ་ཊུབ་ཝི་ལོག་བཟོས་ནས་ཡོང་ནས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་འདྲའི་རབ་སེ་འདྲ་བོ་དེ་ཚོ་ལ་ཁང་པ་འཚོལ་བའི་སྐད་ཆ། དཀའ་ལས་ཞེ་པོ་རྒྱག་པའི་སྐད་ཆ། བའིག་བཏང་ནས་ཡར་རྒྱུག་མར་རྒྱུག་ལས་ཀ་མེད་སྐྱོ་ལབ་ན་ཁྱེད་རང་ཚོར་ད་ཧ་གོ་ཡ། སོ་སོ་ལྟོ་གོས་བཟོས་ནས་འགྲོ་ཤེས་ཀྱི་ཡོད་མ་རེད། ཞེ་པོ་ཅིག་སྤྱི་པ་ལ་ཕན་ཐོགས་ཡིན་ལབ་ནས་མི་རབ་སེ་གཉིས་ཅིག་ཁྱེར་ནས་འགྲོ་ནས། ཨ་ནི་རབ་སེ་གཉིས་རབ་སེ་དེ་གི་ཁ་ནས་ག་རེ་ལབ་ཀྱི་འདུག་ལོ་40་ནས་ཞལ་འདེབས་སློང་ནས་ཟ་ནས་བསྡད་ཡིན་ས། ལོ་40་ཞལ་འདེབས་སློང་ནས་ཟ་ནས་བསྡད་ཡིན་ལབ་ན་རོ། མི་དེ་ལ་བཟོ་ལྟ་བཟོ་ཡ་ཡོད་མ་རེད། འདི་འདྲ་བོ་ཅིག་ཐ་མ་ཐ་ཤུ་ལ་ཅིག་རྒན་གསོ་ཁང་ནང་བླུག་ན་བླུག་ཡ་རེད། རི་ཧེབ་ནང་བླུག་ན་བླུག་ཡ་རེད། ད་འདི་མི་འདི་ཕན་ཐོགས་ཡ་གི་མི་འདི་མ་རེད་ལབ་ནས་ཧ་གོ་ཡ་རེད། ལི་ཝར་ཡ་འཕྲོ་བརླག་འགྲོ་འདུག་ལབ་གོ་རེད། ལི་ཝར་སྒང་ལ་ཌོག་ཊར་ཏཱ་ར་ལགས་ཀྱིས་ག་ཚོད་རབ་དང་རིམ་པ་བསླབ་བྱ་སྤྲད་ཀྱི་འདུག་དེ་འདྲས་ཀྱི་བི་ཌི་ཡོ་ལྟ་གི་ཡོད་པས་ལྟ་གི་མེད་བ། མོ་གོ་ཞལ་འདེབས་སློང་ས་ཌོ་ནེ་ཤན་སློང་མཁན་ཡུ་ཊུབ་པར་སུ་སུ་འདུག་འདི་ཚོ་ལྟ་ནས་ཨ་ནི་ཕོན་བཏང་བཏང་ནས་ཨ་ཅག་ཞལ་འདེབས་སྤྲད་དང་རོགས་པ་བྱེད་དང་ཁྱེད་རང་རོགས་པ་བྱེད་འདུག་གི་རེད་བ་དེ་འདྲས་ལབ་ཀྱི་ཡོད་ཨ། ཕལ་ཆེར་འདི་མ་སི་ཊིབ་རའི་ཌར་རང་ཡིན་ས་རེད། ཁ་སང་ཉི་མ་ང་ལ་ཟུར་ལ་འབྲེལ་བ་བྱས་ནས་ཨ་ཅག་ཁྱེད་རང་ཉམ་ཆུང་རོགས་པ་བྱེད་ཀྱི་རེད། ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད། བྱེད་ཐུབ་ཡ་ཅིག་ཡིན་ན་ང་རང་བྱེད་ཀྱི་རེད། ཁྱོད་རང་གིས་ང་ལ་དྲིས་ཡ་དགོས་ཀྱི་མ་རེད། ཧ་གོ་སོང་ཨ། དེ་འདྲའི་བཤད་ནས་མི་དེ་ང་ཚོ་ང་ལ་སོ་ཨ་2024་ལོ་ང་རྡ་རམ་ས་ལ་འགྲོ་དུས་ང་ཉོབ་ཏིང་བྱས་སོང་ཡ། ག་བ་ལྟ་ན་པེ་ཤ་པེ་ཤ་པེ་ཤ་བླུག་མཁན་རྐྱང་རྐྱང་རེད་ཤག་བོད་པ་མཐོང་ཡ་མི་འདུག་ད། བུ་ལབ་ཡ་མི་འདུག་བུ་མོ་ལབ་ཡ་མི་འདུག་བཟོ་ལྟ་ཚང་མ་གཅིག་པ་འདྲ་བོ་རེད་ཤག་གང་ག་པེ་ཤ་རེད་ཤག་ང་ཚོ་ར་ཕྱི་རྒྱལ་སླེབས་རེད་ལ་ར་ང་ཚོ་ད་པེ་ཤ་འདྲ་བོ་མཐོང་གི་འདུག་ཌོ་ལར་འདྲ་བོ་མཐོང་གི་འདུག་ཁོང་ཚོ་གིས། དེ་ཡག་པོ་མ་རེད། ཐབས་སྐྱོ་ལ་ལས་ཀྱང་མི་དེ་མི་གི་མི་ལ་མི་རེད་བསམ་ཡ་དེ་བརྗེད་འདུག་ཡ། ཕར་ཕྱོགས་མཐོང་བ་དང་ན་ལམ་སང་དུག་ལོག་བལྟ་ནས་ཨ་ནི་པེ་ཤ་ཅིག་རག་མི་ཡོང་བསམ་ནས་བསྡད་ཀྱི་ཡོད། དེ་འདྲས་བྱས་ཡོང་དུས་ག་ལ་ད་དེ་མ་སི་ཊིབ་རའི་ཌར་ལབ་མཁན་དེ་ག་རེ་བྱེད་ཀྱི་འདུག་ད། ཨ་མ་རྗེ་བཙུན་པད་མ་ལགས་ཀྱི་ནང་ལ་འགྲོ་ཡིན་ལབ་ཀྱི་འདུག་བ། ཨེ་འདྲས་བྱེད་ཆོག་གི་ཡོད་རེད་པས། ག་རེ་ཨ་མ་རྗེ་བཙུན་པད་མ་ལགས་ག་རེ་ཁྱོད་རང་ཚོ་མི་རེ་རེ་གཉིས་གཉིས་ཀྱི་མི་ཚེ་གང་ག་བཟོ་ཡ་ལ་བསྡད་ཡོད་རེད་པས། དངོས་གནས་ཡིན་ད་ང་ཨ་མ་རྗེ་བཙུན་པད་མ་ལགས་ཀྱི་རྒྱབ་ད་དཔུང་ལམ་ལབ་དགོས་ཀྱི་མེད། ཡིན་ན་ཡང་། ད་རྡ་རམ་ས་ལ་གི་གཡས་གཡོན་ལ་རེད་ལབ་ནས་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཀྱི་ནང་རེད་ལབ་ནས་དེ་ལ་ཡང་སློང་ག་འགྲོ་ཡ་སྐད་ཆ་རེད་དོ། མི་མི་འདུག་ཡིན་ན་ཅི་ལབ་ཀྱི་འདུག་ངོ་ཚ་ལ་ལས་ཅོ། དེ་གི་གཡས་གཡོན་ལ་ཅིག་ག་ལབ་དགོས་རེད། སི་ཀུ་རི་ཊི་འདྲ་བོ་ཅིག་ཡོད་མ་རེད་པས། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་བདེ་སྲུང་ཡོད་ལབ་དགོས་རེད། བདེ་སྲུང་ལབ་པ་ཡིན་ན་དེ་རྒྱ་མི་སོ་པ་སུ་རེད་འདུག་ད་རེད་མི་འདུག་ད་གཅིག་པོ་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདི་འདྲ་བོ་དེ་རྒྱ་མི་གི་གནོན་ཤུགས་ཀྱི་ངང་ནས་ད་ང་ཚོ་བོད་པའི་རྩ་དོན་ལ་མི་དགོས་ཡ་བྱེད་མཁན་ཅིག་དང་འདི་དང་འདི་འདྲ་བའི་གི་རིགས་གང་ག་ལ་ང་ཚོ་གི་རྩད་གཅོད་བཏང་ནས་ཞིབ་འཇུག་བྱས་ནས་འདི་ཚོ་ལ་ནན་པོ་བྱེད་དགོས་ཡ་རེད་ད། དམིགས་བསལ་གྱི་ངས་སྔོན་མ་ནས་ལབ་ཡིན། དངོས་གནས་རྒྱ་མི་གི་ལས་ཀ་ལས་མཁན་ལ་འདི་གང་ལ་ཡིན་གཅིག་མིན་གཅིག་ཊའི་སུཊ་ཀོཊ་གོན་གཅིག་པོ་འགྲོ་གི་མ་རེད་ད་ཟེར་ལབ་ནས། ཇུ་ཏ་ཝ་ལ་མོ་ཅི་ཝ་ལ་མ་བྱན། ཨ་ནི་དེ་ནས་མ་ཅའི་ཝ་ལ་པཱན་ཝ་ལ་འདི་ཚོ་ཚང་མ་ལས་ཀ་ཆུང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 ་བྱེད་མཁན་ལ་ཕིང་བཙོང་མཁན་འདྲ་བོ་འདི་ཚོ་ཡང་རྒྱ་མི་སོ་པ་ཡོང་མ་སྲིད་ཡོད་མ་རེད་ད་ལབ་ནས་ལབ་ཡོད། ག་ལབ་ན་ཨེ་འདྲས་བཞིན་བཏང་དགོས་རོ། ཁ་སང་སྔོན་མ་དེ་སྤྱི་ཟླ་12་ཀྱི་སྐབས་དེ་བ་རེད། 2025་སྤྱི་ཟླ་12་སྐབས་དེ་བ་རེད། ད་ཕ་གིའི་མ་ཇི་ནུ་ཀ་ཊི་ལགས་ནས་རྒྱ་མི་སོ་པ་ག་ཚོད་འཇུས་འདུག་དེ་རྒྱ་མི་སོ་པ་དེ་ཚོ་ཨེག་ཅུ་ལི་བོད་པ་རང་རེད་འདུག་བ། མར་རྒྱ་གར་ལ་ཡོང་ཡང་ཕར་བོད་ལ་འགྲོ་ཡང་བསྐྱར་མར་ཡོང་བྱས་ནས་འདི་བྱེད་ཀྱི་རེད་འདུག་བ། སི་ཀེམ་བྱས་འགྲོ་དེ་ངས་དེ་ཚོ་གང་ག་དེ་ཚོ་རེད་འདུག་བ། བོད་པ་རང་རེད་འདུག་བ། ཐ་མ་ཐ་ཤུལ་ལ་མིང་གང་ག་བོད་པའི་མིང་རེད་འདུག་བ། ད་བསམ་བློ་བཏང་ད། ཞེད་སྣང་ང་འདྲ་ཆགས་མི་འདུག་ཨ་ནི་ཕྱོགས་གཅིག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལབ་དགོས་རེད། རིག་གཞུང་འཛིན་དགོས་ཀྱི་འདུག་བོད་ཡིག་སྦྱང་དགོས་ཀྱི་འདུག་བོད་ཡིག་བསླབ་དགོས་ཀྱི་འདུག་བོད་ཡིག་ག་ཚོད་བསླབ་མ་བསླབ་ཡོད་མ་རེད། གོ་སྐབས་དང་ཐོབ་ཐང་རག་མཁན་ཅིག་གིས་རག་ནས་འགྲོ་གི་ཡོད་རེད། སྦྱང་ནས་འགྲོ་གི་ཡོད་རེད། ཡིན་ནའི་མ་རག་མཁན་ཅིག་གིས་ཕྱོགས་རྒྱ་ཆེ་ས་ནས་བལྟས་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གི་མི་རིགས་ཀྱི་ཨེ་སེན་སི་ཅིག་ཡོད་ར་བརླག་འགྲོ་གི་འདུག་ལབ་ཡིན། མི་གི་མི་རིགས་ཁོ་རང་བརླག་འགྲོ་གི་ཡོད་རེད་ད། མི་རེད་ལབ་ནས་རོ་གཅིག་པོ་རེད་མ་གཏོགས་དངོས་གནས་མི་ཁོ་རང་ཆགས་ཐུབ་ཡོད་མ་རེད། ཁ་ནས་གང་ག་སྐྱབས་མགོན་རིན་པོ་ཆེ་ལབ་ཀྱི་རེད། ཡ་གི་ཆབ་སྲིད་སྒང་ལ་བསྡད་མཁན་སྒོ་སྒང་ལ་བསྡད་མཁན་ནས་བྱས་ནས་གང་ག་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་ཅིག་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་སུ་འགྲོ་ཡོད། དྲང་པོ་ཡིན་ད། སུ་གང་ཅིག་འགྲོ་ཐུབ་ཡོད་མ་རེད། ད་ག་ཟེ་ཡིན་ནའི་ད། སྒྲོལ་མ་རྐང་ལྕགས་འདྲ་བོ་ཅིག་ཡིན་ནའི་འགྲིག་གི་འདུག་ཨ་ལབ་ནས་ད་ཚང་མ་གི་ཐབས་ཤེས་ཅིག་བྱེད་དགོས་རེད། དེ་ཐབས་ཤེས་ནི་ཐབས་ལམ་འཚོལ་མཁན་སུ་ཡོད་རེད། ཡོད་མ་རེད། ག་དུས་ཡིན་ནའི་ད་རིང་གི་གནས་སྟངས་ལ་ཅིག་རྒན་གསོ་ཁང་ནས་གནས་སྟངས་ཨེ་འདྲ་ཅིག་སླེབས་ཀྱི་འདུག་སང་ཉིན་གནངས་ཉིན་སློབ་གྲྭ་གི་ཁ་ནས་གནས་སྟངས་ཨེ་འདྲ་ཅིག་སླེབས་ཀྱི་འདུག་ང་རང་ཚོ་ག་ལབ་དགོས་རེད། སུ་ཇཱ་སློབ་གྲྭ་གི་འོག་ནས་བུ་མོ་གི་བཙན་གཡེམ་གྱི་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁང་ལ་ཨེ་འདྲ་སླེབས་ཀྱི་འདུག་ང་ཚོ་ལྡི་ལི་གི་དེ་ནས་ལས་ཀ་བྱེད་མཁན་བུ་མོ་དེ་ཚོ་གི་སྒང་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁང་ལ་ཨེ་འདྲ་སླེབས་ཀྱི་འདུག་ཨ་ནི་ག་རེ་ཟ། བླ་མ་བླ་ཆེན་གྱི་བར་ལ་བླ་མ་ཡིན་མདོག་མདོག་བྱས་ནས་ཨ་ནི་བུ་མོ་ལ་བཙན་གཡེམ་བྱེད་མཁན་གྱི་གནས་སྟངས་སླེབས་ཀྱི་འདུག་ལབ་ན་དེ་ང་ཚོ་བོད་པའི་སྤྱི་ཚོགས་ཞབས་འདྲེན་བྱུང་ཚར་བ་རེད། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ཕ་ཨ་མ་བུ་བུ་མོ་ལ་ཡ་མེད་ཚང་མ་ལངས་ནས་འདི་སྒང་ལ་ང་ཚོ་གི་དངོས་གནས་ང་རང་ཚོ་གི་ནང་པའི་གི་ཆོས་ལབ་ན་རེད། ང་རང་ཚོ་གི་རིག་གཞུང་ལབ་ན་རེད། ང་རང་ཚོ་གི་བོད་མི་རིགས་ལབ་ན་རེད། སྐྱོར་ཡག་གི་ཆེད་དུ་སྐྱོབ་ཡག་གི་ཆེད་དུ་མ་འོངས་སྲ་བརྟན་བྱེད་ཡག་ཆེད་དུ་ཚང་མས་ལངས་དགོས་ཡག་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ག་ཚོད་ལངས་ཀྱི་ཡོད། ད་འདོད་ཡིན་ནའི་ད་ཅི་དེ་འཕྲིན་ལས་54གི་བི་ཌི་ཡོ་དེ་ལྟ་གི་ལྟ་གི་མི་གའི་འོག་ལ་མཆན་རྒྱག་ནས་ཁ་ཤས་ངག་དབང་8818ལབ་མཁན་ཞིག་འདུག་ཁོས་གི་ཞེ་པོ་ཅིག་དགག་པ་རྒྱག་ཡོད་སྐད་ཆ། ཁྱོད་རང་པར་ཕེག་ཡོད་པས། དེ་འཕྲིན་ལས་54མོ་རང་པར་ཕེག་ཡོད་རིན་རྡོར་ལབ་མཁན་མི་དེ་པར་ཕེག་མི་འདུག་ལབ་ཀྱི་ཡོད་མ་རེད། ད་ཁྱོད་རང་ཚོ་གནས་སྟངས་མགོ་ཚོས་ཅིག་གཅིག་པ་གཅིག་རྐྱང་ངེད་ཀྱི་དང་པོ་ལའིབ་ནང་ལོགས་ལ་ང་ལ་ཁ་ཤས་ཀྱིས་འོག་ལ་མཆན་ག་རེ་རྒྱག་ཤག་ལབ་ན། ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱིས་ཁྱོད་རང་ལ་ལབ་ཡོད་མ་རེད་ས། ཧ་གོ་གི་ཡོད། ང་ལ་ཨམ་ཅོག་ཡོད། ང་བོད་སྐད་མགོ་ཚོས་ཀྱི་ཡོད། ང་གིས་རོ་བཤད་ཡ་དེ་ངེད་ཀྱིས་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ལ་གཅིག་པོ་ལབ་མེད། ངེད་ཀྱིས་ད་ག་རང་བི་ཌི་ཡོ་ནང་ལ་ག་རེ་ལབ་ཡ་ལབ་ན། ངས་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ཀྱིས་ཚིག་ལ་ཚིག་ལན་གྱི་བརྒྱུད་ནས་གྲོས་ཚོགས་ནང་ལ་ཡོད་མཁན་ཚང་མ་དང་རྐུབ་བཀྱག་སྒང་ལ་བསྡད་མཁན་ཚང་མ་ལ་ལན་འདེབས་ཡིན་ལབ་ཡིན། ཁྱེད་རང་ཚོ་ཨམ་ཅོག་གོ་གི་མི་འདུག་ངས་ལབ་དེ་ད་ག་རང་ལབ་དགོས་རེད། ང་ཚོ་བོད་ཡིག་སྦྱང་བོད་སྐད་སྦྱང་ནས་ཆོ་ཡོད་མ་རེད། བོད་པ་མགོ་ཚོས་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་དུང་ཚུར་སྒང་ལ་ང་ལ་ལབ་ག་ཡོང་གི་འདུག་སོ་རི། ང་ཚོ་སྤྱི་ཚོགས་ནང་ལ་དཔྱད་པ་བྱེད་ཀྱི་ཡོད་ལབ་དུས་སྒང་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། Three dimension, four dimension, five dimension ཕྱོགས་ག་བ་གང་ས་ནས་བློ་ཟུར་དུ་བལྟས་ནས། Holistic way ནས་བལྟས་ནས་ཨ་ནི་ང་ཚོ་དཔྱད་པ་བྱེད་ཀྱི་ཡོད་ལབ་དུས་སྒང་ལ་ད་ག་ཤེས་ཀྱི་ཡོད་མ་རེད། ད་རྙོག་དྲ་བཙོང་གི་ཡོད་མ་རེད། ད་ང་ཚོ་གིས། ང་ཚོ་སྤྱི་ཚོགས་ལ་ལན་རྒྱག་དགོས་རེད། ཁྱེད་རང་ཚོ་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ཨ་ཀའུན་ཊེ་བལ་རེད། ཁྱེད་རང་ཚོ་དེ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་དེ་འདྲའི་གཡོལ་ས་དང་ཕྱི་ས་ཡོད་མ་རེད་ད། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ལ་འོས་འདྲ་མཉམ་བྱུང་མ་སོང་ལབ་དུས་སྒང་ལ་དགའ་རྟགས་བྱིན་འགྲོ་མཁན་ཁྱེད་རང་ཚོ་རང་རེད་བ། རེད་རེད། བལ་ཡུལ་གྱི་མི་མང་ལ་ག་རེ་ཟ། འོས་འདྲ་མཉམ་བྱུང་མ་སོང་ལབ་ནས་བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གིས་ལབ་ན་ཕ་གིའི་འོག་ལ་འགྲོ་ནས་ཕ་གིའི་འོག་ལ་མཆན་རྒྱག་གི་རེད། ཕ་གིའི་འོག་ལ་དགའ་རྟགས་སྤྲད་ཀྱི་རེད། དེ་ལ་ཌོག་ཊར་ཏཱ་ར་ལགས་ཀྱིས་ལབ་ན་ཌོག་ཊར་ཏཱ་ར་ལགས་འོག་ལ་འགྲོ་གི་རེད། མཆན་རྒྱག་གི་རེད། དགའ་རྟགས་སྤྲད་ཀྱི་རེད། དེ་ཁྱེད་རང་ཚོ་རང་རེད་བ། ད་རིང་རྒན་གསོ་ཁང་ལ་དཀའ་ངལ་ཅིག་འཕྲད་ཤག་ལབ་དུས་འཕྲིན་ལས་54གི་འོག་ལ་འགྲོ་ནས་དགའ་རྟགས་ཅིག་སྤྲད་ཀྱི་རེད། མཆན་ཅིག་རྒྱག་གི་རེད། དེ་ཁྱེད་རང་ཚོ་རང་རེད་བ། ངས་ཀྱིས་ཅིག་བོད་མི་བཙན་གཡེམ་ལབ་དུས་སྒང་ལ་Oh, I support you 100%ལབ་མཁན་དེ་ཚོ་གང་ཁྱེད་རང་ཚོ་རང་རེད་བ། ཡང་དེ་ཅིག་ཌོ་ནེ་ཤན་བསྡུ་དགོས་འདུག་གཞོན་ནུ་དང་ཅིག་བའིག་རེ་ལི་སའི་ཀལ་འགྲོ་ཡ་རེད་ཤག་པེ་ཤག་བསྡུ་དགོས་འདུག་ལབ་ན་ཡིན་ད་ཡིན་ལབ་ནས་ཌོ་ནེ་ཤན་སྤྲད་མཁན་ཁྱེད་རང་ཚོ་རེད། ངོམ་མཁན་ཁྱེད་རང་ཚོ་རེད། རེད་བ། ད་ཁྱེད་རང་ཚོ་གི་བྱེད་བཞག་གི་དེ་ག་བ་ལ་ཕན་ཐོགས་དོ། དེ་ག་རང་གང་ག་བསམ་བློ་བཏང་ནས་དཔྱད་པ་བྱས་ནས་ང་ཡི་དེ་སྒང་ལ་བལྟས་ནས་ངས་ཀྱི་སྐད་ཆ་ཅིག་བཤད་གི་ཡོད་རེད། ད་འདི་སྒང་ལ་ཁྱེད་རང་ལ་ལབ་པ་མ་རེད། ཁོ་ལ་ལབ་པ་རེད། ཁོ་ལ་ལབ་པ་མ་རེད། ཁོ་གིས་ཁོ་ལ་ལབ་རེད། ཁོ་གིས་ཁོ་ལ་ལབ་རེད། མོ་ལ་ལབ་རེད། ཁྱོ་ལ་ལབ་རེད། དེ་ལབ་རེད་ལབ་ན་ཏག་ཏག་བསྡད་ཀྱི་འདུག་གས། ངས་ཀྱི་རེད་བ། ཁོ་ལ་ལབ་ནས་གཅིག་ལ་གཅིག་པོ་ལབ་དགོས་མ་རེད། ངས་ཉི་མ་དང་པོ་ནས་ཡིན། ངའི་སྤྱི་ཚོགས་ནང་ལོགས་ལ་གཏོར་མ་གཏམ་ཚེ་ལུང་རྟོགས་བསོད་ནམས་ཀྲོ་རོན་ཀྲོ་ཨ་ནུ་ཐང་ག་རེ་ག་རེ་གཅིག་གཉིས་གསུམ་བཞི་ལྔ་དེ་ག་རེ་ག་རེ་བསོད་ནམས་ཧོབ་ཕློ་ཊི་མི་ལ་རང་བཙན་བེག་དོང་ཊི་བེ་ཊན་ཚེ་རིང་ཨེ་ཕོ་བོལ་ཁོ་རང་ཚོ་ད་ནོ་མུ་ན་རེད། ག་རེ་སྤྱི་ཚོགས་དྲ་རྒྱ་སྒང་ཐོན་ནས་བསྡད་ནས་ཁོ་རང་ཚོ་ག་ཅི་ཡིན་བསམ་གོ་རེད། སྟོང་པ་རེད་ལབ་གོ་རེད། ངས་ཀྱི་འདི་བྱས་ནས་ཁོ་ཚོ་གི་མིང་འདི་བྲོས་ནས་ངས་ཁོ་ཚོ་ལ་ག་ལབ་རེད། ཨ་བྲ་ཉར་བ་ནང་བཞིན་ཉར་གོ་རེད། ཡིན་ནའི་དེ་གོ་བ་དེ་ཁོ་ཚོ་གཅིག་པོ་ལ་མ་རེད་ད། དེ་གོ་བ་དེ་ང་རང་ཚོ་གི་བོད་པའི་སྤྱི་ཚོགས་ལ་རེད། ཧ་གོ་སོང་ཨ། ཐ་ན་བུ་མོ་བཙན་གཡེམ་གྱི་སྒང་ལ་སྐད་བརྒྱབ་ནས་ང་ལ་བྱུང་སོང་། ཨ་ཅེ་ཆུ་གིས་ལབ་རྒྱུ་བདེན་པ་རེད་ལབ་མཁན་དེ་བུ་མོ་དེ་ལ་རེད། ད་རིང་འཕྲིན་ལས་54གིས་རྒན་གསོ་ཁང་གི་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་བུ་མོ་གཅིག་གིས་ཁ་བཀྱག་ནས་ཡོང་ནས་རེད། པཱ་ལགས་ལ་འབུ་ཁོ་རང་ཨེ་འདྲས་ཁོ་རང་བརྒྱབ་ཤག་འབུ་སྟོང་ཕྲག་སྟོང་ཕྲག་ཨེ་འདྲས་བརྒྱབ་ཤག་འབུ་དཀར་པོ་སྟོང་ཕྲག་སྟོང་ཕྲག་ཨེ་འདྲས་བརྒྱབ་ཤག་ཨ་ཅག་དེ་བྱེད་མཁན་ན་ཁྱེད་རང་གིས་མཐོང་མྱོང་ཡ་ལབ་དེ་ག་རེ་ལབ་ཡ་ཨ་ཅག་དེ་གཙང་མ་བཟོ་མཁན་ཁོ་རང་ང་ཡིན་ལབ་ནས་དཔང་རྟགས་ཐོན་སོང་ཨ། དེ་ནས་རྗེས་ལ་ད་རིང་གི་ཉིན་མོ་ལ་བུ་སྐལ་བཟང་ལབ་མཁན་ཅིག་ཐོན་ནས་ཕ་གི་ལ་མ་བྱན་ལོ་གཅིག་དང་ཟླ་བ་8བསྡད་པའི་གི་ལོ་རྒྱུས་བགྲང་ན་བགྲང་ནས་རྫོགས་ཡ་མེད་རྒྱུ་དེ་འདྲས་ཁོ་ལ་ཡོད་ལབ་སོང་ཨ། ང་དེ་ལ་དྲ་རྒྱ་སྒང་ལ་བསྡད་ནས་སྐབས་17གང་ག་རྫོགས་པ་རེད། དེ་གང་ག་ནང་ལོགས་ལ་ངས་བུད་མེད་བཙན་གཡེམ་སྒང་ལ་དེ་ག་བཤད་ཡིན། ང་ཚོ་བུ་མོ་དེ་ཚོ་ལ་ད་འདོད་ཡིན་ནས་བློ་ཁོག་རྙེད་ཀྱི་མི་འདུག་བ། མ་ཐོན་ནས་བཤད་ཡ་གི། ང་ལ་དཔང་རྟགས་དང་དཔང་རྟགས་དཔང་རྟགས་དང་དཔང་རྟགས་ཁྱེར་ཤོག་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་བྱུང་སོང་ལབ་མཁན་དེ་ཚོ་དོན་ཐུབ་ཀྱི་མི་འདུག་ཨ། ངའི་སྤུན་ཀྱག་བུ་མོ་འདྲ་བོ་ཅིག་ཡིན་ན་ལོ་40་སླེབས་ཚར་སོང་། སུ་གང་ཅིག་ལ་ག་ས་ངོ་ཚ་དགོས་ཡ་མེད། ད་དཔང་རྟགས་ཤོག་ལབ་ན་ང་ཡོང་གི་ཡིན་ལབ་ཀྱི་འདུག་འུ་ཐུག་ནི། ཧ་གོ་ས། ཡིན་ནའི་ངའི་སྤུན་ཀྱག་བུ་མོ་བཙན་ཆགས་ཡོད་མ་རེད་ད། མོ་ལ་བཙན་བྱེད་ཐབས་བྱས་རེད། ཁྱེད་རང་ཚོ་སུ་སུ་ལ་ཆགས་སོང་བ་དེ་ཚོ་སོ་སོ་དོན་ཐུབ་ཀྱི་མི་འདུག་བ། ཁྱེད་རང་ཚོ་གི་ཁ་བདེ་མ་ཚུགས། ཁྱེད་རང་ཚོ་གི་ལག་པ་གི་མཆན་རྒྱག་ཡ་དེ་བདེ་མ་ཚུགས་ནི་ང་བུ་མོ་གཅིག་དེ་བསྡད་པའི་གི་ལོ་འདི་ག་མང་པོ་ལ་དཀའ་ལས་ག་ཚོད་མྱངས་སོང་། ང་སྤྱི་འཐུས་རེད་པས། ང་འདི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་གནས་ཚད་ཡོད་མཁན་དང་གོ་གནས་ཡོད་མཁན་དང་ལས་ཀ་བྱེད་དགོས་མཁན་ཅིག་རེད་པས་མ་རེད་པ། ཡིན་ནའི་ཁྱོད་རང་ཚོ་ག་ཚོད་ཀྱི་དཀའ་ངལ་ང་རྩར་སྒྲོན་ནས་སླེབས་ཡིན་པས། ངས་ཆ་ཚང་ག་ཅིན་ཤེས་པ་རེད། ག་ལབ་ན་ང་ཚོ་གང་ག་གཅིག་གིས་གཅིག་ལ་བསྟུན་འགྲོ་དགོས་ཀྱི་ཡོད་རེད། རྒྱབ་སྐྱོར་ཟེར་ན་རྒྱབ་སྐྱོར་ག་ཚོད་མང་ན་དེ་ག་ལ་ལས་ཀ་དེ་ཚགས་ཚུད་པོ་ཡོང་གི་རེད་བསམ་ནས་ངས་ཚང་མ་ག་ཅིག་བདག་པོ་བརྒྱབ་ནས་ཤེས་པ་རེད་བ། ད་རིང་ཁྱོད་རང་ཚོ་རང་རྒྱབ་བཤིག་བརྒྱབ་ནས་འགྲོ་གི་ཡོད་རེད། དྲང་པོ་རག་གི་མི་འདུག་ད་དོ། སེམས་ཁམས་འཕྲོད་བསྟེན་འཁྲུག་ན་ཁྱོད་རང་ཚོ་གི་འཁྲུག་གི་རེད་ད། ང་གི་འཁྲུག་གི་མ་རེད། ང་དང་ང་ཤེས་ཐུབ་ཐུབ་པ་དེ་ཤེས། ཧ་གོ་སོང་ཨ། ཁྱེད་རང་ཚོ་བཟོ་ལྟ་ག་བ་འདུག་ད་ད། ན་བུད་མེད་ཚོགས་པ་ལ་བཟོ་ལྟ་འདུག་ན་གཞོན་ནུ་ཚོགས་པ་ལ་བཟོ་ལྟ་འདུག་གཞུང་འབྲེལ་མེད་པའི་ཚོགས་པ་ཁག་ག་རེ་ལ་ལྟ་བ་ཡིན་ནའི་བཟོ་ལྟ་འདུག་ད་ད། ཁྱོད་རང་ཚོ་སྐྱིད་སྡུག་འདྲ་བོ་ཅིག་ཚུགས་པ་ཡིན་ནའི་པེ་ཤ་སུ་གི་ཞལ་འདེབས་མང་ཉུང་རྒྱག་གི་རེད་ལབ་ནས་ལྟ་གི་ཡོད་རེད། ག་རེ་བཤད་ཡོད་རེད། ཤི་ན་རོ་དང་གཅིག་པ་རེད། མ་ཤི་སྐབས་ལ་མི་རེད། མ་ཤི་སྐབས་ལ་གསོན་པོ་ཡོད་དུས་སྒང་ལ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་འདུག་གཅིག་གིས་གཅིག་ལ་རོགས་པ་བྱེད་འདུག་གཅིག་གིས་གཅིག་ལ་དངོས་གནས་སེམས་པ། སོ་སོ་གིས་ནེམ་དགོས་ན་ནེམ། ཕར་ཕྱོགས་ལ་སེམས་པ་བཞག་དགོས་ན་བཞག་བྱས་ནས་འགྲོ་བ་ཡིན་ན། དེ་མི་ལུས་རིན་ཆེན་རེད་མ་གཏོགས་ཤི་ཚར་ན་རོ་དང་གཅིག་པ་རེད། དུག་ལོག་གཅིག་དང་གཅིག་པ་རེད། འདི་ཤོག་གུ་དང་གཅིག་པ་རེད། ཁྱེད་རང་ཚོ་ཁ་ཤས་མགོ་ཚོས་ཀྱི་མི་འདུག་ཤི་དུས་སྒང་ལ་རོ་རྒྱག་མཁན་རག་གི་མ་རེད། ན་ན་ཚ་ན་ཨ་ནི་ག་ལབ་དགོས་རེད། སྨན་ཁང་ལ་སྐྱེལ་མཁན་རག་གི་མ་རེད། ཧ་ལས་པ་རོ། འདི་ན་ན་ཚ་ན་སྨན་ཁང་ལ་སྐྱེལ་མཁན་རག་གི་མ་རེད་ལབ་ནས་ཞལ་འདེབས་རྒྱབ་རྒྱབ་ནས་མི་ལ་གཏོང་བ་དཔེ་ལས་བཤད་བཤད་འགྲོ་གི་འདུག་ཨ། འདི་ཁྱོད་རང་ན་དུས་ཚ་དུས་སྒང་ལ་ཁྱོད་རང་སོ་སོ་གཟུགས་པོ་ལ་ཨར་མ་བཏང་ནས་བསྡད་བསྡད་ཡོད་རེད། ད་དུང་ཡིན་ནའི་དཔེ་ལས་བཤད་འོ་ཁྱི་གི་རེད། བཤད་ཐུབ་ས་རེད་པས། ན་དུས་ཚ་དུས་ཁྱོད་རང་ཚོ་དཔེ་ལས་བཤད་ཐུབ་ས་རེད་པས། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མགོ་བཏགས་བཟོ་གི་འདུག་ལབ་ན་འདི་ཁྱོད་རང་ཚོ་དཔེ་ལས་བཤད་ནས་འགྲོ་ནས་ཨ་ནི་གཅིག་གིས་གཅིག་ལ་ཅ་ལག་བདག་ནས་འགྲོ་བསྡད་མཁན་འདི་ཚོ་གི་རང་རྒྱུན་ཆགས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། ཧ་ལས་པ་རེད་ད། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ། ཨ་མ་ལགས་ཀྱིས། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སྤུ་གུ་1053་བསླབས་རེད་ལབ་ཀྱི་ཡོད་རེད། 1053་ཁ་བཀྱག་དགོས་དུས་སྒང་ལ་བཀྱག་གི་ཡོད་མ་རེད། མོ་གོ་ཨ་མ་ལགས་ལ་བྱ་དགའ་འདྲ་བོ་ཅིག་སྤྲད་ནས། ཕན་གྱི་ཡོད་མ་རེད་ད། ཨ་མ་ལགས་ཀྱི་ཨི་ཛད་སྒང་ལ་སླེབས་དུས་སྒང་ལ། ཨ་མ་ལགས་ལ་མི་གིས་སྡུག་ཅག་ལབ་དུས་སྒང་ལ། ཨ་མ་ལགས་ལ་མི་གིས་མཐོང་ཆུང་བྱེད་དུས་སྒང་ལ་ཁྱོད་རང་ཚོ་ལངས་ནས། ངའི་ཨ་མ་ལགས་ལ་དེ་འདྲ་བཤད་ཆོག་གི་མེད་ལབ་ནས། ངའི་ཨ་མ་ལགས་དཔེ་རྩ་ཆེན་པོ་ཡིན། ང་དང་ང་འདྲ་བོ་སྤུ་གུ་1053་ལ་སློབ་སྦྱོང་སྤྲད་ཡོད་ལབ་ནས་ལངས་ཐུབ་ཡོད་ན། དེ་ངོམ་སོ་བྱེད་ཀྱི་རེད། ཧ་གོ་སོང་། ཨ་མ་ལགས་ལ་བུ་ཀེ་འདྲ་བོ་སྤྲད། ཨ་མ་ལགས་ལ་པར་ཊི་འདྲ་བོ་བཏང་། ཨ་ནི་བ་ལུན་འདྲ་བོ་བཏང་བྱས་ནས་ཕན་དེ་གིས་ཕན་ཐོགས་ཀྱི་མ་རེད། ཧ་གོ་སོང་། ཁྱེད་རང་ཚོ་གི་བརྡ་ལན་འདུག་སེ་སྤྲད་ཀྱི་ཡོད་སོང་གོ། འདི་བརྡ་ལན་གྱིས་ཕན་ཐོགས་ཀྱི་མ་རེད། བརྡ་ལན་སྤྲད་ན་ནག་སེ་སྤྲད། ཧ་གོ་སོང་། ཀྱི་མཇུག་མ་ནས་ཁ་སྐོར་བཀྱག་མ་ཐུབ་ཡ་དེ་འདྲ་བཟོས། ཧ་གོ་སོང་། ད་ད་རིང་གི་ཉིན་མོ་ལ། ཨ་མ་ལགས་ཀྱི་གཡས་གཡོན་ལ་ཡང་སྤུ་གུ་རབ་གསལ་འདྲ་བོ་དེ་ཚོ་ཁྲིད་ནས་ཡོང་ནས་ཧ་ལམ་མ་སོང་། འདི་རབ་གསལ་དེ་ཨ་མ་ལགས་ཀྱིས་བདག་པོ་རྒྱག་དགོས་ཀྱི་ཡོད་འགྲོ། བདག་པོ་རྒྱག་དུས་སྒང་ལ་རྒྱབ་པ་དེ་འགྲིག་མ་སོང་། སློབ་གྲྭ་ནང་ལོགས་ལ་ཀྲིང་མོ་ནག་པོ་སྤྲད་སོང་ལབ་མཁན་ཁྱོད་རང་ཚོ་རང་རེད། སློབ་གྲྭ་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་འཁྲུག་སོང་། རྒན་ལགས་ཀྱིས་འབུར་འཇོམས་བཏང་སོང་། མ་མ་ལགས་ཀྱིས་མཐོང་ཆུང་བྱས་སོང་ལབ་མཁན་ཁྱོད་རང་ཚོ་རང་རེད། ཧ་གོ་སོང་། ང་དེ་ག་བ་ནང་ལ་ཚུད་མེད་ད། སེམས་ཁམས་འཕྲོད་བསྟེན་གང་ག་འཁྲུག་རྒྱུ་ཁྱོད་རང་ཚོ་རེད། ད་ད་རིང་སྤུ་གུ་ནད་པ་ཅིག་ལི་ཝར་འཕྲོ་བརླག་འགྲོ་དུས་ལོ་40་ནས་ཞལ་འདེབས་བཟོས་ནས་ད་ག་རང་འགྲེལ་ལོག་རྒྱབ་ནས་སླེབས་ཀྱི་ཡོད་རེད་ལབ། དེ་ཧ་ལམ་མ་སོང་ན་ཨ་མ་ལགས་མ་ཐུག་རེད་མ་གཏོགས་ཨ་མ་ལགས་ཀྱི་པང་ཁ་ལ་ད་འདོད་ཡོད་ནས་བཞག་རྩིས་རེད་འདུག་ཨ། ཨ་ནི་ཨ་མ་ལགས་ནི་མི་མགོ་དཀར་པོ་ཆགས་ཚར་རེད། མི་ཚེ་ཧྲིལ་པོ་དེ་ག་འགྲོ་སོང་བཏང་ནས་སྤུ་གུ་སློབ་གྲྭ་དེ་ག་བསླབས་ནས་སྤུ་གུ་དེ་ཚོ་ཁ་བཀྱག་ཡ་ཡོད་པ། སོ་སོ་ལྟོ་གོས་བཟོ་ནས་འགྲོ་ཐུབ་ཡ་ཡོད་པ་བཟོས་པ་རེད། ཨ་མ་ལགས་ལ་སླེབས་དུས་སྒང་ལ་སུ་གང་ཅིག་རྒྱབ་ལོག་ནས་ལྟ་ནས་ངའི་ཨ་མ་ལགས་ཡིན་ལབ་ནས་ལབ་ག་སླེབས་མཁན་མི་འདུག་ཨ། ང་ཚོ་གི་སྤྱི་ཚོགས་དེ་འབེག་ཏོ་ཆགས་ཚར་ཤག་ལབ་ནས། ཕྱི་རྒྱལ་ཡོ་རོབ་ཁ་ལ་སླེབས་སོང་ན་ཞེ་པོ་ཅིག་འཇོན་ཡིན། ཌོ་ལར་ཁ་ཤས་ཅིག་དང་པའུན་ཁ་ཤས་ཅིག་ཕ་གི་ནང་ལ་ཡོད་ན་ཨ་ནི་བད་ཁོ་རང་རྫིག་པོ་ཞེ་པོ་ཆགས་ཡིན་བསམ་ནས་ཨ་ནི་བད་ཁོ་རང་སྒྲིག་འཛུགས་ལ་ནས་ཁ་གཏོང་གཏོང་ཡ་འདྲ་བོ། ཁྱོད་རང་ཚོ་འདྲ་བོ་ང་གཞིས་ཆགས་ཚོད་མེད་ད། ཁྱོད་རང་ཚོ་འདྲ་བོ་TCV་དང་མ་སུ་རི་གི་སློབ་གྲྭ་ལ་ང་འགྲོ་མེད། ཧ་གོ་སོང་ཨ། དེ་ལ་ང་ཚོ་གི་ཐབས་ཤེས་བྱེད་མེད་པས་ལབ་ན་ངའི་པཱ་ལགས་ཀྱི་ཐབས་ཤེས་ཐེངས་བཞི་བྱས་པ་རེད། ཡར་སྐོར་མར་སྐོར་ཡར་སྐོར་མར་སྐོར་བྱས་ནས་ཐེངས་མ་མང་པོ་སྐོར་ར་བརྒྱབ་ནས་བཞག་པ་རེད། ངའི་པཱ་ལགས་ལ་དགོས་ཡ་དེ་ང་ཚོ་ལ་བོད་ཡིག་ཅིག་ཡག་པོ་ཤེས་ན་བསམ་ནས། དེ་བྱས་ནས་བོད་པའི་སློབ་གྲྭ་ལ་ང་ཚོ་གིས་ཐབས་ཤེས་བྱས་པ་རེད། དེ་ལ་མ་རག་དུས་སྒང་ལ་དོན་ལྡན་རིན་པོ་ཆེ་སློབ་གྲྭ་ལ་བཏང་རེད། སྟབས་ཡག་ཤག་བསམ་གྱི་འདུག་སྟབས་ཡག་ཤག་དོན་ལྡན་རིན་པོ་ཆེ་སློབ་གྲྭ་བོད་ཡིག is very high level རེད་ད། ང་རང་ཚོ་པུ་ར་བཙན་བྱོལ་ནང་ལོགས་ལ་བོད་པའི་གི་བོད་ཡིག་སྒང་ལ་དེ་ག་ཡོད་རེད་བསམ་གྱི་མི་འདུག་དོན་ལྡན་རིན་པོ་ཆེ་གི་སློབ་གྲྭ་ལ་ཡོད་པ་ནང་བཞིན། ད་ད་རིང་འདི་ལས་ད་སྤུ་གུ་སློབ་གྲྭ་འགྲོ་མཁན་མེད་ནས་སློབ་གྲྭ་སྒོ་བརྒྱབ་པ་རེད། ཧ་གོ་སོང་ཨ། གི་གནས་སྟངས་འདི་རེད། མ་གཏོགས་གཞན་རིན་པོ་ཆེ་ཡོད་པའི་སྐབས་ལ་དོན་ལྡན་རིན་པོ་ཆེ་སྐུ་ཐོག་གོང་མ་དེ་ཡོད་པའི་སྐབས་ལ་དངོས་གནས་སློབ་གྲྭ་ཧ་ལས་པ་རེད་ད། དགེ་རྒན་གང་ག་བོད་ནས་སླེབས་ཡོད་སུམ་རྟགས་subject ཁོ་རང་13་14་དེ་འདྲ་ཡོད་རེད། དགོན་པ་ནང་ལོགས་ལ་དེ་འདྲ་རང་ཡོད་ཀྱི་རེད། ཕལ་ཆེར་སློབ་གྲྭ་དགོན་པ་བཤད་གྲྭ་ནང་ལོགས་ལ་འཛིན་གྲྭ་འདྲ་བོ་ཅིག་ཡོད་པ་ཡིན་ན་འཛིན་གྲྭ་ནང་ལོགས་ལ་ག་འདྲ་འདྲ་བོ་ཅིག་ཡོད་རེད། དེ་འདྲ་རང་ང་ཚོ་ལ་ཡོད་རེད། རྒྱལ་རབས་མཛད་པ་12་སུམ་རྟགས་དག་ཡིག་གཏོང་ཡིག་ས་སྐྱ་ལེགས་བཤད། ཨ་ནི་སྙན་ངག་ཚང་མ་ཡོད་རེད། དེ་བོད་པའི་གི་ཨང་རྩིས་དེ་ཚོ་ཚང་མ་ཡོད་རེད། འཛིན་གྲྭ་ཁོ་རང་ལོགས་ཀ་ཁྲིད་ཀྱི་ཡོད་རེད། ད་དེ་ཚོ་མེད་པ་ཆགས་ཀྱི་ཡོད་རེད། དུས་དང་མཉམ་དུ་མཉམ་དུ། རེད་བ། བཟོ་ཡོད་མ་རེད་པས་ལབ་ན་བཟོ་ཡོད་རེད། ད་བཙན་བྱོལ་ནང་སླེབས་ནས་ཁ་ཤས་ཀྱིས་གཅིག་འདི་ནས་བྱེད་ཀྱི་འདུག་ལབ་ན་གཅིག་ཕ་ནས་བྱེད། གང་ག་ས་ནས་ཐབས་ཤེས་མང་པོ་བཏང་ཡོད་རེད། ཡིན་ནའི་བཏང་རྒྱུ་འདི་ལ། འགོ་བཙུགས་མཁན་གྱིས་བཙུགས་ཡོད་རེད། འགོ་བཙུགས་པ་ནང་བཞིན་གྱི་ཤུགས་བསྐྱེད་ནས་འགྲོ་ཐུབ་ཡོད་རེད། འདི་ལ་ད་ལྟ་ཡིན་ནའི་ཉམས་ཆག་མ་འགྲོ་བ་བྱས་ནས་བཞག་ཐུབ་ཡོད་པས། དེ་དྲི་བ་འདི་ཁྱེད་རང་ང་ཚོ་ཚང་མ་ལ་རེད་ད། དེ་རྟག་པར་ཞིག་འགོ་བཙུགས་མཁན་དེ་ལ་བས་ཁྱོད་རང་གིས་བྱིང་མ་སོང་འགྲིག་མ་སོང་རྐྱང་རྐྱང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བཟོས་ནི་བཟོས་ཡོད་རེད། ཡོད་རེད་ཡོད་ཡོད་ག་ནི་རེད། དེ་ལ་ད་འདོད་ཡིན་ནའི་སྣ་རིང་པོ་དང་དེ་སྒོ་རྒྱག་དགོས་ཡ་རྒྱུ་མཚན་ག་པར་ཐུག་པ་རེད། ཨ་མ་ལགས་ཀྱིས་སྤུ་གུ་5053་བསླབ་ཡོད་ལབ་ཀྱི་ཡོད་རེད། དེ་5053་གང་ག་སྤུ་གུ་སྐྱེ་ཡ་མེད་རྒྱུ་དང་རབས་ཆད་མ་རྐྱང་རྐྱང་ད་ཡིན་གྱི་མ་རེད་བ། དེ་ཚོ་ལ་སྤུ་གུ་ད་ཡོད་རྒྱུ་རོ། སྤུ་གུ་རང་ཅག་སློབ་གྲྭར་བཏང་མ་ཐུབ་ཡ་ག་རེ། དེ་ཁྱོད་རང་འགྲོ་ས་སློབ་གྲྭ་དེ་ཀོན་ཊི་ནིའུ་བྱེད་མ་ཐུབ་ཡ་ག་རེ། ག་ལ་ན་ཚང་མ་དབྱིན་ཇི་དང་ཨ་མེ་རི་ཀན་བཟོ་དགོས་ཀྱི་ཡོད་རེད། ཨ་ནི་དགེ་རྒན་ཡག་པོ་མི་འདུག་མ་མ་ལགས་ཡག་པོ་མི་འདུག་ལབ་ན་ཁྱོད་རང་ཚོ་ནང་ལོགས་ནས་དང་བླངས་ཐོན་འགྲོ་ན། ཁྱོད་རང་ཚོ་TCV་ནང་ལོགས་ལ་སྤུ་གུ་དེ་འདྲས་མང་པོ་ཡོད་རེད། དེ་འདྲས་མ། ཁྱེད་རང་ཚོ་དུས་དང་མཉམ་དུ་མཉམ་དུ་ཁྱེད་རང་ཚོ་ཅིག་མཛད་སྒོ་འདྲ་བོ་ཚོགས་ན་ཞེ་པོ་ཅིག་གྲབས་ཆ་ཐོན་ནས་ཞེ་པོ་རྫིག་པོ་ཡོད་པའི་ད་ཞེ་པོ་ཉམས་ཡོད་པའི་སྐད་ཆ་བཤད་ཀྱི་འདུག་ཁྱེད་རང་ཚོ་stand up comedian་འདྲ་བོ་དེ་འདྲས་ལངས་ནས་ཞེ་པོ་རྫིག་པོ་དེ་འདྲས་བཤད་འདུག་དེ་འདྲས་གང་ག་བཤད་ཚར་བའི་རྗེས་ལ་ཁྱེད་རང་ཚོ་ནང་ལོགས་ནས་team play་བྱས་ནས་ཁྱེད་རང་ཚོ་རབ་དང་རིམ་པ་ཕ་གི་TCV་དེ་ང་རང་ཚོ་བྱུང་བའི་གི་གཞུང་འདྲ་བོ་ཅིག་ཡིན་ད། མ་རྩ་འདྲ་བོ་ཅིག་ཡིན་ད། དེ་གནས་དགོས་ཀྱི་ཡོད་ད་ལབ་ནི་དེ་ལ་སློབ་གྲྭ་ཡིན་ན་དགེ་རྒན་ཡིན་ན་རེད། མ་མ་ལགས་ཡིན་ན་རེད། ཁྱེད་རང་ཚོ་གནས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་ནང་ལོགས་ནས་བཏང་དགོས་ཀྱི་ཡོད་ར། ལོ་5་གི་མ་མ་ལགས་ང་བྱེད་ཀྱི་ཡིན་ལབ་ནི་དང་བླངས་ཐོན་འགྲོ་ཡ་རེད། next་སུ་ལངས་ཀྱི་རེད་ལབ་ནི་དེ་འདྲའི་གྲ་སྒྲིག་འདྲ་བོ་བྱས་ནས་ཁྱེད་རང་ཚོ་འགྲོ་དགོས་ཀྱི་ཡོད་རེད་བ། ཕ་གི་གི་མ་མ་ལགས་དེ་ཚོ་professional མི་འདུག་ཡག་པོ་མི་འདུག་ལབ་པ་ཡིན་ན་ད་སྔོན་མ་སྔོན་མ་ལ་ད་སྔོན་མ་གི་དཔག་པའི་ཏག་ཏག་འགྲོ་བསྡད་ཡོད་རེད། ད་ད་རིང་གི་ཉིན་མོ་ལ་ད་རིང་གི་དཔག་པའི་གི་ཏག་ཏག་འགྲོ་ཡ་དེ་འདུག་ཕྱི་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རོགས་པ་ཅིག་བྱས་ན་བྱེད་ཐུབ་ཀྱི་ཡོད་རེད་བ། ག་པར་ཡོད་རེད། སོ་སོ་སྤུ་གུ་ཡི་སློབ་གྲྭ་བཏང་ཐུབ་ཀྱི་མེད་ཨ། ཚང་མ་དབྱིན་ཇི་སློབ་གྲྭ་འགྲོ་གི་ཡོད་རེད། གཞིས་ཆགས་བསྡད་ཀྱི་ཡོད་རེད། ཐོབ་ཐང་རྩོད་ཀྱི་ཡོད་རེད། དེ་ཡིན་ན་ཡང་སྤུ་གུ་དབྱིན་ཇི་སློབ་གྲྭ་བཏང་གི་ཡིན་ལབ་ཡ་ཅོ། ག་རེ་བྱས་ན་ན་དབྱིན་ཇི་སྦྱངས་ན་མ་གཏོགས་ག་རེ་ཟ་ལྟོ་རག་གི་མི་འདུག་ལབ་ཡ་ཅོ། ཨ་ཕྱོགས་གཅིག་ནས་བོད་ཡིག་སྦྱང་ལབ་ཡོད་རེད། བོད་ཡིག་སྒང་ནས་འདི་ག་ཡོད་རེད་ལབ་ཡོད་རེད། ཡོད་པ་འདི་སྒང་ལ་ནི་འགྲོ་ངེས་ཅིག་འདུག་ལབ་ན་རྐང་པ་སིམ་ནི་མར་འཐེན་གི་རེད། རེད་བ། ད་ཡང་སྡིངས་ཆ་ཅིག་ཨ་ལས་དང་པོ་བཟོ་དགོས་ཀྱི་ཡོད་རེད་མ་གཏོགས། ཁ་ཤས་ཅིག་བཟོ་ཆོག་ཆོག་དེ་འདྲའི་ཡོད་མ་རེད། སོ་སོའི་བྱེད་ཀྱི་མེད། གཞན་པ་ལ་བྱེད་བཅུག་གི་མེད། ཨ་ནི་ག་རེ་ཟ། གནས་སྐབས་རིང་ང་གི་ཨ་ནི་པེ་ཤག་སྐམ་པོ་ཁ་ཤས་ཅིག་གི་དོན་དག་ལ་ཨ་ནི་རྒྱབ་དང་དཔུང་ལངས་ནས་ཨ་ནི་views likes་དེ་འདྲས་ལ་ཨ་ནི་པད་སྐོར་share་བྱེད་དེ་འདྲས་བྱས་ནས་ཕན་ཐོགས་འདུག་བས། ད་སོ་སོ་ask yourself། ང་ཚོ་ཚང་མ་ལ་ད་ask yourself། དེ་བྱས་ནས་ད་རིང་གི་ཉིན་མོ་ལ་གཞོན་ནུ་ག་ཚོད་ཤེས་ན་ཤེས་མ་ཤེས་ན་མ་ཤེས། གཞོན་ནུ་བའི་སྦུབ་ས་བཞག་གཞོན་ནུ་ནང་ལོགས་ལ་ད་ང་ཚོ་གྲོས་ཚོགས་ནང་ལོགས་ལ་བཤད་སྟངས་ཁག་ཅིག་བལྟས་པ་ཡིན་ན་ཧི་མ་ལ་ཡ་རི་རྒྱུད་དང་ཧི་མ་ལ་ཡ་རི་རྒྱུད་མང་པོ་ལབ་ཀྱི་འདུག་ར། མདང་དགོང་བོང་རྫི་གིས་ཅིག་ལབ་བསྡད་ཤག་ཧི་མ་ལ་ཡ་རི་རྒྱུད་ལབ་ན་ང་ཚོ་བོད་པ་རང་ལབ་ཀྱི་ཡོད་རེད་ལབ་ནས། རེད། ང་ཚོ་བོད་པ་རང་རེད་ད། ངས་ཀྱང་ཉི་མ་དང་པོ་ནས་ད་ག་རང་ལབ་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་2023་ལ་མི་རིགས་དབྱེ་འབྱེད་བྱས་ཡོང་དུས་ག་ན་ངས་ད་ག་རང་ལབ་ཀྱི་ཡོད་རེད། ང་ཚོ་མི་དང་མི་རིགས་རེད། རེད་བ། ང་ཚོ་མི་དང་མི་རིགས་རེད། མི་གི་མི་ལ་མི་གཞན་པ་དེ་ལ་མི་གི་འདུ་ཤེས་ལ་བལྟས་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། གཅིག་པའི་གི་འདུ་ཤེས་ལ་བལྟས་ནས་འགྲོ་དགོས་ཀྱི་ཡོད་རེད། བོད་པ་ཡིན་ན་ཡིན། ཤར་པ་ཡིན་ན་ཡིན། ཧི་མ་ལ་ཡ་ལབ་ན་ལབ། ལ་དྭགས་ཀྱི་ལབ་ན་ལབ། ཚང་མ་མར་རྒྱབ་བཤིག་བརྒྱབ་ནས་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ཅན་ཟིན་ནས་འགྲོ་བ་ཡིན་ན་ང་ཚོ་གང་ག་སླེབས་ས་གཅིག་པ་རེད། རི་མཐོ་བོ་གི་རི་རྒྱུད་རྐྱང་རྐྱང་རེད། འདི་བྱས་ནས་ང་ཚོ་ནང་ལོགས་ལ་དབྱེ་འབྱེད་བྱེད་ནས་འགྲིག་གི་མི་འདུག་ཨ་ནི་ཡང་ང་རང་ཚོ་ནང་ལོགས་ལ་མི་མང་པོ་ཡོད་བྱས་ཨ་ནི་ང་ཚོ་ལ་གོ་སྐབས་མ་རག་ནས་ཨ་ནི་ཧི་མ་ལ་ཡ་རི་རྒྱུད་ལ་ནི་ཤར་པ་རྟ་མང་མུ་སྟང་གི་དང་ཨ་ནི་ལ་དྭགས་ཀྱི་དང་སླེབས་ཡོང་གི་འདུག་ལབ་ན་ཨ་ནི་ཡང་ཨམ་ཙི་དགོས་ཡ་ཅིག་ཡོང་གི་རོ། དེ་མ་རེད། ད་མཐོང་གི་འདུག་ཨ། རྒན་གསོ་ཁང་ལ་སྐྱག་པ་གཅིན་པ་ཕྱིས་མཁན་ཅིག་ཡིན་ན་རེད། རྒན་གོག་བཏང་མཁན་ཡིན་ན་རེད། མ་བྱན་བྱེད་མཁན་ཡིན་ན་རེད། མ་གཡོག་བྱེད་མཁན་ཡིན་ན་རེད། ཨ་ནི་ནེ་པ་ལི་ཞྭ་བོ་འཁྱེར་གི་འདུག་ལབ་ན་ང་ཚོ་བོད་དང་བོད་མི་མང་ད་རྫོགས་ཚར་འདུག་ཨ་ནི་ག་རེ་ཡུལ་ཤེས་ཀྱི་ཡོད་ལབ་ཅོ། ཨ་ནི་ཡང་དེ་རང་རང་རྒན་གོག་གི་གདོང་པ་འཁྱེར་ནས་ཌོ་ནེ་ཤན་སློང་མཁན་དེ་ཚོ་ནི་ང་རང་ཚོ་རང་ཡུ་ཊུབ་པ་སོ་སོ་རེད་འདུག་ཨ། ཞབས་འདྲེན་ལུང་པ་གང་ཞུ་གི་འདུག་ཨ། ཁྱོད་རང་ཚོ་གི་མེད་པ་ཅིག་ཡིན་པར་བཟོས་ནི་ད་ལྟ་བར་དུ་ཨ་ནི་རྒན་གོག་ཞུ་བོ་ཡག་པོ་ཡོད་པ་དེ་བཏོན་ནས་པེ་ཤག་སློང་སློང་ནས་ཌོ་ནེ་ཤན་ལེན་རྒྱུ་དེ། ད་ཁྱོད་རང་ཚོ་ལྐོག་ཟའི་རིགས་སོང་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་ཨ། ཧ་ལས་པ་ཐབས་སྐྱོ་བོ་རོ། དེ་ནས་མ་རྩ་བཙུགས་ས་ར་བོ་ཞིག་བཟོས་ཤག་རོ། ཐབས་སྐྱོ་བ་ལ་ལས་ཅོ། ཕ་གིའི་རྒན་གསོ་ཁང་ནང་ལ་སྤོ་ལགས་དེ་གི་གཟུགས་པོ་ལ་མེད་པ་འབུ་སྟོང་ཕྲག་སྟོང་ཕྲག་དེ་འདྲའི་འབུ་རྒྱག་གི་འདུག་ལབ་ཀྱི་འདུག་ར། ད་སྟོང་ཕྲག་སྟོང་ཕྲག་ད་ཡིན་ན་མེད་ན་ད་ག་འབུ་རྒྱག་གི་འདུག་ལབ་དེ་ག་ལ། We can imagine, like, you know, ང་ཚོ་སུ་ལ་གྲངས་ཀ་རྒྱག་ལོང་ཡོད་རེད། ཡིན་ནའི། We can tell, like, you know, there are lot of ག་ལ worms ད་ཨེ་འདྲ་འགྲོ་བསྡད་ཡོད་ར། ད་དེ་འདྲའི་གང་ག་ཡིན་ཚར་བ་རྗེས་ལ་ཨ་ནི་ཁྱོད་རང་ཚོ་འདི་གི་སྒང་ནས་ཞལ་འདེབས་འདྲ་བོ་སློང་མ་སློང་ནས་ཟ་མ་ཕོད་ན་སློང་ཡས་ཐུག་ས་རེད་པས་ལས་ཅོ། ཁྱེད་རང་ཚོ་ནོར་གྱི་འདུག་ལབ་ནས་ངས་ལབ་ཡ་དེ་ནོར་ཏག་ཏག་བསྡད་འདུག་མི་འདུག Ask yourself. ཚང་མ་ལ་ཡིན་ད་ངས་ཀྱི་འདི་སྐད་ཆ་འདི། དངོས་གནས་ངོ་ཚ་ཡ་རེད་ད། ད་ཁོ་རང་ཡིན་པ་ཡིན་ནའི། Cancer Society ལབ་ཡོད་རེད་ས། ཡང་ད་Heart Foundation ཟེར་ཡོད་རེད་ས། ད་ཁྱེད་རང་ཚོས་བསམ་བློ་བཏང་། ང་ནི་མི་ག་ཀུ་ཅི་བཤད་མེད། སྤྱི་ཚོགས་ནང་ལོགས་ལ་མི་སྐད་ཆ་འདི་འདྲ་བཤད་གི་འདུག་རོ། ཨ་ནི་Cancer Society རེད་ད་Canteen Society རེད་ལབ་ནི་ལབ་མཁན་དེ་ནི་མེད། ཁ་སང་ཀ་མེན་བྲིས་མཁན་དེ་གཅིག་ཀླད་པ་ལྗང་གུ་ལབ་མཁན་དེ་རེད། ཨ་ནི་ཁོང་ཚོ་ཁྱེད་རང་ཚོ་གང་ག་ཕ་གི་གཞིས་ཆགས་ཁག་གི་ཡིན་དུས་སྒང་ལ་གཞིས་ཆགས་མེན་ཊ་ལི་ཊི་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་བཏང་། གཞོན་ནུ་ཚོགས་པ་ནང་ལོགས་ལ་ཨ་ནི་གང་ག་ཕ་གི་ལ་དྭགས་ཀྱི་ཕྱོགས་ནས་འཚང་ཁ་ཤུགས་ཆེན་པོ་ཞེ་པོ་ཞིག་རྒྱག་ཡོང་གི་འདུག་ལབ་དུས་སྒང་ལ་ལ་དྭགས་ཀྱི་ཕྱོགས་ནས་ཁ་ཕྱོགས་གཅིག་ནས་བལྟས་པ་ཡིན་ན་མངའ་རིས་ཡིན་པའི་སྐད་ཆ་ཅིག་བཤད་ཀྱི་འདུག་རོ། ཕྱོགས་གཅིག་ནས་བལྟས་ན་ནི་ཨ་ནི་འདྲེས་མ་ཡིན་པའི་སྐད་ཆ་ཅིག་བཤད་ཀྱི་འདུག་ཕྱོགས་གཅིག་ནས་བལྟས་ན་ཨ་ནི་ཁྱོད་རང་ཚོ་ལ་རང་རྟག་པ་བརྟན་པ་ཅིག་ཡག་པོ་ཅིག་མེད་བྱེད་དུས་སྒང་ལ་ཨ་ནི། འཛུལ་ཞུགས་བྱེད་མཁན་ཁྱོད་རང་ཚོ་རེད་ཤག་རྙོག་དྲ་བཤད་མཁན་ཁྱོད་རང་ཚོ་རེད་ཤག་ཨ་ནི་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཁ་བཀྱག་ནས་བཤད་པ་ཡིན་ན་ང་ཚོ་ལ་འགྲིག་མ་སོང་ལབ་དུས་ཁྱོད་རང་ཚོས་འགྲིག་ཡོད་པས། ཁྱོད་རང་ཚོས་སོ་སོ་ལྟ་ད་ལས་ཅོ། ཁྱོད་ཚོ་མངའ་རིས་ཡིན་ན་ཡིན། ལ་དྭགས་ཀྱི་ཡིན་ན་ཡིན། ཁྱོད་རང་ཚོ་ལ་དྭགས་ནས་ཡིན་ན་ཡིན། ལ་དྭགས་ཀྱི་གཞིས་ཆགས་ནས་ཡིན་ན་ཡིན། བོད་པ་ལ་དྭགས་ལ་བསྡད་མཁན་ཡིན་ན་ཡིན། ཁྱོད་རང་ཚོ་ག་ལབ་དགོས་རེད། ཚོགས་པ་གཞུང་འབྲེལ་མེད་པའི་ཚོགས་པ་ཁག་ནས་ཡིན་པ་ཡིན་ན་ཡིན། དེ་ཉི་འབུམ་རང་རོ། སྐབས་གཅིག་ལ་དེ་ལ་སྒོར་གཞས་འདྲ་བོ་ཅིག་སྐྱབས་མགོན་རིན་པོ་ཆེ་ཕེབས་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་ནི་སར་ཇི་རི་གནང་བའི་གི་ང་ཚོ་ལ་དེ་ལ་བརྟན་བཞུགས་ཕུལ་ཚར་བའི་གི་དགོང་དག་དེ་ལ་ཨ་ནི་སྒོར་གཞས་ཀྱི་པར་ཊི་ཡིན་ན་ཅིག་བཙུགས་ཀྱི་ཡིན་ལབ་ནས་ཨ་ནི་སྒོར་གཞས་བཙུགས་ནས་པེ་ཤག་དེ་གང་ག་ཨ་ནི་ལ་དྭགས་ལ་ཌོ་ནེ་ཤན་བྱེད་ཀྱི་ཡིན་ལབ་ནས་ཁྱོད་ཚོ་ལ་དྭགས་ལ་རག་སོང་དྲི་བ་ཡིན། ད་ལྟ་དང་པོ་ད་རིང་དེ་ཉི་འབུམ་འདྲ་བོ་དེ་ཁོ་རང་ཐང་ཐང་མེད་པ་ལ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་Rise Up New York New Jersey people འདྲ་བོ་ལབ་ཅིག་འདུག་ཁྱེད་རང་འདྲ་བོ་འདྲ་རྐྱང་ཅིག་ཕ་གིའི་Mastiff Rider ལབ་ནས་ཨ་ནི་རྡ་རམ་ས་ལ་ལ་ཨ་ནི་འདི་རབ་གསལ་གཉིས་དེ་སྦག་སྦག་སྒང་ལ་ཁྲིད་ནས་ཡ་ཡ་རྒྱུག་མ་མ་རྒྱུག་ཞུ་ལས་ཀ་བྱེད་ཀྱི་ཡོད་པ་འདྲ་བོ་བསྟན་གྱི་འདུག Please ང་ཚོ་ལ་ལྐུགས་པ་མ་བཟོས་ལོ། ཕྱོགས་གཅིག་འདི་ལ་ཉི་འབུམ་གྱི་ལོ་གོ་རེད་དེ་རབ་གསལ་དེ་ཚོ་གང་ག་ངས་བདག་པོ་རྒྱག་ཡིན། ཧུ་མེ་ནི་ཊི་ཞུ་བཏོན་ཡིན་ལབ་གོ། དེ་ཧུ་མེ་ནི་ཊི་ལབ་གི་མ་རེད། དམིགས་བསལ་གྱི་སྤྱི་ཁང་ནང་ལོགས་ལ་རབ་གསལ་ཉར་བ་ཡིན་ན་ཐོབ་སྐྱོ་ཁོབ་སྐྱོ་ལ་ཁོ་ཧར་ཊི་ཨ་ཊེག་ཆགས་ནས་ཤི་ན་རེད། ཁོ་ལ་སི་ཊོག་རག་ནས་ཤི་བ་ཡིན་ན་རེད། ག་རེ་བྱས་ནས་ཤི་བ་ཡིན་ན་རེད། སྤྱི་ཁང་ནང་ལོགས་ལ་འདུག་ཐོབ་སྐྱོ་ཁོབ་སྐྱོ་ལ་ཤི་བ་ཡིན་ན། པུ་ལིས་སླེབས་སོང་ན་པུ་ལིས་ཀྱིས་ག་ལབ་ཡོད་ལབ་ན། དེ་འདྲའི་སྤྱི་ཁང་ཚོགས་ཁང་ནང་ལོགས་ལ་དེ་འདྲའི་བཞག་ཡ་ཆོག་གི་ཡོད་རེད་པས་ལབ་ནས་དྲི་བ་དེ་སླེབས་ཀྱི་ཡོད་རེད། ད་དེ་ང་ཚོ་སྤྱི་ཁང་དེ་ད་ག་རང་ལ་ཁྲིམས་ཐོག་གི་ཁྲིམས་དང་འགལ་གྱི་ཡོད་རེད་ད། ཁྱེད་རང་འདི་མགོ་ཚོས་མི་འདུག་ཨ། སོ་སོ་ག་ཀུ་ཅིག་ཤེས་ཀྱི་མེད་པ་ལ་ཨ་ནི་མི་ལ་ཁ་མ་རྒྱག་ནས་འགྲོ་བསྡད་ཅག་ཁྱེད་རང་ལ་ག་རེ་ལས་ཀ་དེ་འདྲ་ལ་ཨ་སའིན་བྱས་ནས་བཞག་པ་རེད་བ། དེ་རང་ལས་ཀ་བྱས་ནས་འགྲོ་ཡ་རེད། ད་རྒན་གསོ་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་ཡོད་མ་རེད། ངས་འདི་ལ་ཡང་ཁྱེད་རང་ཚོ་འབྲེལ་བ་མ་ཐུབ་ཡ། རྒན་གསོ་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་མི་ལྟ་མཁན་ཉུང་དྲགས་པ་རེད། རྒན་གོག་ལ་ཡར་བཀྱག་ཡ་ལ་མི་གཉིས་ཉུང་ཐབས་ལ་དགོས་ཀྱི་ཡོད་རེད། ཁོ་འདི་སྒང་ལ་ཊེག་ནིག་དགོས་ཀྱི་ཡོད་རེད་ཁོ་རང་ཚོ་ལ། ཧ་གོ་སོང་ཨ། གཙང་མ་བཟོ་མཁན་གཙང་མ་བཟོ་མཁན་ལོགས་ཀ་རེད། ནད་པ་ལ་གཟུགས་པོ་ཡར་བཀྱག་མར་བཀྱག་མར་བཞག་ཡར་ཁྲིད་མར་ཁྲིད། འདི་ཚོ་བྱེད་མཁན་ལོགས་ཀ་དགོས་ཀྱི་ཡོད་རེད། དེ་ལ་མི་ཡོད་མ་རེད། རིག་འཛིན་རྡོ་རྗེ་ལབ་མཁན་དེ་ཁོ་མེད་ན་མེད་ཐབས་རེད་ལབ་ནས་ཁ་ཤས་ཀ་མེན་ནང་རྒྱབ་ཤག་ང་ཚོ་བོད་པ་རྫོགས་ཚར་འདུག་ཨ། བོད་པ་ངོམ་དགོས་ཡ་ལྷག་མི་འདུག་ཨ། སྦ་ར་སྒང་གི་སྤྱི་ཚོགས་ལབ་ཡ་འདི་ད་སྦ་ར་སྒང་ནས་ཨ་ནི་བྱེ་མ་ཨ་ནི་ཤོར་བ་ནང་བཞིན་ཤོར་གི་འདུག་ཨ། མི་རྒན་པ་རྒན་པ་ལབ་རྒྱག་གི་ཡོད་རེད། ལོ་ཆུང་བ་ལོ་ཆུང་བ། གསོན་པོ་ཁོ་རང་ལ་རོ་ལངས་དང་གཅིག་པ་རེད། ཨ་ནི། ཁྱེད་རང་ཚོ་ཡུ་ཊུབ་པར་དང་ཡུ་ཊུབ་པར་ལབ་དུས་ག་ལ་ག་ཚོད་རླུང་ལངས་གི་འདུག་ཡུ་ཊུབ་པར་གི་སུ་ལ་བཟོ་ལྟ་འདུག་ད་ད། མི་ལ་བཤད་ངེས་ལ་སོ་སོ་ལ་མཚམས་མཚམས་མེ་ལོང་ལྟ་ཨ་ལས། འདས་པའི་རིང་ང་ལ་ངས་དཔེ་མང་པོ་སྐད་རྒྱག་ཡིན། ཁ་ཤས་ལབ་ཡི་འདུག I support you ད་ཚང་མས་ལབ་གི་འདུག་བྱེད་ཀྱི་མི་འདུག་ས། སུ་གིས་བྱེད་ཀྱི་འདུག་འདི་ད་ཁྱེད་རང་ཚོ་གིས་མཐོང་སོང་། ངས་ཀྱི་སྤྱི་ཚོགས་འདི་སྒང་ལ་ད་འདི་མ་བྱན་སྐལ་བཟང་ལབ་མཁན་འདི་གིས་ལོ་གཅིག་དང་ཟླ་བ་8ལས་ཀ་བྱས་ཡིན། འདི་སྒང་ལ་བཤད་ན་རྫོགས་ཡ་མེད་ལབ་གི་འདུག་ཨ་ནི་ངས་ཀྱི་ད་བཤད་ཡ་དེ་རྫོགས་ཡ་མེད་པ་ད་ཕ་ཚིག་ཕ་སྐད་ཆ་རེད་དེ། མིག་གིས་མཐོང་བ་རང་ལ་ཨ་ལས་ལྟ་ཡ་ཐུབ་ཀྱི་འདུག་ཨེ་ལབ་ཅོ། ལྟ་ཡ་ཚར་གྱི་འདུག་ཨེ་ལབ་ཅོ་ཁྱོད་ཚོ་ལ། འདས་པའི་གི་ལོ་འདིའི་ནང་ལོ་འདི་ག་མང་པོ་ནང་ལོགས་ལ། ཁྱེད་རང་ཚོ་གིས་ག་རེ་ག་རེ་མཐོང་མ་སོང་བས། ཨི་ཝེན་ག་རེ་ག་རེ་མཐོང་མ་སོང་བས། ག་རེ་ག་རེ་སྒང་ལ་པུ་རུཕ་སྟོན་མ་སོང་བས། ག་རེ་ག་རེ་སྒང་ལ་ང་ཡིས་ཤེས་མ་སོང་བས། ད་འདོད་ལྟ་ཡ་ལྷག་འདུག་ཨེ་ལབ་ཅོ། ད་གང་ག་རྫོགས་ཚར་ད། ང་ཚོ་ཀོན་ཊེན་གང་ག་རྫོགས་ཚར་བ་རེད། ད་ད་རིང་གི་གནས་སྟངས་སྒང་ལ་ལྟ་བ་ཡིན་ན། དེ་རྒན་གསོ་ཁང་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དེ་གཞོན་ནུ་ཚོགས་པ་གི་གནས་སྟངས་ད་ལྟ་དེ་ཚུལ་ཁྲིམས་རྡོ་རྗེ་ཁོ་རང་གི་བཤད་སྟངས་དེ་ལ་ལྟ་བ་ཡིན་ན་རེད། ད་ལྟ་ག་རེ་ཟ་བུད་མེད་ཚོགས་པའི་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཆུ་བཞི་སྒང་དྲུག་གི་གནས་སྟངས་མདང་དགོང་ཁ་སང་བརྟན་བཞུགས་ཕུལ་ག་འགྲོ་ཡས་ཀྱི་གནས་སྟངས་དེ་ལ་ལྟ་བ་ཡིན་ན་རེད། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ད་རིང་ཁོ་ཚོ་དམ་འབུལ་ཕུལ་སྟངས་ཀྱི་གནས་སྟངས་འདྲ་བོ་ཅིག་ཡིན་ན་རེད། We have exhausted every other content now. ད་ང་ཚོ་ལ་ཡོད་པ་ཀོན་ཊེན་གང་ག་རྫོགས་ཚར་བ་རེད། Now it's coming to an end. ད་འདི་རྫོགས་རན་གི་ཡོད་རེད། འདི་བྱས་ནས་ཨེགས་པོ་སི་གི་དུས་རབས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གང་ག་ག་བ་ག་ས་ནས་ཨེགས་པོ་སི་ཆགས་ཡོད་རེད། ཡུ་ཊུབ་པར་གི་ཡུ་ཊུབ་པར་རང་ཨེགས་པོ་སི་ཆགས་བསྡད་ཡོད་རེད། ད་རིང་གི་ཉིན་མོ་ལ། འདི་བཤད་པ་ཡིན་ན་ཡང་འདུག་ག་ཡ་ཆགས་ཀྱི་ཡོད་མ་རེད། ཆགས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། སྟོང་ཉིད་བཏང་ཡ་ལ་དེ་ད་ག་རང་རེད། Everything must come to an end, must come to zero, and then restart ལབ་ཡོད་རེད་ད། ཧ་གོ་སོང་། གོ་བ་འདི་རེད། ད་ཚང་མ་རྫོགས་རན་གྱི་ཡོད་རེད། ད་འདོད་ཡིན་ནའི་ཁྱོད་རང་ཚོ་ལྐུགས་པའི་ཨུ་ཚུགས་བརྒྱབ་ནས་རྐང་བཙུགས་ནས་རྒྱབ་དང་དཔུང་ལངས་ནས་རྒྱབ་སྐྱོར་བྱེད་ནས་འགྲོ་བ་ཡིན་ན། ཁྱེད་རང་ཚོ་ཐང་ཆད་ཀྱི་རེད། ཨ་ནི་ཁྱེད་རང་ཚོ་རེ་སི་པོན་སི་བལ་རེད་མ་གཏོགས། ང་ཚོ་ད་ལྟ་བར་དུ་བཤད་བཞག་མཁན་དང་སྟོན་བཞག་མཁན་དང་དཀའ་ལས་འཕྲད་སོང་ལབ་མཁན་དང་། ག་རེ་འདི་ལ་དགག་པ་རྒྱག་མཁན་ཡིན་ན་རེད། དགག་པ་ག་ས། གནས་ཚུལ་ཅིག་བཤད་པ་ཡིན་ན་གནས་ཚུལ་འདི་དོན་འཁྱོལ་འདི་ལ་ཡིན་ན་རེད། དགག་པ་རྒྱག་མཁན་ཡིན་ན་རེད། རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ད་ལྟ་བར་དུ་ཐོན་ཚར་བ་དེ་ཐོན་ཚར་བ་རེད། ད་འདི་ང་འདི་གང་ཟག་ག་རེ་ཆགས་ཡོད་རེད་ན་སློབ་སྦྱོང་ཆགས་ཡོད་རེད། ད་འདི་ལ་བལྟས་ནས་ང་ཚོ་གིས་སི་ཊེབ་གསར་པ་ཅིག་ལེན་གྱི་ལེན་གྱི་མེད་ལབ་ཅིག་ཆགས་ཡོད་རེད། ད་འདོད་ལེན་གྱི་མེད། ལྐུགས་པའི་ཨུ་ཚུགས་ཁོ་རང་རྒྱག་ནས་ད་འདོད་སྒྲིག་འཛུགས་ལ་རྒྱབ་སྐྱོར་ཡོད་འདྲ་བོ་བྱས་ནས་འགྲོ་བ་ཡིན་ན་ངོ་ཚ་བོ་ཁྱེད་རང་ཚོ་ཆགས་ཡོད་རེད། ད་རྒྱབ་སྐྱོར་ཡོད་ལབ་མཁན་དེ་ཚོ། པགས་པ་ཐུག་ག་ལ་རེད་ཅོ། ད་འདི་ནང་ལ་རྒྱ་མི་གི་ཨིན་བོལ་མེན་ཡོད་རེད་ལབ་ན་རྒྱ་མི་ད་ཕར་ཟུར་ལ་བཞག་ད་ལས་ཅོ། ཉབ་ཀྱི་ཁོ་རང་མེད་པ་ཁ་རྒྱག་པོ་མ་ཤེས་ལས་ཅོ། ཧ་གོ་སོང་། ཨ་ལ་ངོ་ནང་འདི་ལྟ། ནང་དོན་མ་འགྲུབ་ན་ཕྱི་ག་རེ་ཟ། ཕྱི་དོན་མ་ག་རེ་ཟ། ནང་སྐྱིད་པོ་མེད་ན་ཕྱི་ལོགས་དོན་དག་འགྲུབ་ཀྱི་མ་རེད་ལས་ཅོ། ཁྱེད་རང་ཚོས་རྟག་པར་རེ་ཞིག་ཕྲན་རྒྱག་གི་ཨ། ཁྱེད་ཚོ་ཁ་བདེ་བོ་ཁ་ཤས་ཅིག་ཁྱེད་རང་ཚོ་ལས་རེད་ད་མེ་ལོང་འདི། ད་འདི་ཡིན་ནའི་སྒྲིག་འཛུགས་ལ་འགྲིག་འདུག་དམ་འབུལ་ཕུལ་ཡ་དེ་ཚོ་གང་ག་འགྲིག་འདུག་འོས་འགྲིག་འདུག་ཆོས་སྡེ་ཁྲིམས་ཞིབ་ཁང་འགྲིག་འདུག་གྲོས་ཚོགས་ནང་ལོགས་ལ་ཚང་མ་འགྲིག་འདུག་བསམ་གྱི་འདུག་ན། དེ་ཡོད་མ་རེད་ད། ད་འདི་ཁྱོད་ཚོ་གདོང་པ་པགས་པ་ཐུག་ག་ལ་ལས་བྱ། ད་འདི་ཁ་ཤས་འདི་ཛུམ་ཨེགས་འདྲ་བོ་དེ་ཚོ་ད་ག་ལེ་ཞུ་ལས་བྱ། ག་ལེ་ཞུ་ལས་བྱ། ཁྱེད་ཚོ་འདྲ་བོ་མི་དེ་ཚོ། གད་སྙིགས་འདྲ་བོ་དེ་ཚོ། དེ་ཨ་མ་ལགས་དེ་ཚོ་གི་ཧ་གོ་དགོས་ཡ་རེད་ད། ཛུམ་ཨེགས་གི་ཁ་སང་ང་ལ། དེ་ག་རེ། ཆུ་བཞི་སྒང་དྲུག་སླར་གསོ་ནང་ལོགས་ལ་ཧ་ལས་པ་རྙེད་ཚར་སོང་ད། ཧ་ལས་པ་རྙེད་ཚར་སོང་། དེ་ཉི་མ་གཅིག་ངས་རི་ཀོར་ཌིང་ཆ་ཚང་དེ་སྟོན་གྱི་ཡིན། ཨེ་འདྲ་འདྲ་བོ་རྙེད་ཚར་ཡོང་དུས་སྒང་ལ་ཁྱེད་རང་ཚོ་གི་ཚོགས་པ་ཚོགས་གཙོ་བཙུགས་བཞག་གི་དེ་ཕན་ཐོགས་ཀྱི་ཡོད་མ་རེད། ཚོགས་པ་ཚོགས་གཙོ་ཞིག་བཙུགས་པ་ཡིན་པ་ཡིན་ནའི་བཙུགས་དུས་སྒང་ལ་དང་པོ་ཁྱེད་རང་ཚོ་གི་བཙུགས་དགོས་ཡ་གི་རྒྱུ་མཚན་དྲང་དགོས་ཀྱི་ཡོད་རེད། ཨ་ནི་དེ་གི་ག་འདྲས་ཕན་ཐོགས་ཀྱི་ཡོད་པ་དེ་དྲང་དགོས་ཀྱི་ཡོད་རེད། དེ་གི་ག་རེ་བྱེད་ཆོག་པ་དང་མ་ཆོག་པ་དེ་ཁྱེད་རང་ཚོ་གི་འོག་ལ་ཚོགས་མི་དེ་ཚོ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད། ཨ་ནི་ཁྲིད་པ་ཡིན་ན་དེ་འདྲའི་འདྲ་བོ་གི་ཚོགས་པ་བཙུགས་རིན་ཆོག་རེད་མ་གཏོགས་ད་ལྟ་ངེད་ཀྱི་གཞོན་ནུ་ཚོགས་པ་གི་སྤུ་གུ་དེ་ལ་དེ་ཡོད་ཀྱི་དེ་འདྲ་བོ་རེད། ཁྱེད་རང་ཚོ་ག་རེ་ཕན་ཐོགས་སོང་ལབ་ནི། དེ་འདྲའི་འདྲ་བོ་འགུལ་སྐྱོད་རྒྱག་པ་ལ་དུ་མ་རྒྱག་པ་ཡག་ལས་དེ། ཡང་ལངས་པ་ཡང་བཞེངས་པ་ལ་དུ་མ་ཞུ་བ་དགའ་ལས་དེ་ཁྱེད་རང་ཚོ་རེད། ཧ་གོ་སོང་། དཔལ་འབྱོར་འདྲ་བོ་བསྡུ་རུབ་བྱས་བྱས་ཞེ་པོ་ཅིག་ཅིག་བྱེད་ཀྱི་ཡོད་འདྲ་བོ་དེ་ཕན་ཐོགས་ཀྱི་ཡོད་མ་རེད་ང་ཚོ་སྤྱི་ཚོགས་ལ། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་དཔལ་འབྱོར་འདྲ་བོ་འདི་ཚོ་གི་འོས་ཉོ་ཡ་དང་ཨ་ནི་འོས་པེ་ཤག་ངོམ་ཡ་དང་དེ་པེ་ཤག་གི་ཏོག་ལ་ཨ་ནི་དེ་ག་རེ་ཟ། ག་རེ་དིང་རི་གླང་གོག་ལབ་མཁན་འདྲ་བོ་སྐྱེ་དམན་འདྲ་བོ་དེ་ཚོ་ཡར་ཡར་རྒྱུག་མར་མར་རྒྱུག་ཁྱི་མོ་ནང་བཞིན་རྒྱུག་བསྡད་བྱོས། ཐབས་སྡུག་པོ་ཞེ་པོ་རེད་ད། འདི་གོ་ཡ་འདི་དིང་རི་གླང་གོག་ལབ་མཁན་སྐྱེ་དམན་འདི་ཁམས་པ་རེད་ལབ་ཀྱི་འདུག་ད། མོ་ལ་མིང་གཞན་པ་ཅིག་ཨ་ཅག་ཏཱ་ར་ཡིན་ན་ཞིག་ལབ་ཀྱི་འདུག་ཞབས་འདྲེན་རེད་ད་དེ་འདྲ་འདྲ་བོ་སྐྱེ་དམན་འདི་ཚོ། ང་ཚོ་དེ་འདྲའི་སྐྱེ་དམན་མཉམ་དུ་གཡོལ་དགོས་རེད་ད། དྲང་བདེན་ཁྱེད་རང་གིས་གལ་སྲིད་སྐྱེ་དམན་དེ་ལ་པེ་ཤག་སྤྲད་ནས་ངའི་རྒྱབ་ལོགས་ལ་སྐད་ཆ་གང་བྱུང་མང་བྱུང་བཤད་བཅུག་ཡ་གི་དབུགས་འདྲ་བོ་ཅིག་སྤྲད་ཀྱི་ཡོད་ལབ་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་དགོས་མ་རེད་ད། དྲང་བདེན་སྐྱེ་དམན་ལབ་ཡ་དེ་དྲང་བདེན་ལབ་མཁན་སྐྱེ་དམན་དེ་མོ་རང་རང་མ་བི་མ་ན་རེད་ད། ད་རིང་ཕ་ཡུལ་ནང་ལོགས་ལ་འོས་ཅིག་འཕྲོ་བརླག་འགྲོ་སོང་ལབ་པ་ཡིན་ན། ཕྱོགས་གཅིག་ནས་མི་ཁ་ཤས་ལ་འོས་བླུག་ཡ་གི་ཆོག་མཆན་རག་ཡོད་མ་རེད། ཁོ་ཚོ་རྩ་ནས་དབང་ཆ་དེ་འཕྲོག་ཡོད་རེད། ཕྱོགས་གཅིག་ནས་གྲོས་ཚོགས་ནང་ལོགས་ལ་ཕ་ཡུལ་ནང་ལོགས་ལ་འོས་ཉོས་འདུག་ལབ་ཡ་དེ་སྐད་ཆ་དེ་མོ་དང་ཐུག་བསྡད་ཡོད་རེད་ད། མོས་ཀྱི་ཕྱོགས་གཅིག་ནས་འོས་ཉོ་ཡ་གི་པེ་ཤ་དེ་སྤྲད་ཡིན་ཙང་། ལས་ཀ་སྡུག་ཅག་དེ་གཞན་པ་ཅིག་བྱས། དཀའ་ངལ་དེ་གཞན་པ་ལ་བཏང་། ཉོབ་ཆ་དེ་གཞན་པ་ལ་བཏང་། བྱེད་དུས་གང་ཏག་ཏག་བསྡད་ཡོད་མ་རེད་ད། དེ་གང་ག་གཞི་རིམ་མི་མང་གི་རྒྱུན་སླེབས་ཀྱི་ཡོད་རེད་ད། ཡག་པོ་རྩ་བ་ཉིད་ཆགས་ཡོད་མ་རེད། ད་ཁྱེད་རང་ཚོ་བསམ་བློ་བཏང་། ང་ཚོ་སྤྱི་ཚོགས་ནང་ལོགས་ལ། ག་རེ་ག་རེ་གླིང་། རྩ་དོན་གླིང་། གཉིས་གཉིས་གླིང་། གསུམ་གསུམ་གླིང་། དགའ་ལྡན་གླིང་། སྟོད་པའི་གླིང་། དབུས་གཙང་གླིང་ལབ་འགྲོ་འདི་ཚོ་ད་ཕན་གྱི་ཐོགས་ཀྱི་འདུག་གས། བསམ་བློ་ཡག་པོ་བཏང་ད། ག་ཚོད། How many more? སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ཁ་ཤས་ཕྱོགས་གཅིག་དེ་ཆབ་སྲིད་ལག་ཅིག་རེད། Now I understand. ཁྱོད་རང་ཚོ་གིས་ང་ལ་ཡུ་ཊུབ་བྱང་ཆུབ་ཀྱི་ལག་པ་མ་བསྡམ་མ་བསྡམ་མ་བསྡམ་ལབ་ཀྱི་འདུག་ཨ། ཁྱོད་ཚོ་གིས་ལག་པ་མ་བསྡམ་ལབ་དེ་ཡག་རྟགས་རེད་མི་འདུག་ཨ། ཁྱོད་ཚོ་ཁོང་ཚོ་ལ་གཡོལ་ནས་ཆབ་སྲིད་ཀྱི་རྣམ་པ་ཅིག་འཁྱེར་ནས་འགྲོ་ཁ་བྱེད་ཁ་ཅིག་ཡོད་རེད་འདུག་ཨ། དངོས་ཡོད་གནས་ཚུལ་ལ་དངོས་གནས་སྤྱི་ཚོགས་གཙང་མ་བཟོ་གི་ཡོད་ན་ཚང་མ་ཕྱོགས་གང་ས་ནས་བལྟས་ནས་གཙང་མ་བཟོ་བ་ཡིན་ན་ད་རིང་གི་གནས་སྟངས་དེ་ད་ཏག་ཏག་བསྡད་སོང་ཨ། ཕུལ་སར་ཀལ་ཅིག་སླེབས་སོང་ཨ། གཞུང་འབྲེལ་མེད་པའི་ཚོགས་པ་ཡང་ཚུད་སོང་། ང་ཚོ་གི་ཆབ་སྲིད་ཀྱི་མི་སྣ་དེ་ཚོ་ཡང་ཚུད་སོང་། གྲོས་ཚོགས་དང་དེ་དམངས་གཙོ་ཀ་བ་གསུམ་དེ་ཚུད་སོང་། འདི་ནང་ལོགས་ལ་ང་རང་ཚོ་བོད་མི་མང་ཡང་ཚུད་སོང་། ཕྱི་རྒྱལ་ཡོ་རོབ་ཁག་སླེབས་མཁན་མི་མང་ཡང་ཚུད་སོང་། གཞིས་ཆགས་ཁག་གི་མི་མང་ཡང་ཚུད་སོང་། རྒན་གསོ་ཁང་ཡང་ཚུད་སོང་། དེ་ནང་ལོགས་སློབ་གྲྭ་གི་སྤུ་གུ་ཡང་ཚུད་སོང་། དེ་ནས་སྒོར་གཞས་འཁྲབ་འགྲོ་མཁན་དེ་ཚོ་ཡང་ཚུད་སོང་། ད་སུ་ཚུད་མ་སོང་ལ་ད། བུད་མེད་བཙན་གཡེམ་ཡང་ཚུད་སོང་། བླ་མ་གྲྭ་པ་ཡང་ཚུད་སོང་། ཚང་མ་ཚུད་སོང་ཨ། སྤྱི་ཚོགས་གཙང་མ་བཟོ་ན་བཟོ་སྟངས་ཨ་འདྲ་རེད་ད། ཧ་གོ་སོང་། སྤྱི་ཚོགས་ལ་ལས་ཀ་བྱེད་ན་བྱེད་སྟངས་ཨ་འདྲ་རེད། མ་གཏོགས་ང་ཁ་གཅིག་གིས་ལབ་ཀྱི་ཡིན་གཅིག་གིས་ལབ་ཀྱི་མེད་ལབ་ན་དེ་སྤྱི་ཚོགས་དེ་གཙང་མ་ནམ་ཡང་ཆགས་ཀྱི་མ་རེད། དེ་9 to 5་གི་སྐད་ཆ་ཆགས་ཀྱི་ཡོད་རེད་མ་གཏོགས་ལས་ཀ་དེ་གཙང་མ་ཅི་ཆགས་ཀྱི་ཡོད་མ་རེད། ལས་ཀ་བྱས་ཚར་རྗེས་ལ་100%་བྱེད་མ་བྱེད་མ་བྱེད་མི་གི་རིན་ཐང་བརླག་གི་འདུག་ལབ་ཡ་དེ་དེ་ལ་བརླག་གི་ཡོད་རེད། མི་གི་རིན་ཐང་བརླག་ཡ་དེ་ཅེག་ལིསི་ནང་ལོགས་ལ་ཅེག་རྐྱང་རྐྱང་བྱེད་བྱེད་ཉིད་ཀྱི་བརླག་འགྲོ་གི་ཡོད་རེད་ད། ཧ་གོ་སོང་། ག་ལེ་ག་ལེ་ག་ལེ་ང་ཚོ་མི་ཡིན་པ་དེ་བརྗེད་ནས་ཨ་ནི་རོ་བོཊ་ནང་བཞིན་མེད། བློ་གསལ་བས་གསལ་ཡིན་ལབ་ཆོག་དེ་གི་གཡས་གཡོན་གཅིག་མཐོང་སོང་མཐོང་མ་སོང་གཅིག་དེ་ལ་མེ་ཤོར་བསྡད་འདུག་ལབ་ན་མེ་ཤོར་ཡ་དེ་ངའི་ལས་ཀ་མ་རེད། བློ་གསལ་གཅིག་པོ་རེད་ལབ་ཆོག་འོ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། བསམ་བློ་ཡག་པོ་བཏང་། ད་དེ་ར་ད་ལྟ་བར་དུ་ཡུ་ཊུབ་ནང་ལོགས་ལ་ཞེ་པོ་ཅིག་ཛ་དྲག་གི་ངོས་ནས་ཞེ་པོ་ཅིག་ཨེ་ཝེར་ནེ་སི་སྤྲད་པའི་གི་སྐད་ཆ་ཅིག་ག་ས། སྤྱི་ཚོགས་ནང་ལོགས་ལ་རྒྱབ་དང་དཔུང་ལངས་ནས་ཆོ་ཡོད་མ་རེད། གནས་སྟངས་ཅིག་ཆགས་བསྡད་འདུག་ལབ་ན། ག་ལབ་དགོས་རེད། གནས་སྟངས་དང་གནས་ཚུལ་ག་ས། གནས་ཚུལ་དང་གནས་ཚུལ་ག་རེ་ཆགས་ཀྱི་ཡོད་རེད་ཨ། ཨི་ཝེན་ག་རེ་ཆགས་ཀྱི་ཡོད་རེད་ཨ། འོ་འདི་དང་འོ་འདི་ལ་འགྲེལ་བཤད་རྒྱབ་སྟངས་འདི། གལ་སྲིད་ཁྱེད་རང་གིས་ཁ་ཤས་ཅིག་གིས་ཁ་ཤས་ག་ལབ་ཀྱི་ལབ་ན། ཨོ་ཁྱེད་རང་རྩ་ནས་ཨིན་ཕོར་མེ་ཤིན་རག་གི་འདུག་བསོད་ནམས་རྡོ་རྗེ་ཧོབ་ཕློར་རྩ་ནས་ཨིན་ཕོར་མེ་ཤིན་རག་གི་འདུག་ཨ་ལབ་ཀྱི་འདུག་ཨིན་ཕོར་མེ་ཤིན་རག་ནས་ཁྱོད་རང་འདི་ཨིན་ཕོར་མེ་ཤིན་མཉམ་པོ་ག་རེ་བྱེད་ཀྱི་ཡོད། འདི་མེ་ཊར་བྱེད་ཀྱི་ཡོད་རེད། གཞན་མ་གཏོགས་ཨིན་ཕོར་མེ་ཤིན་གཅིག་པོ་རག་ནས་ཆོ་ཡོད་མ་རེད། ཧ་གོ་སོང་ཨ། དེ་ཨིན་ཕོར་མེ་ཤིན་ལ་ཁྱོད་རང་བསམ་བློ་བཏང་ནས་བེད་སྤྱོད་བཏང་ནས་སྤྱི་ཚོགས་ཡར་རྒྱས་བཏང་ཡག་གི་བསམ་བློ་ཅིག་ཡོད་ན། ཨ་ནི་ཕན་ཐོགས་ཀྱི་རེད་མ་གཏོགས་གཞན་ཨིན་ཕོར་མེ་ཤིན་དེ་གཅིག་པོ་ཉན་ནས། གང་འཚམ་ཅིག་ལ་ཁྱེད་རང་ཡུས་ཊུ་ཆགས་ནས་ཁྱོད་བེག་ཏོ་ཆགས་ཀྱི་ཡོད་རེད། དེ་འདྲའི་ལྟ་མ་ལྟ་ཡོད་མ་རེད། ཉན་མ་ཉན་ཡོད་མ་རེད། དེ་ཚོ་ཉན་ནས་ཨ་ཁ་ཨེ་འདྲ་ཅིག་བྱུང་ཤག་ད་དེ་འདྲ་ཅིག་ང་ཚོ་མེད་པ་བཟོ་དགོས་ཀྱི་འདུག་དེ་འདྲ་འདྲ་བོ་ཅིག་ལ་ང་ཚོ་བསམ་བློ་ཡར་རྒྱས་གསར་པ་ཞིག་བཏང་ནས་ང་ཚོ་དེའི་ཐབས་ལམ་ཅིག་འཚོལ་དགོས་འདུག་ལབ་ན་ཨ་ནི་ཨིན་ཕོར་མེ་ཤིན་དེ་གོ་ཆོད་ཡོད་རེད། ཨ་དར་ཝའིས་དེའི་ཨིན་ཕོར་མེ་ཤིན་དེ་ཨིན་ཕོར་མེ་ཤིན་རང་མ་རེད། དེ་འདྲའི་རང་ཉན་ཉན་ཉན་ཁྱོད་རང་རོ་བོ་ཊ་འདྲ་བོ་ཆགས་འདུག་གོ་ད། ཁྱེད་རང་བེག་ཏོ་ཆགས་འགྲོ་གི་ཡོད་རེད། དེ་ཁྱེད་རང་མགོ་ཚོས་ཀྱི་མི་འདུག་ངས་ཨ་ད་བར་དུ་འདས་པའི་རིང་ལ་དེ་ཡུ་ཊུབ་པ་ཟ་ར་བ་ར་དང་དེ་ཨེ་ཕོ་བོ་འདྲ་བོ་སྐྱེ་དམན་དེ་ཚོ་སོ་སོ་བེག་ཏོ་མི་ལ་བེག་ཏོ་བཟོ་གི་འདུག་ལབ་ནས་སྐད་རྒྱག་དགོས་རྒྱུ་མཚན་ཁོ་རང་དེ་རང་ཐུག་གི་ཡོད་རེད། ཁྱེད་རང་ཚོ་ཁ་ཤས་ང་ལ་ཉན་གྱི་ཡོད་ལབ་མཁན་དེ་ཚོ་ཡག་པོ་བྱས་ནས་ཉན་ནས་གོ་བརྡ་ཁོ་རང་འཕྲོད་མི་འདུག་ལབ་ཡོད་དེ་ངས་རྒྱུ་མཚན་འོ་དེ་ལབ་ཀྱི་ཡོད་རེད། ཨ་ནི་ཁ་ཤས་ཀྱིས་ང་ལ་དེ་ལབ་ཀྱི་འདུག་ཁྱེད་རང་རང་ཉིད་སོ་སོར་ལྟོས་ལབ་ཀྱི་འདུག་ཨ་ནི་ཁྱེད་རང་ངུ་ངུ་ངུ་ལབ་ཀྱི་འདུག་ད་བསམ་བློ་ཁྱེད་རང་ཡག་པོ་བཏང་དང་། ངུ་ང་དགོས་ས་རེད་པས། ངུ་ང་ཚོ་གི་སྤྱི་ཚོགས་དགོས་ས་རེད་པས། ང་ཚོ་གི་སྤྱི་ཚོགས་ངུ་དགོས་ས་རེད་ལབ་ན་དེ་ང་ལ་ངུ་ལབ་མཁན་དེ་ཁྱོད་རང་ཡང་ངུ་དགོས་ཡ་ཅིག་ཆགས་ཀྱི་འདུག་ཨ། ང་ངུ་དགོས་ཡ་ངུ་ཚར་ཡིན། ངས་ད་དྲ་རྒྱ་ནང་ལོགས་ལ་ཨ་ཙི་ཁྱེད་ཚོ་བསམ་བློ་བཏང་ཡ་མི་འདུག་བསམ་བློ་བཏང་ཡ་ཡོད་པས་ལབ་ནས་ང་དང་པོ་ངུ་ནི་ངུ་ཚར་རེད། ད་ད་རིང་སྤྱི་ཚོགས་ནང་ལོགས་ལ་གཞོན་ནུ་ཚོགས་པ་ནས་འབོད་ལུགས་འདུག་བུད་མེད་ཚོགས་པ་ནས་འབོད་ལུགས་འདུག་གྲོས་ཚོགས་ནས་འབོད་ལུགས་འདུག་མི་མང་ནང་ལོགས་ནས་འབོད་ལུགས་འདུག་ཞལ་འདེབས་རྒྱག་མཁན་ནས་འབོད་ལུགས་འདུག་ཞལ་འདེབས་རག་མཁན་ལ་འབོད་ལུགས་འདུག་རྒན་འཁོགས་རྒན་གསོ་ཁང་ནས་འབོད་ལུགས་ཤག་མི་གས་སློབ་གྲྭ་ཁག་ནས་འབོད་ལུགས་ཤག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིད་ཆེས་བརླག་ཐོག་ཤོར་ཤག་དྲང་པོ་བྱུང་མི་འདུག་མང་པོ་ཅིག་ཡོད་དུས་གང་ལ་ད་ངུ་དགོས་ས་རེད་ད་མ་རེད་ཁྱེད་རང་བསམ་བློ་བཏང་དང་། ད་འདོད་ཡིན་ནའི་ཕྱོགས་རིས་དཔུང་རིས་བྱས་ནས་ཨ་ནི་ཨ་འདོད་འདི་སྐད་ཆ་དྲང་པོ་བཤད་མཁན་འདི་ལ་ཁྱེད་རང་ངུ་ངུ་ངུ་འདྲ་བོ་ལབ་ཡོད་ན་ཁྱེད་རང་ལ་ཕན་ཐོགས་ཀྱི་འདུག་མི་འདུག་ང་ཚོ་སྤྱི་ཚོགས་འདི་འདྲའི་རྐང་ཆག་ལག་ཆག་ཅིག་ཆགས་ཚར་ཡོད་རེད། ཨ་འདི་བོད་ནང་གི་གཞིས་ལུས་མི་མང་ལ་ཞེ་པོ་ཅིག་བསམ་བློ་བཏང་གི་ཡོད་ལབ་ནས་ཨ་ནི་བད་ཁོ་རང་ཕྱིར་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་བད་ཁོ་རང་རྩ་དོན་སྒང་ལ་བཤད་མཁན་དེ་ཚོ་གང་ག་ད་རིང་བུབ་སོ་འདྲ་བོ་ལབ་ནས་ཨ་ནི་དེ་འདྲ་བཤད་པ་ཡིན་ན། ཨ་ལས་དང་པོ་སྡིངས་ཆ་ག་བ་ལངས་ཀྱི་ཡོད་དེ་སྡིངས་ཆ་ཁོ་རང་བརྟན་པོ་མི་འདུག་ན། དེ་གང་ལངས་ནས་ཆོ་ཡོད་མ་རེད་ལབ་ཅོ། དེ་གང་ལངས་མཁན་དེ་བརྟན་པོ་ཧྲ་ཏག་ཏག་ཅིག་དགོས་ཀྱི་ཡོད་རེད་མ་གཏོགས། སོ་སོ་ནང་གང་ག་རུལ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 ་བཏང་། ཉ་ལི་འགྲོ་ག་འདྲ་བོ་ཅིག་དེ་སྡིངས་ཆ་སྒང་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ལམ་ངན་རམ་རྫོགས་ཤག་ལབ་པ་ཡིན་ན་དཔེ་བསགས་རོགས། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཤི་འགྲོ་དེ་ངས་དེ་ཚོ་ད་དེ། ཁེ་ན་ཌ་ནས་འཆི་མེད་ལྷ་མོ་ལབ་མཁན་འདྲ་བོ་དང་། དེ་འཇིགས་མེད་ཨུ་རྒྱན་ལབ་མཁན་འདྲ་བོ་དེ་ཚོ། ཁོ་ཚོ་ཡི་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་བསྟན་རྡོར་འདྲ་བོ་དེ་ཚོ་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་བཤད་ཡ་ངན་ལ། དང་པོ་སོ་སོ་པོ་ལིཤ་བྱེད་དགོས་རེད། བསྟན་རྡོར་རང་རེད་བ། དེ་བུ་ཊན་ལ་རྙོག་དྲ་བཤད་ཀྱི་ཡིན་ལབ་མཁན་དེ། འབྲུག་ལ་རྙོག་དྲ་བཤད་ཀྱི་ལབ་མཁན་བསྟན་རྡོར་རང་རེད་བ། ཁོ་འཇམ་དབྱངས་ནོར་བུ་ཉིན་མོ་དེ་ནི་ཁོ་ལབ་ཀྱི་འདུག་ཨ། ཧ་ལས་པ་རོ། བལ་ཡུལ་ནང་ལོགས་ལ་SFT་དང་TYC་གི་བརྒྱུད་ནས་རྙོག་དྲ་ག་ཚོད་ཆེན་པོ་ཆགས་ནས་སླེབས་སོང་ཁྱེད་ཚོ་ཧ་གོ་གི་ཡོད་ཨ། དེ་འཆི་མེད་ལྷ་མོ་འདྲ་བོ་དེ་ཚོ་བས་ག་རེ་པེཇ་ནང་ལོགས་ལ་བྲིས་དུས་འདི་གང་ག་ར་ཏྲ་མར་ནས་འདི་གཅིག་པོ་བཤད་ནས་ཕན་ཐོགས་ཡོད་མ་རེད། འཇིགས་མེད་ཨུ་རྒྱན་ཡིན་ན་ཡང་། ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལགས་ལ་རྒྱབ་སྐྱོར་ཡོད་མདོག་མདོག་བྱས་ནས་མི་ཕྱི་ལོགས་མི་ལ་བཤད་ཁ་བྱས་ནས་ཁྱེད་རང་གིས་བྱེད་བསྡད་དེ་སྐྱབས་མགོན་རིན་པོ་ཆེ་ལགས་ལ་དགག་པ་རང་རྒྱག་གི་ཡོད་རེད། You are not helping. ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ལ་མི་གི་རིན་ཐང་དགོས་ཀྱི་འདུག་མ་གཏོགས། དཔལ་འབྱོར་ཡོད་ནས་ཕན་ཐོགས་ཀྱི་མི་འདུག་ད། སློབ་སྦྱོང་ཡོད་ནས་ཕན་ཐོགས་ཀྱི་མི་འདུག་གང་ག་རོ་བོཊ་རེད། གང་ག་ཅེ་ཅེ་ཉེ་ཉེ་ལ་ནི་ཨིན་ཇི་རྒྱབ་འགྲོ་བདེ་བ་བྱས་རེད་མ་གཏོགས། སྐད་ཆ་འདི་ལ་དོན་དག་བཟོ་གི་ཡོད་མ་རེད། ཁ་ནས་བཤད་རྒྱུ་དང་ལག་པ་གིས་ལག་ལེན་བྱེད་རྒྱུ་དེ་མཐུན་གྱི་ཡོད་མ་རེད། སིང་ཀྲོ་ནའིཛ་ཆགས་ཀྱི་ཡོད་མ་རེད། ཨ་ལའིན་ཆགས་ཀྱི་ཡོད་མ་རེད། ཧ་ལས་པ་ཐབས་སྐྱོ་བོ་རེད་བ། ད་ལྟའི་ཡིན་ནའི་དེ་ཧོ་ཕུ་ལོར་བསོད་ནམས་རྡོ་རྗེ་དེ་ནིའུ་ཡོག་ལ་ཡོང་ནས་ད་ལྟའི་མི་དེ་ཚོ་ལ་ཐུགས་ཁག་ག་ཚོད་ཡོང་གི་འདུག་ལྟ་གི་ཡིན་ད་ལབ་ཀྱི་འདུག་བ། ད། ད་ལྟའི་ཡིན་ནའི་ཁྱོད་རང་ཚོ་རྒྱབ་སྐྱོར་བྱས་ནས་འགྲོ་ཐུབ་ཀྱི་འདུག་ན་ཁྱོད་རང་ཚོ་ངོ་ཚ་གི་རེད་ད། ཧ་གོ་སོང་། ང་ཚོ་ལན་འདྲི་དགོས་ཀྱི་ཡོད་མ་རེད་སྤྱི་ཚོགས་ནང་ལོགས་ལ། བོད་མིའི་སྒྲིག་འཛུགས་ལ་དགག་པ་རྒྱབ་མཁན་དེ་གཏོར་མ་གཏམ་ཚེ་ལུང་རྟོགས་བསོད་ནམས་ཀྲོ་རོན་ཀྲོ་བསོད་ནམས་ཨ་ནུ་ཐང་དེ་ཚོ་འདུག་ལབ་དུས་སྒང་ལ་ཁོ་ལ་ཁ་གཏད་བཅག་ཡ་ལ་དེ་བསོད་ནམས་ཧོ་ཕུ་ལོར་རྡོ་རྗེ་འདྲ་བོ་ཅིག་བཞག་ནས་བསོད་ནམས་ཧོ་ཕུ་ལོར་རྡོ་རྗེ་འདྲ་བོ་དེ། ཁོ་རང་ཡང་མི་གཙང་མ་འདྲ་བོ་ཅིག་ཡོད་ན་ཨོ་ཙི་རོ། ཁོ་རང་ཡང་གད་སྙིགས་གད་སྙིགས་རེད། དེ་གང་ག་ཡིན་ཚར་བ་ཞིག་ལ་ག་ནས་ཡག་པོ་ཡོང་གི་འདུག་དེ་ཁོ་རང་ཁོ་རང་ལྟོ་གོས་བཟོས་ནས་འགྲོ་ཡག་གི་ལམ་ཁ་ཅིག་བཞག་དགོས་རེད་མ་གཏོགས། ཡག་པོ་ཅི་ཡང་མ་རེད་ད། ཡག་པོ་ཅི་ཡང་མ་རེད། དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་ཕར་བརྙས་བཙག་ཚུར་བརྙས་བཙག་བྱེད་ཡག་གི་བརྒྱུད་ལམ་འདྲ་བོ་ཅིག་བཟོས་ནས། དེ་གཏོར་མ་གཏམ་ཚེ་ལུང་རྟོགས་འདྲ་བོ་དང་དེ་ངན་པ་ལགས་སོ་ངན་པ་ལགས་ཀྱིས་ཁྱོད་རང་ཚོ་ཡང་ཤོང་གི་མི་འདུག་ན་ཁྲིམས་ཐོག་གཏུག་རྐྱང་བྱེད། ཡང་མིན་ན་ཁེ་ན་ཌ་གི་ཁྲིམས་ཐོག་གཏུག་ར། བོད་པའི་གི་བུད་མེད་དོན་གཅོད་ནི་ཡོད་ཡོད་ག་རེད། ཁྱོད་རང་ཚོ་མི་མང་པོ་ནི་འདུག་ཨ། དཔལ་འབྱོར་མང་པོ་ནི་ངོམ་གི་འདུག་མི་5000་དང་6000་དང་ཡོད་རེད་ནི་ལབ་གི་འདུག་ཁྲིམས་ཐོག་གཏུག་ཨ་རི་ནང་ལོགས་ལ་ཡིན་ན་དེ་ཚེ་བརྟན་དོན་གྲུབ་རབ་གསལ་དེ་ཁྱེད་རང་ཁྲིམས་ཐོག་གཏུག་ཧ་གོ་སོང་ཨ། དེ་མེད་ན་རྡ་རམ་ས་ལ་རང་འགྲོ་ནས་གཏུག་གི་ཡིན་ལབ་ན་རྡ་རམ་ས་ལ་འགྲོ་ནས་གཏུག་ཧ་གོ་སོང་ཨ། མ་གཏོགས་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཤད་ཆོག་གི་མེད་ད། ཨམ་ཅོག་ཚ་གི་འདུག་ཁྱོད་རང་ཚོ་གི་ཅ་ཅ་ཉེ་ཉེ་མང་དྲགས་ནས་ང་རང་ཚོ་གི་གནས་སྟངས་འདྲ་བོ་ཅིག་ན་ང་ཚོ་གི་གནས་སྟངས་དེ་གོ་གི་མི་འདུག་ཧ་གོ་སོང་ཨ། ད་མཐོང་གི་འདུག་མི་གི་མི་རིགས་ལབ་དེ་སྐྱེ་བའི་རྗེས་ལ་ཤི་རྒྱུ་རེད་ལབ་ཀྱི་ཡོད་རེད། ད་སྐྱེས་ནས་ཨེན་ཝའི་རོན་མེན་ཊི་ག་འདྲ་འདྲ་བོ་ཅིག་ལ་འཁྱེར་ཡོང་གི་ཡོད། ད་ལ་རྒྱ་ཡ་རེ་འགའ་ལ་མོ་ལ་རྒན་གསོ་ཁང་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། ཐ་མ་ཐ་ཤུ་ལ་མི་མེད་ཨ། ནང་མི་མེད་བྱེད་དུས་སྒང་ལ་རྒན་གསོ་ཁང་སླེབས་ཀྱི་ཡོད་རེད། རྒན་གསོ་ཁང་ལ་མི་གསོན་པོ་ཁོ་རང་ལ་འབུ་རྒྱག་གི་འདུག་ལབ་དུས་སྒང་ལ། ད་སེམས་ཁམས་འཁྲུག་དེ་ག་ཚོད་འཁྲུག་གི་མི་འདུག་ཨ། ད་གནམ་གཤིས་འདྲ་བོ་ཅིག་ཡིན་ན་DNA་སྒང་ལ་ཨ་ནི་ལེ་ཡར་སྒང་ལ་ན་ཚ་དེ་སེམས་ཁམས་འཁྲུག་དེ་དེ་སྦྱར་ནས་སླེབས་ཀྱི་རེད། ཨ་ནི་སྐྱེ་བ་རྗེས་མ་ལ་ག་པར་འགྲོ་སོང་ནས་སླེབས་ཀྱི་རེད་ལབ་ན་ད་བོད་པ་དེ་བོད་པ་ལ་སྐྱེ་བ་སྐྱེ་གི་ཡོད་པ་ཡིན་ན་ད་ཡང་དེ་འདྲ་རང་འདྲ་བོ་ཅིག་སྐྱེ་གི་རེད། ད་མཐོང་སོང་ང་ཚོ་གི་ཨེག་ཛིཊ་ལབ་དུས་སྒང་ལ་མི་ལ་སྐྱེ་ཡ་ཡིན་ན་རེད། ཨེག་ཛིཊ་ལབ་ནས་ད་མི་ལུས་བཞག་ནས་འགྲོ་ཡ་ཡིན་པ་ཡིན་ན་རེད། ཨེག་ཛིཊ་གཉིས་ཀ་ཐབས་སྐྱོ་པོ་ག་འདྲས་ཅིག་ལ་བསྡད་མི་འདུག་ཡ་ང་ཚོ། འོ་ནས་བསམ་བློ་བཏང་ཡ་སྐད་ཆ་ཞིག་རེད་ད། ཧ་གོ་སོང་། བསམ་བློ་བཏང་ཡ་སྐད་ཆ་རེད། ད་དེ་ལ་ཧ་ཧ་ལབ་ནས་གད་མོ་ཤོར་གི་འདུག་ཨ། གད་མོ་ཁྱོད་རང་སོ་སོར་ཤོར་གི་རེད། ཧ་གོ་སོང་ཨ། མི་བོད་པ་ཡིན་ནི་བོད་སྐད་མགོ་མ་ཚུགས། བོད་པ་ཡིན་ནི་བོད་དོན་མགོ་མ་ཚུགས། ཨ་ནི་ཁ་ཤས་ནི་མེད་ཨ། བོད་དོན་ཨ་དེ་འདྲའི་འདྲ་བོ་སྐད་ཆ་བཤད་ན་ང་ཚོ་མེན་ཊལ་ལི་ན་གི་རེད་ད་ལབ་ཡས་འདྲ་བོ་དེ་ཚོ། ཁྱེད་རང་ཚོ་འདྲ་བོ་ཞིག་ཡིན་པ་ཡིན་ན་དངོས་གནས་བོད་པ་ཡིན་ནི་སྐྱག་པ་ཚར་བ་དང་གཅིག་པ་རེད། ཕ་མ་གི་ཆག་པ་བབས་པ་རེད་མ་གཏོགས་ཁྱེད་སྐུ་ཅིག་མ་རེད་ལབ་དེ་ཁྱེད་རང་ཚོ་རང་རེད་དོ། ཧ་ལས་པའི་ཐབས་སྐྱོ་བོ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀོན་ཊེན་གང་ག་རྫོགས་ཚར་ད་ཧ་གོ་ཡ། ད་འདི་མཐའ་མ་མཐའ་ཤུལ་ལ་ད་སླེབས་ཡོད་རེད། ད་རེབ་ཨབ་ཆགས་ཡོད་རེད་ད། ང་ཚོ་སྤྱི་ཚོགས་ནང་ལ་འདི་ག་གཅིག་པོ་ཚད་ཀྱི་མ་རེད། ང་ཚོ་གི་ཧ་གོ་ཡོད་པས། ཀོན་ཊེན་བཟོ་སྟངས་རེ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 ་ལ་ང་ཚོ་གི་ཆུ་ཨེན་ཝའི་རོན་མེན་ཊལ་ནང་ལོགས་ལ་ང་ཚོ་གི་ད་ག་ལབ་དགོས་རེད། ཆུ་འདྲ་བོ་ཅིག་ཡིན་ནའི་དཔེ་མང་པོ་ཨེག་ཛོསཊ་བྱེད་ཀྱི་ཡོད་རེད་ད། ཆུ་ལབ་ཡིན་ན་ད་ང་ཚོ་གི་འཐུང་ཆུ་ལབ་ན་རེད། ང་ཚོ་ལ་བེད་སྤྱོད་གཏོང་ཡས་ཀྱི་ཆུ་ལབ་ན་རེད། དེ་ང་ཚོ་ག་པར་བསྡད་ཀྱི་འདུག་དེ་དེའི་གཡས་གཡོན་གྱི་ནང་ལོགས་ནས་ཆུ་མང་པོ་ཅིག་ང་ཚོ་གི་ཨེག་ཛོསཊ་བྱེད་ཀྱི་ཡོད་རེད་ད། སོཕ་ཝེར་གྱི་བརྒྱུད་ནས། ད་དྲ་རྒྱ་སྒང་ལ་དུས་ངན་ལབ་ན་ར་ག་འདྲ་མང་པོ་འདུག་ད་ག་ནང་བཞིན་ང་ཚོ་ཁོར་ཡུག་ལ་གནོད་རྒྱག་གོ། ད་ང་ཚོ་གི་དེ་འདྲའི་སྒང་ལ་དྲ་རྒྱ་བཟོ་མི་དགོས་པ་བྱས་ང་ཚོ་གི་སྙན་ཞུ་རྒྱག་དགོས་ལབ་ན་སྙན་ཞུ་དེ་ལེན་རོགས་བྱེད་དགོས་མ་རེད། དྲ་རྒྱ་མ་ཐོན་རང་ཐོན་ཆགས་དགོས་རེད། ད་དྲ་རྒྱ་ནང་ལྟ་བ་ཡིན་ན་ག་ཚོད་ལ་ལྟ་དགོས་རེད། ག་རེ་ག་རེ་ལྟ་དགོས་རེད། ག་པར་ལྟ་ན་ཡང་འགྲིག་མ་སོང་། ཁ་རེ་ཟུང་སྣ་རེ་ཟུང་རྐྱང་རྐྱང་ཡོད་རེད། ད་དེ་ཚང་མ་ཡིན་དུས་སྒང་ལ་དངོས་གནས་བདག་པོ་རྒྱག་མཁན་ཞིག་ཡོད་རེད་པས་ཡོད་མ་རེད་པས། ད་སྐྱབས་མགོན་རིན་པོ་ཆེ་ལགས་ལ་མཇལ་ཁ་འགྲོ་དུས་སྒང་ལ་གང་ག་ཡག་པོ་ཡོད་མདོག་མདོག་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལགས་ལ་མགོ་སྐོར་གཏོང་གི་ཡོད་རེད་ད། ཡག་པོ་མ་རེད་ད། སྐྱབས་མགོན་རིན་པོ་ཆེ་ལོ་ན་ཆུང་ཡོད་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་འདུག་ཨ། འདི་ལ། ཁོ་རེས་གསུང་གི་འདུག་ཨ། ང་ཚོ་སྒྲིག་འཛུགས་ཟེར་མཁན་དེ་བཙུགས་དགོས་ཡ་གི་རྒྱུ་མཚན་རྒྱུ་མཚན་ཁོ་རང་། ང་ཚོ་བོད་པ་དེ་ག་བ་ག་ས་ལ་སྲན་མ་ནང་བཞིན་འཐོར་ཡོད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལག་པ་ཟིན་ས་ཅིག་བྱུང་ན་བསམ་ནས་ཨ་ནི་ང་ཚོ་གི་འདུག་བཟོ་གི་ཡོད་རེད་ཟེར་ནས། ཡོད་དུས་སྒང་ལ། འདི་ཞིག་དགོས་ཀྱི་ཅིག་བོད་མི་ཁ་ཐོར་བྱས་ནས་ཡོད་དེ་དེ་ཡང་ཅིག་ཚོགས་པ་རུ་བྱུང་པ་ཡིན་ན་ཁོ་ག་ཞིག་ནས་ཞིག་ལམ་སང་དེ་ཅིག་ག་སོགས་རེད། འབྲེལ་བ་མཐུད་ས་རུ་ཅིག་དང་ཡང་ཁོ་ཅིག་བཤད་ས་ཡོད། འབྲེལ་བ་བྱེད་ས་ཡོད་རུ་ཆགས་ཡོང་དུས་ཁོ་གནད་འགག་ཆགས་འདུག་བ་སོ་ལ་ད་ཡུ་རོབ་ས་ཁུལ་ཅིག་ད་ཕལ་མོ་ཆེ་ལ་ཡ་ང་ཚོ་ད་བོད་པ་སོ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 ་ཡོད་ས་ལ་ཡ་ཅིག་ཚོགས་པ་རུ་བཙུགས་བྱས་འདུག་ས་ནས་ད་འབྲེལ་བ་རུ་བྱེད་ཀྱི་ཡོད་རེད། དེ་ཤ་ཡག་པོ་བྱུང་ཤག་ཨ་ནི་སྒྲིག་འཛུགས་ཟེར་ཡ་དེ་གལ་ཆེན་པོ་རེད་འདུག་སྒྲིག་འཛུགས་ཟེར་ཡ་འདི་ཨ་ནི་དབང་ཡོད་བཏང་ཡག་དེ་འདྲ་གང་ཡང་མ་རེད། ང་རང་ཚོ་ཁོ་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་ཐུན་མོང་གི་ནུས་པ་བཏོན་ཡག་ལ་ཡིན་ན་སྒྲིག་འཛུགས་ཡོད་པ་ཡིན་ན་ཐུན་མོང་གི་ནུས་པ་འདོན་ཡག་ལ་ཕན་ཐོགས་ཆེན་པོ་ཞིག་ཡོད་རེད། སྒྲིག་འཛུགས་མེད་པ་ཡིན་ན་ཨ་ནི་སོ་སོ་སྒེར་གྱི་སོ་སོའི་ལྷག་བསམ་རུ་ཡོད་རེད། དེ་ཡིན་ནའི་ཁོ་གཅིག་ཏུ་སྒྲིལ་བའི་ནུས་པ་རུ་ཐོན་མ་ཐུབ་པའི་ཁ་ཐུག་ལ་ཨེ་ཡང་ཁོ་ནུས་པ་རུ་དེ་ཡང་ཁོ་ཅིག་ཇེར་ཆེ་བའི་བཟོ་བྱུང་གི་ས་དེ་འདྲ་ཡིན་དུས་སྒྲིག་འཛུགས་ཚུགས་པ་དེ་ཤ་ཡག་པོ་བྱུང་ཤག་ཨ་ནི་ང་རང་ཚོ་རྒྱ་གར་ལ་ཆ་བཞག་ན་ཡང་ཁོ་དེ་དེ་བཞིན་རེད། རྩ་བ་གཅིག་ང་ཚོ་བོད་གཞུང་ཟེར་ནས་ཁོ་སྒྲིག་འཛུགས་ཤིག་ཆགས་ནས་ཡོད་པ་ཡིན་དུས་ཨ་ནི་ཁོ་ཅིག་རྒྱ་གར་ནང་ལ་ཡིན་ནའི་རེད། ཅིག་བོད་མི་ས་ཁུལ་ག་པར་ཡོད་པ་ཡིན་ན་ཡང་ཅིག་ཚང་མ་ལོག་ཕ་གིར་མཛུབ་གུ་འཛུགས་ས་རུ་ཅིག་དང་ཁོ་དེ་འབྲེལ་བ་བྱེད་ས་རུ་ཅིག་ཁོ་ཕ་གིའི་གཟུགས་པོའི་དཔེ་དེ་དག་པའི་རྩ་རྒྱུད་བཟོ་ཆགས་བསྡད་ཡོད་རེད། ཨ་ནི་གཟུགས་པོའི་ནང་ལོགས་ལ་རྩ་རྒྱུད་མེད་ན་དུམ་བུ་དུམ་བུ་ཕར་བྲལ་བྱས། ལུས་ཀྱི་ཡན་ལག་ཆ་ཚང་ཡོད་པ་རེད་དེ། ཡིན་ན་ཡང་ཁོ་འབྲེལ་མཁན་ཞིག་མེད་ན་ཁོ་ཕན་ཐོགས་མ་རེད་བ། ཨོ་དཔེ་དེ་ནང་བཞིན་བྱས་ཏེ། ང་རང་ཚོའི་ལུས་ཀྱི་ཡན་ལག་གི་ཆ་ཤས་ནང་བཞིན་བྱས་ནས་ཅིག་རྒྱ་གར་རེད། ཨ་མེ་རི་ཀ་རེད། དབྱིན་ཇི་རེད། ཅིག་ཡུ་རོབ་ས་ཁུལ་ག་ས་ག་ལ་རི་པིན་རེད། ནིའུ་ཛི་ལན་རེད། ཨོ་སི་ཀྲེ་ལི་ཡ་རེད། དེ་བ་ག་ས་ག་ལ་ད་བོད་པ་གྲམ་བྱས་བསྡད་དེ་ཡོད་རེད་དེ། ཡིན་ན་ཡང་ཚང་མ་ལོ་ཕར་ཚུར་འདུག་པའི་གསང་ཐག་འབྲེལ་བསྡད་པའི་བཟོ་འདྲ་བྱས་བྱས། ཁོ་གློག་སྐུད་འབྲེལ་བསྡད་པའི་བཟོ་འདྲ་བྱས་ནས་གཅིག་གཅིག་ལ་ཕར་འབྲེལ་བྱས་ནས་མཐའ་མའི་མདུན་རུ་ཁོ་ང་རང་ཚོ་སྤྱི་པའི་གཅིག་བོད་གཞུང་གི་སྒྲིག་འཛུགས་རུ་ཆགས་ནས་ཡོང་དུས་ཁོ་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད། ཨ་ནི་བོད་གཞུང་གི་སྒྲིག་འཛུགས་བོད་གཞུང་བྱས་ནས་ང་ཚོ་རྩ་བ་རུ་ཁོ་ནས་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་སུ་མེད་པའི་ཐོག་ནས་ང་ཚོ་དམངས་གཙོའི་སྒང་ལ་འགྲོ་གི་ཡོད་རེད། ཆོལ་ཁ་གསུམ་དབྱེ་བ་མེད་པ་ཞིག་ཆོས་ལུགས་དབྱེ་བ་མེད་པ་མདོར་ན་བོན་དང་བཅས་པ་ལ་ཡ་ག་ཤོག་རེད། ང་ཚོ་དབྱེ་བ་མེད་པ་བྱས་ནས། ཨ་ནི་འདུག་བྱས་ནས་ང་ཚོ་སྤྱི་པའི་སྒྲིག་འཛུགས་ཤིག་ཚུགས་བསྡད་ཀྱི་ཡོད་རེད། རང་བཞིན་གྱི་ངོ་བོ་ཁོ་གལ་ཆེན་པོ་རེད་ལ་བཟང་པོ་ཅིག་ཆགས་བསྡད་ཡོད་རེད། ཡང་ཅིག་ལས་ཀ་བྱེད་མཁན་གྱི་ཐོག་ནས་འགྲིག་མ་འགྲིག་དང་ཅིག་འཐུས་སྒོ་ཚང་མ་ཚང་ཟེར་ཡ་དེ་ཁོ་སྤྱིར་སྣ་ཚོགས་ཡོང་གི་རེད། དེ་འདྲ་ཡོང་པའི་ཁ་ཐུག་ལ་ཡ་ཅིག་ལས་བྱེད་པ་མི་འདི་དང་འདི་བྱ་བ་ཅིག་འགྲིག་གི་མི་འདུག་ཟེར་ནས་ཨོ་སྐྱོན་བརྗོད་བྱེད་ཡ་ཨ་ཡིན། ཨོ་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་དེ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་འགྲིག་གི་མི་འདུག་ཟེར་ནས་ལབ་པ་ཡིན་ན་དེ་འགྲིག་པ་རེད། དེ་ཁོ་མིང་འབོད་བྱས་ནས་དངོས་གནས་དྲང་གནས་སོ་སོ་རྒྱུ་མཚན་ལྡན་པ་ཞིག་དང་ཁུངས་སྐྱེལ་རྒྱུ་ཡོད་བསྡད་པ་ཞིག་གི་ཐོག་ནས་བཤད་ཡ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད། ད་ང་ཚོ་འཛོམས་འཛོམས་ལ་ཡང་ཁུངས་སུས་ཁས་མ་འཁྱོལ་བྱས། སྐད་ཆ་བདག་པོ་རྒྱག་མཁན་ཁས་བདའ་འདེད་བཏང་མཁན་མ་བྱུང་བའི་རིང་དེ་འབོ་ཤོག་ཡག་ཐག་ཆོད་བཤད། བདའ་འདེད་བཏང་མཁན་ཡོང་པའི་ཁ་ཐུག་དེ་ཨེ་ནི་བསམ་ཚུལ་ཟེར་སོང་དེ་བཤད་པ་བྱུང་ནས་ཡང་ཁོ་སོ་སོ་ངོ་ཚ་རོགས་མ་གཏོགས་ཡོད་མ་རེད་པ། ཡིན་ན་ཆོག་གི་མི་འདུག་བ། ང་ཚོ་དེ་ཡང་དེ་འདྲ་ཞིག་དགོས་ཀྱི་ཅིག་ Okay. So འདི་ལ་འདི་ག་ལ་ངས་ག་རེ་ལབ་སྙིང་འདོད་ལབ་ན། Finally སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་བརྒྱབ་ནས་དངོས་གནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་གས་བསམ་མ་ཐུབ་ཡ། སུ་གས་དྲན་མ་ཐུབ་ཡ་དེ་འདྲའི་གང་ག་གནང་ཚར་འདུག་ད། ད་རབ་དང་རིམ་པ་བར་ལ་ང་རང་ཚོ་གི་སྒྲིག་འཛུགས་ཀྱི་ངང་ནས་ཁ་ཤས་ཅིག་རྩ་ནས་འཐུས་ཤོར་ཤོར་ན་རེད། ད་ནང་སྲིད་ཀྱི་ངང་ནས་འཐུས་ཤོར་ཤོར་ན་རེད། ད་རྒན་གསོ་ཁང་གི་གནས་སྟངས་འདྲ་བོ་ཅིག་ཡིན་ན། ནང་སྲིད་ཀྱི་ངང་ནས་འཐུས་ཤོར་ཤོར་ན་རེད། ག་བ་ནས་འཐུས་ཤོར་ཤོར་ན་རེད། ལས་བྱེད་ག་འདྲས་དང་ག་འདྲས་ཀྱི་སྒང་ནས་འཐུས་ཤོར་ཤོར་ན་རེད། དེ་ང་རང་ཚོ་སྐབས་དང་རིམ་དང་མཉམ་དུ་ཨ་འདྲས་མི་དང་མི་སླེབས་ཀྱི་སླེབས་ཀྱི་འགྲོ་གི་འགྲོ་གི་བྱེད་ཀྱི་ཡོད་ར། དེ་ཚོ་གི་བརྒྱུད་ནས་འཐུས་ཤོར་ཤོར་ཤག་དེ་ལ་ང་ཚོ་མཛུབ་གུ་བཙུགས་དེ་བཙུགས། ད་དེ་འདྲ་ལ་མཛུབ་གུ་བཙུགས་པ་ཡིན་ན་ལམ་སང་སྒྲིག་འཛུགས་ལ་མཛུབ་གུ་བཙུགས་པ་རེད་ད། ཨ་ནི་བོད་མི་རྒྱལ་བ་རིན་པོ་ཆེ་ལ་མཛུབ་གུ་བཙུགས་པ་རེད་ད་ལབ་ནས་ཨེ་འདྲས་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་བྱས་ནས་ཨ་ལས་དང་པོ་དེ་མཛུབ་གུ་དེ་སུ་ལ་བཙུགས་ཀྱི་འདུག་ག་དུས་བཙུགས་ཀྱི་འདུག་དེ་དུས་དང་མཉམ་དུ་བལྟས་ནས་ང་ཚོས་ལྟ་དགོས་ཀྱི་ཡོད་རེད། མ་གཏོགས་དེ་གང་ག་སྒྲིག་འཛུགས་ནང་ལོགས་ལ་ཡག་པོ་མི་འདུག་སྔོན་མ་དེ་གིས་ཨེ་འདྲས་བྱས་པ་རེད། སྔོན་མ་འདི་གིས་སྔོན་ལ་ཨེ་འདྲས་བྱས་པ་རེད་ལབ་ནས་གང་ག་འདི་བྱས་ནས་ཨ་ནི་སྒྲིག་འཛུགས་ལ་རླུང་ལངས་པའི་གི་རྣམ་པ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་འདྲ་བོ་དང་སྐྱབས་མགོན་རིན་པོ་ཆེ་གིས་འགྲིག་མ་སོང་འདྲ་བོ་བཤད་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་བྱས་ནས་ང་ཚོ་དམ་ཚིག་འཁྲུག་གི་འདུག་ལབ་དེ་དེ་ག་རང་ལབ་ཀྱི་ཡོད་རེད། ང་རང་ཚོ་དངོས་ཡོད་གནས་སྟངས་ཧ་གོ་གི་མི་འདུག་ལབ་དེ་ད་ག་རང་ལབ་ཀྱི་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཁེ་ཕན་ལེན་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དགག་པ་བྱེད་མཁན་དང་རྒྱ་མི་གི་དགོས་ཡ་བྱེད་མཁན་གྱི་ལས་ཀ་བྱེད་མཁན་དེ་ཚོ་མཉམ་དུ་ཨ་ནི་སྤྲད་སྤྲད་འགྲོ་ནས་ཨ་ནི་ལའིཀ་སི་བིའུ་སི་དེ་ངོམ་ཡོང་གི་འདུག་བ། ད་ག་རང་གི་འགྲིག་གི་ཡོད་མ་རེད། བཤད་མ་ཐུབ། སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ང་ཚོ་གིས་བསམ་མ་ཐུབ་ཡ། དངོས་གནས་ད་ལྟ་ད་རིང་གི་ཉིན་མོ་ལ་འཛམ་བུ་གླིང་ལ་དགོས་ཡ། ཇི་ཨོ་པོ་ལི་ཊིག་སི་ལ་དགོས་ཡ་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་རེད་ལབ་དུས་སྒང་ལ་བསམ་བློ་བཏང་དང་། འཛམ་བུ་གླིང་ལ་སུ་གིས་བསམ་བློ་བཏང་མ་ཐུབ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གིས་གནང་ཚར་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་མི་མང་གི་བདེ་སྡུག་སེལ་ཡ་ལ་མ་བྱེད་པ་ཡོད་མ་རེད། ས་བོད་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ད་ལོ་ཆུང་ཆུང་ཡོད་དུས་སྒང་རང་ནས་ཨ་ནི་ག་ལབ་དགོས་རེད། དམངས་གཙོ་དེ་གལ་ཆེན་པོ་ཡིན་པ་དེ་དེ་དུས་ནས་ཧ་གོ་སོང་། མི་ལ་འདྲ་མཉམ་བྱེད་ཡ་དེ་ཉམ་ཆུང་ཅིག་ཡིན་ན་ཉམ་ཆུང་ལ་ཐུབ་ཚོད་བཏང་གི་ཡོད་པ་དེ་མཐོང་ནས་ད་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་འདུག་མཇལ་ཡ་བྱུང་ནས་ཨ་ནི་མཐོང་ནས་ཨ་ནི་ག་ལབ་དགོས་རེད། དེ་ལ་ཨོ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས་ཨ་ནི། བཙན་བྱོལ་ནང་ལ་ཡོང་བ་དང་ར་དེ་དམངས་གཙོ་གི་སྒྲིག་འཛུགས་ར་བོ་འདི་སྒང་ལ་དངོས་གནས་སེམས་པ་ཤོར་ནས་འདི་སྒང་ལ་ལག་ལེན་བསྟར་ཡ་དེ་ཚོ་གང་ག་མགོ་འདི་འདྲས་བཙུགས་པ་ཡིན་ལབ་ནས་གསུང་ཡ་དེ་དངོས་གནས་ཁྱབ་ཆེན་པོ་རེད་བ། དེ་འདི་ག་གནང་ཚར་བའི་རྗེས་ལ་ང་ཚོའི་གི་བོད་པའི་གི་བདེ་སྡུག་སེལ་ཡ་གི་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་མ་བལྟ་བ་རྩ་བ་ཉིད་ནས་ཡོད་མ་རེད། I'm100% sure. ག་བ་ནས་ག་བ་ག་དུས་ནས་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་ལབ་དུས་སྒང་ལ་ལམ་སང་ང་ཚོ་གི་རེད་བ། ག་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ནི་མཛུབ་གུ་བཙུགས་ཡ་དང་། ང་ཚོ་གི་ག་ལབ་དགོས་རེད། སྒྲིག་འཛུགས་ལབ་དུས་སྒང་ལ་སྲིད་སྐྱོང་སྤེན་པ་ཚེ་རིང་སྲིད་སྐྱོང་རེད་མ་གཏོགས་སྒྲིག་འཛུགས་མ་རེད་ད། དེ་སྒྲིག་འཛུགས་ནང་ལ་མི་མང་པོ་ཡོད་རེད། ད་རིག་འཛིན་རྡོ་རྗེ་གིས་འགྲིག་གི་མི་འདུག་ན་རིག་འཛིན་རྡོ་རྗེ་གིས་འགྲིག་གི་མི་འདུག་ཨ་ནི་ཨ་ཀྲུག་ཚེ་བརྟན་འགྲིག་གི་མི་འདུག་ན་ཨ་ཀྲུག་ཚེ་བརྟན་འགྲིག་གི་མི་འདུག་གའོ་ཧྥིན་ཏེ་འགྲིག་གི་མི་འདུག་ན་གའོ་ཧྥིན་ཏེ་འགྲིག་གི་མི་འདུག་ལབ་ནས་ང་ཚོ་གིས་དེ་འདྲ་བྱས་ནས་ལབ་དགོས་རེད། ཟླ་བ་ཚེ་རིང་འགྲིག་གི་མི་འདུག་ན་ཟླ་བ་ཚེ་རིང་འགྲིག་གི་མི་འདུག་ང་ཚོ་ལབ་དགོས་ཀྱི་ཡོད་རེད་མ་གཏོགས། དེ་གང་ག་ཟླ་བ་ཚེ་རིང་ལབ་ན་ཧ་ལམ་མ་སོང་ན་བོད་མི་སྒྲིག་འཛུགས་ཡིན་པ་འདྲ་བོ་ཅིག་བྱས་པ་ཡིན་ན། དེ་བོད་མི་སྒྲིག་དེ་དེ་འདྲའི་འདྲ་བོ་གི་རྒྱབ་ཏུ་དཔུང་ལངས་ནས་ཡོང་མཁན་དེ་ཚོ་ཁྱེད་རང་ཚོ་ནོར་བ་རེད། མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་སྒང་ནས་ཚང་མ་ཡིན་པ་དེ་ཡིན་པ་སྒང་ལ་གནང་ཚར་ཡོད་རེད་ད། དེ་ང་རང་ཚོ་བོད་པའི་ནང་ལོགས་ལ་མང་མོས་ཀྱི་འོས་སྒང་ལོགས་ལ་དེ་འདྲའི་རང་བྱས་ནས་འགྲོ་བ་ཡིན་ན་དེ། མཐའ་མ་མཐའ་གཞུག་ལ་སྤྱི་ཚོགས་ནས་འབུ་ལུས་ས་དེ་ང་ཚོའི་ལག་པར། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གནང་ཡ་དེ། ཕྱོགས་གཅིག་ནས་བལྟ་བ་ཡིན་ན། འགན་ཆེན་པོ་ཅིག་རེད་ར། བསམ་བློ་རྒྱ་ཆེན་པོ་ཅིག་རེད། ཡིན་ནའི་ཕྱོགས་གཅིག་ནས་བལྟ་བ་ཡིན་ན་དེ་འགན་དེ་ང་ཚོ་ཚང་མས་ཀྱི་རྡོག་ཁྲེས་འཁྱེར་དགོས་ཀྱི་རེད་ད་ལབ་ནས་དང་པོ་ནས་གནང་ཚར་བ་རེད། ད་རིང་སྤྱི་ཚོགས་འབུ་ལུས་ཀྱི་འདུག་ན་དེ་སྐྱབས་མགོན་རིན་པོ་ཆེ་གིས་བྱས་ནས་འབུ་ལུས་ཀྱི་མ་རེད་ད། དེ་ང་རང་ཚོ་གི་དམངས་གཙོ་དེ་བེད་སྤྱོད་ཡག་པོ་བཏང་མ་ཐུབ་ནས་འབུ་ལུས་ཀྱི་ཡོད་རེད། དེ་ང་ཚོ་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་ན། དེ་འདྲའི་ཧ་མ་གོ་ཡིན་ཙང་ཨ་ནི་རྦད་ཁོ་རང་སྒྲིག་འཛུགས་འབུ་ལུས་ན་ལམ་སང་ཡི་གེ་སྒང་ལ་ལྟ་ཡ་བྱོས། ལམ་སང་གཟུགས་པོ་ཡི་གེ་སྒང་ལ་བཙུགས་ཡ་བྱོས། སོ་སོ་ལ་ག་དུས་ལྟ་གི་ཡིན་པས་ལབ་བྱོས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་རང་ལ་ངས་ཀྱི་སྤྱི་ཚོགས་སྒང་ལ་མང་པོ་ཅིག་བཤད་ཡོད་དུས་སྒང་ལ་ཁྱོད་རང་ཚོ་ག་ཚོད་ཅིག་གིས་ང་ལ་ཞེ་པོ་ཅིག་དཔའ་མོ་རེད་ད། ཅིག་བཤད་ཕོད་པ་ལབ་ཕོད་པ་བྱེད་ཕོད་པ་ལབ་ནས་མང་པོ་ལབ། ངས་པཱ་ལགས་དེ་ཚོ་གིས་རང་ད་དང་པོ་ད་རིང་ང་ལ་ཁ་བརྡ་བཏང་འགྲོ་སྟངས་དེ་ལ་ལྟ་ན་ཁྱོད་རང་ཚོ་སྤྱོད་པ་བྱེད་སྟངས་དེ་འདྲས་རེད། ཁྱོད་རང་ཚོ་གི་རྣམ་དཔྱོད་དེ་འདྲས་རེད། ཁྱེད་རང་ཚོ་ལ་ཡོན་ཏན་དེ་ག་ཚོད་རེད། ཁྱེད་རང་ཚོ་གི་ཤེས་བྱའི་ཡོན་ཏན་དེ་ག་ཚོད་རེད། ཡ་སྐྱེས་ནས་ལོ་80་གྱ་གྲངས་ཅིག་ཡིན་ལབ་ཡོད་རེད། མཐའ་མ་མཐའ་གཞུག་ལ་འགྲོ་ནི་འགྲོ་གི་འགྲོ་གི་ལ་བྱེད་སྟངས་ཨེ་འདྲས་རེད། དེ་འདྲའི་འདྲ་བོ་ཅིག་ལ་ང་ཚོ་ལ་དངོས་གནས་དབུ་ཁྲིད་འགོ་ཁྲིད་བླ་མ་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་བྱུང་སོང་ནས་སྤྱན་རས་གཟིགས་རང་རེད་མ་གཏོགས་གཞན་པ་གིས་ཐུབ་ཀྱི་མ་རེད། གཞན་པ་གིས་ཐུབ་ཀྱི་ཁོ་རང་མ་རེད་ང་ཚོ་ལ། དེ་བྱས་ནས་སྤྱན་རས་གཟིགས་ང་ཚོ་བོད་པ་རང་ལ་ཡང་སེ་ཡང་སེ་ཕེབས་དགོས་ཡ་དེ་དེ་འདྲས་ཆགས་པ་རེད། ད་ལྟའི་ང་རང་ཚོ་འདས་པའི་རིང་ལ་རོ། གང་ཐུབ་ཐུབ་སོ་སོ་གིས་འབད་བརྩོན་བྱས་ནས་གྲོད་ཁོག་ལྟོགས་པ་ནང་བཞིན་བྱས་ནས་ཡོན་ཏན་སྦྱངས། སློབ་སྦྱོང་སྦྱངས། བསམ་བློ་བཏང་སྟངས་དེ་ཚོ་གུ་ཡངས་བྱེད་ཐུབ་ན་ཐུབ་པ་རེད་མ་གཏོགས། ང་རང་ཚོ་གི་ འགྲེལ་ལོག་རྒྱག་ཤོག་བར་ལ་ང་རང་ཚོ་སོ་སོར་སྡུག་པོ་བཏང་བ་མ་ཟད་སྐྱབས་མགོན་རིན་པོ་ཆེ་དངོས་གནས་སྤྱན་རས་གཟིགས་སྐུ་ཤ་ལེན་པ་ལ་སྡུག་པོ་བཏང་གི་ཡོད་རེད་ད། སྤྱན་རས་གཟིགས་སྐུ་ཤ་ལེན་པ་དངོས་གནས་ང་རང་ཚོ་མི་གི་མི་རིགས་ལ་ཡང་དུ་ཡང་དུ་ཡོང་ཡ་དེ་ང་རང་ཚོ་འཛམ་བུ་གླིང་འདི་ནང་ལོགས་ཀྱི་བོད་མི་མང་མི་གང་ག་བདེ་བ་ག་ལབ་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ལ་ད་ག་ལབ་དགོས་རེད། སངས་རྒྱས་ནས་ཁྲིད་འགྲོ་ཡ་གི་དོན་དག་ལ་ཕེབས་ཀྱི་ཡོད་རེད་ད། ད་ཕེབས་ཀྱི་འདུག་ལབ་པ་ཙམ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་འགྲེལ་ལོག་རྒྱག་བསྡད་ན་ཨ་ནི་སྡིག་པ་ང་ཚོ་རེད། ཧ་གོ་སོང་། དེ་བྱས་ནས་ཚང་མ་ང་ཚོ་གི་མི་གཅིག་གིས་ཡོང་ནས་ང་ཚོར་བཟོ་ལྟ་བཟོ་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་ན་འདི་རྡ་རམ་ས་ལ་ལ་འདི་ལོ་40་ནས་ཨ་ནི་ཞལ་འདེབས་རྐྱང་རྐྱང་ཟ་ནས་བསྡད་ཡིན། ད་ལི་ཝར་དང་མཆིན་པ་གང་ག་འཕྲོ་བརླག་ཡིན་ལབ་ནས་རབ་སེ་ད་འདོད་ཐ་མ་འཐུང་གི་འཐུང་གི་སྐད་ཆ་བཤད་ཀྱི་འདུག་བ། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁོ་གི་གྲོགས་པོ་འདྲ་བོ་ཅིག་ཡིན་ན་རེད། ཁོ་ལ་བི་ཌི་ཡོ་བཟོ་མཁན་སྤུ་གུ་དེ་ཁོ་རང་ཚོ་ཡིན་པ་ཡིན་ན་རེད། It's high time. Take yourself seriously. ཧ་གོ་སོང་། ང་ཚོ་གིས་ནི་ཁྱེད་རང་ཚོ་སི་རི་ཡས་བྱས་མཐོང་གི་མི་འདུག་ཁྱེད་རང་ཚོ་ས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 ི་རི་ཡས་ལེན། ངས་ཁོང་ཚོ་ལབ་པ་རེད་གཅིག་པོ་མ་རྩ་ནས་སུ་དེ་སུ་ཡིན་པ་ཡིན་ནའི། ང་ཚོ་ཚང་མ་སོ་སོ་སོ་སི་རི་ཡས་ལེན། སོ་སོ་སོ་གི་བོད་ཀྱི་བདག་པོ་བོད་མི་ཡིན་པ་འདྲ་བོ་ཁྱོད་རང་གི་བདག་པོ་དེ་ཁྱོད་རང་སོ་སོ་རེད་མ་གཏོགས་ཐ་མ་ད་ཤུལ་མི་ལ་གཡོལ་ས་ཡོད་མ་རེད། ཕྱིན་ས་ཡོད་མ་རེད་ད། So you have to grow up yourself. ཁྱེད་རང་ཡག་པོ་བྱས་ནས་འཚར་ལོངས་བྱུང་མ་སོང་ལབ་ནས་ཕ་མ་ལ་མཛུབ་གུ་བཙུགས་ཡ་ལྷག་ཡོད་མ་རེད། ཁྱེད་རང་ལ་ལམ་སྟོན་ཡང་བྱེད་མཁན་རག་མ་སོང་ལབ་ནས་ཁྱེད་རང་གི་གཡས་གཡོན་ལ་མཛུབ་གུ་བཙུགས་ས་ལྷག་ཡོད་མ་རེད། དཔོན་པོ་ལ་མཛུབ་གུ་བཙུགས་ས་ལྷག་ཡོད་མ་རེད། Take care of your own bullshit. ཧ་གོ་སོང་ཉི་འབུམ། Take care of your own bullshit. ངས་ཚང་མ་ལན་འདེབས་རྒྱག་ཡིན་བསམ། Thank you. གང་མང་མང་ཤེར་བྱེད་བྱེད་ཡ་མི་མང་། Thank you.